འོ་ལགས་སོ། ད་ང་ཚོ་དེ་དེ་རིང་ཉི་མ་གཅིག་གི་ས་ཁོངས་འདི་ནང་ལོགས་ལ་སྒྲོལ་མ་ཉེར་གཅིག་གི་བསྟོད་པ་ཞུ་ཡ་བྱས། གང་ཡིན་ཟེར་ན་ང་ཚོ་ད་ངས་དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། སྒྲོལ་མ་ཉེར་གཅིག་དེ་ང་ཚོ་དུས་རྟག་ཏུ་བསྟོད་པ་དེ་ང་ཚོ་འདོན་བསྡད་ཀྱི་ཡོད་རེད་ད། བོད་ཀྱི་ད་ཡོངས་སུ་ད་བོད་མི་ཡོངས་སུ་རྫོགས་པ་འདོན་ཟེར་ན་འགྲིག་གི་རེད་དེ། རེད་བ། མདོ་དབུས་ཁམས་གསུམ་ལ་གང་ག་ལ་དར་ཁྱབ་ཆེན་པོ་གི་ད་སྒྲོལ་མའི་བསྟོད་པ་གྲགས་ཆེན་ཆགས་བསྡད་ཡོད་རེད་བ། ད་དེ་འདོན་དགོས་དུས་ག་ལ་ད་ང་ཚོས་དོན་དག་རོབ་ཅིག་ཤེས་བྱས་ནས་འདོན་པས་ན་ཕན་ཡོན་ཆེན་པོ་ཡོང་གི་རེད་བསམ་བྱས་ནས། ངས་དེ་རིང་གི་བརྗོད་གཞི་འདྲ་པོ་དེ་སྒྲོལ་མའི་བསྟོད་པ་འགྲེལ་བཤད་ཞུ་དགོས་པ་ཅིག་དེ་འདྲ་ཞིག་བདམས་པ་ཡིན། དེ་ཡིན་དུས་སྒྲོལ་མ་21གི་བསྟོད་པ་དེ། ད་ཨ་ལས། ད་ལྟ་འདི་འདུག་བ། ཤོག་གུ་གཅིག་འདུག་བ། ཤོག་གུ་གཅིག་པོ་དེ་སྒྲོལ་མ་21གི་མཚན་དེ་རེད། མཚན་དེ་བྱས། དེ་ནས་ཤོག་གུ་དེ་སྒྲོལ་མ་21བསྟོད་པ་ཅིག་འདུག་བ། དེ་ནས་ཚིགས་སུ་བཅད་པ་21ཡོད་རེད། ཚིགས་བཅད་རེ་རེ་ནང་ལོགས་ལ་སྒྲོལ་མ་རེ་རེ་མཚན་ཡོད་རེད། དེ་ཡིན་དུས་དེ་ཤོག་གུ་གཅིག་ནང་ལོགས་ལ་སྒྲོལ་མ་གི་མཚན་དེ་ཆ་ཚང་ཡོད་པ་བྱས། དེ་འདྲས་ཞིག་ཞུས་བཞག་ཡོད། དེ་འདྲས་བྱས། ད་ཐོག་མར་རྗེ་བཙུན་སྒྲོལ་མའི། རྗེ་བཙུན་སྒྲོལ་མ་ཟེར་ཡ་དེ་གཅིག་གི་དང་པོ་ཁོ་རང་ནས་ཐོབ་རྒྱག་དགོས་རྒྱག་བྱུང་བསྡད་པ་དེ་མ་ཡིན་པ། རྗེ་བཙུན་སྒྲོལ་མ་ཡང་དང་པོ་སེམས་ཅན་ཅིག་ཡིན་པ། སེམས་ཅན་ཅིག་ནས་ཐུགས་བསྐྱེད་ནས་དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་བརྙེས་པ། དེ་ནས་སེམས་ཅན་གྱི་དོན་མཛད་མཁན་གྱི་འཕྲིན་ལས། འཕྲིན་ལས་ཀྱི་ད་རྗེ་བཙུན་སྒྲོལ་མ་ཟེར་ཅིག་ང་ཚོ་ནམ་རྒྱུན་འཕྲིན་ལས་ཀྱི་ལྷ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ཐོག་མར་བྱུང་རིམ་འདྲ་པོ་ཞུས་པས་ན། ད་བསྐལ་པ་མང་པོ་ཅིག་སྔོན་ལ་རེད་ཤག་བསྐལ་པ་མང་པོ་ཅིག་སྔོན་ལ་ཡང་ང་ཚོ་འཛམ་བུ་གླིང་དེ་ནང་ལོགས་ལ་གཅིག་གི་ཆོས་ཀྱི་སྤྲུལ་སྐུ། ད་ལྟ་ང་ཚོ་རྒྱལ་བ་ཤཱཀྱ་ཐུབ་པ་ཆོས་ཀྱི་སྤྲུལ་སྐུ་ཞིག་ཕེབས་རེད་བ། དེ་ནང་བཞིན་བྱས་ནས་བསྐལ་པ་མང་པོ་ཅིག་སྔོན་ལ་ཡང་འཛམ་བུ་གླིང་དེ་ནང་ལ་ཆོས་ཀྱི་སྤྲུལ་སྐུའི་མཛད་པ་སྟོན་མཁན་གྱི་སངས་རྒྱས། སངས་རྒྱས་རྔ་སྒྲ་ཟེར་ཅིག་བྱུང་འདུག་སངས་རྒྱས་རྔ་སྒྲ་འཛམ་བུ་གླིང་དེ་ལ་ད་རྒྱལ་བ་ཤཱཀྱ་ཐུབ་པ་ཕེབས་པ་ནང་བཞིན་བྱས་ནས་ཆོས་ཀྱི་སྤྲུལ་སྐུ་མཛད་པ་མཛད་མཁན་གྱི་སངས་རྒྱས་རྔ་སྒྲ་ཟེར་བྱུང་ཤག་ད་དེའི་སྐབས་ལ་ཡང་ད་ཡུལ་ལུང་སོ་སོ་ན་རྒྱལ་པོ་མང་པོ་ཡོང་གི་རེད་བ། རྒྱལ་པོ་མང་པོ་ཡོང་གི་ཡོད་རེད། ད་འདི་འདྲ་ཅིག་གི་རྒྱལ་པོ་ཅིག་གི་བུ་མོ་ལ་ཡང་ཡེ་ཤེས་ཟླ་བ་ཞུ་ཡ་ཅིག་བྱུང་ཤག་ཡེ་ཤེས་ཟླ་བ། མཚན་ལ་ཡེ་ཤེས་ཟླ་བ་ཞུ་ཡ་ཅིག་ད་དེ་ཁོང་ཡེ་ཤེས་ཟླ་བ་ཞུ་ཡ་དེ་ད་རྒྱལ་པོ་ད་ལྟ་སངས་རྒྱས་རྔ་སྒྲ་གི་བསྟན་པ་ལ་ཡང་ཞུགས་བྱས་ནས། བསྟན་པ་ཟེར་དུས་ད་ང་ཚོ་ད་ལྟ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཡེ་ཤེས་ཟླ་བ་ཁོ་རང་མོ་རང་ཡིན་ན་ཡང་སངས་རྒྱས་རྔ་སྒྲ་གི་བསྟན་པ་ལ་ཞུགས་བྱས་ནས། དེ་ནས་སངས་རྒྱས་རྔ་སྒྲ་གིས་མཚོན་པའི་དེ་ནས་དགེ་འདུན་འཁོར་བཅས་ལ་བསྙེན་བཀུར་ཞེ་པོ་ཞུས་ཏེ་ཉིན་གཅིག་བསྙེན་བཀུར་ཞུས་བྱས་ནས། ད་རྒྱལ་པོ་མངའ་ཐང་ཆེན་པོ་ཅིག་བུ་མོ་ཡིན་ས་རེད། དེ་ནས་དགེ་འདུན་སངས་རྒྱས་རྔ་སྒྲ་གིས་མཚོན་པའི་གི་ནི་སློབ་ཚོགས་ཆ་ཚང་ལ་ད་དུས་ཚོད་མང་པོ་ཅིག་རིང་ལ་ཡང་དེ་མཆོད་པ་ཕུལ་བྱས་ནས་བསོད་ནམས་ཞེ་པོ་བསགས་འདུག་བ། བསོད་ནམས་བསགས་ཡོང་དུས་ག་ལ་དེ་ནང་སྲིད་ནང་ལ་དེ་ནས་དགེ་སློང་དེ་ཚོ་གིས་ད་ཁྱེད་རང་སངས་རྒྱས་རྔ་སྒྲ་གིས་མཚོན་པའི་དགེ་འདུན་ལ་ཡང་མཆོད་པ་དེ་འདྲ་ཕུལ་གྱི་ཡོད་རེད། བསོད་ནམས་ཞེ་པོ་བསགས་ཡོད་རེད། བསོད་ནམས་བསགས་པ་དེ་སྨོན་ལམ་བརྒྱབ་པས་ན་སྨོན་ལམ་འགྲུབ་ཀྱི་རེད། སྨོན་ལམ་འགྲུབ་ཀྱི་རེད། སྨོན་ལམ་ག་འདྲ་ཞིག་རྒྱག་དགོས་རེད་ལབ་ན། ཚེ་འདི་ལ་ཁྱེད་རང་སྐྱེས་པ་ཤོག་སྐྱེས་པ་ཅིག་འགྱུར་བར་ཤོག་ཟེར་སྨོན་ལམ་བརྒྱབ་པས་ན། སྐྱེས་པ། ད་བུ་ཡོད་ར། བུ་ཅིག་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པས་ན། ཁྱེད་རང་ཏན་ཏན་བུ་ཆགས་ཀྱི་རེད། སྨོན་ལམ་བརྒྱབ་ལབ་དུས་ག་ལ། དེ་ནས་ཡེ་ཤེས་ཟླ་བ་གིས་ག་རེ་ཞུས་རེད། ད་དེ་ལ་ཡང་ཚིགས་སུ་བཅད་པ་མང་པོ་ཡོད་རེད་བ། དེ་ཞུ་མ་དགོས་བྱས། ཡེ་ཤེས་ཟླ་བ་གིས་ག་རེ་ཞུས་རེད། ད་ང་བུ་ཆགས་དགོས་མི་འདུག་བུ་གི་རྟེན་ལ་བྱང་ཆུབ་མངོན་དུ་བྱེད་མཁན་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་མང་པོ་ཞེ་པོ་ཅིག་འདུག་བུད་མེད་ཀྱི་རྟེན་ལ་བྱང་ཆུབ་མངོན་དུ་བྱེད་མཁན་བུད་མེད་མི་འདུག་བ། དེ་ཡིན་དུས་ང་བུད་མེད་ཁོ་རང་ནང་ལས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་འབད་རྩོལ་བྱེད་ཀྱི་ཡིན་བྱས་ནས། དེ་ནས་དགེ་འདུན་དམངས་ལ་ཞུས་རེད། ད་དགེ་འདུན་ཁོ་རང་ལ་ཡང་མོ་རང་ལ་དེ་ཞུ་མཁན་ཅིག་ཡོད་རེད་བ། སྨོན་ལམ་རྒྱབ་ཟེར་མཁན་ཅིག་ཡོད་རེད་བ། འོ་དེ་ལ་ལན་འདི་ཞུས་རེད། ལན་འདི་ཞུས་དུས་དེ་ནས་མོ་རང་རྒྱལ་པོ་གི་རྒྱལ་ཁང་ལ་བཞུགས་བྱས་ནས། སངས་རྒྱས་རྔ་སྒྲའི་སྐུ་མདུན་ལ་ཡང་སེམས་བསྐྱེད་རེད། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་སྡོམ་པ་ཞུས་ཡོད་རེད། དེ་འདྲ་བྱས་ནས་ཞུས་བྱས་ནས་དེ་ནས་སངས་རྒྱས་ག་རེ་ཟེར་དེ་རྒྱལ་གཞིས་བཞུགས་བསྡད་ཡོད་རེད། ད་རྒྱལ་པོ་ཁམས་རྒྱལ་པོ་གི་རྒྱལ་ཁང་ལ་བཞུགས་བྱས་ནས། དེ་ནས་འདོད་ཡོན་ལྔ་ཡོད་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ཟེར་ཡོད་རེད་བ། དུས་ཚོད་ལ་ལོངས་སྤྱད་ཡ་དེ་ཐབས་མཁས་པོ་སྒོ་ནས་སྤྱད། དེ་ནས་སངས་རྒྱས་རྔ་སྒྲས་གསུངས་བཞག་པ་དེ་ཚོ་ཉམས་ལེན་ཚུལ་བཞིན་དུ་བྱས། དེ་ནས་ཕལ་ཆེར་ད་དེའི་སྐབས་ལ་ཡང་འདི་གསུངས་ཡིན་གྱི་རེད། ད་ལྟ་དེ་ང་ཚོ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞི་ཟེར་གསུངས་ཡོད་རེད་བ། སྡོམ་བཞི་བརྒྱབ་ཡོང་དུས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་གྱི་སྡོམ་བཞི་ཡོད་རེད་བ། ད་དེ་ཡང་སངས་རྒྱས་དེ་ག་རང་གསུངས་ཡོད་རེད་བ། དེ་ཡིན་དུས་ད་དེ་འདྲའི་གི་སྒོ་ནས། དང་པོ་མི་རྟག་པ། དང་པོ་སྡུག་བསྔལ་བ། གཉིས་པ་སྡུག་བསྔལ་བ། ད་དེ་བདག་མེད་པ་ལ་སོགས་པ་དེ་འདྲའི་ཅིག་སྒོམ་ཡོང་དུས་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཐོབ་བྱས་ནས། དེ་ནས་ལམ་ལ་ཞུགས་བྱས་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་རེད་ཟེར་གྱི་འདུག་མི་སྐྱེ་བའི་ཆོས་ཟེར་དུས་ག་ལ་སྟོང་པ་ཉིད་ལ་སྐྲག་པ་མེད་པའི་གི་བློ་སྐྱེ་ཡ་ཡོད་རེད། འོ་དེ་འདྲའི་ཅིག་གི་བཟོད་པ་ཐོབ། ཐོབ་ཡོང་དུས་ག་ལ་ད་དེ་འདྲའི་གི་གནས་ཚད་མཐོ་པོ་ཞེ་པོ་ཅིག་ཕེབས་ཡོང་དུས། དེ་ནས་ཡང་ཅིག་ཀྱང་འགྲོ་བ་ཐམས་ཅད་སེམས་ཅན་ཐམས་ཅད་དེ་ནས་ཡང་ཐར་པའི་ས་ལ་འགོད་དགོས་ཀྱི་འདུག་ཅེས་དེ་འདྲ་ཅིག་གི་ཡང་ ད་འགྲོ་བ་ཐམས་ཅད་ཐར་པའི་ས་ལ་འགོད་དགོས་འདུག་བསམ་པ་དེ་འདྲས་ཅིག་གི་ཏིང་ངེ་འཛིན་མཉམ་པར་བཞག་པའི་ལོ་རྒྱུས་འདུག་ད་འགྲོ་བ་སེམས་ཅན་ད་འགྲོ་བ་ག་རེ་ཟ། འགྲོ་བ་ཐམས་ཅད་རྣམ་པར་གྲོལ་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཟེར། ད་དེ་འདྲས་ཅིག་སྒང་ལ་སེམས་ཅན་ལ་དམིགས་པའི་བརྩེ་བ། དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་མ་བཀོད་པས་ནི་འགྲིག་མ་སོང་བསམ་པ། ད་དེ་འདྲས་ཅིག་ངང་ནས་སྙོམས་པར་ཞུགས་ཡོད་ས་རེད། རྒྱུན་རིང་པོ་བཞུགས་ཡོད་ས་རེད། དེ་ནས་མཉམ་པར་བཞུགས་ཡོང་དུས་ཀྱི་མཉམ་བཞག་དེ་རྦད་དེ་ཏིང་ངེ་འཛིན་གྱི་དེ་མཐུ་ཐེམ་པོ་ཅིག་བྱུང་ཡོང་དུས། དེ་ནས་མོ་རང་གིས་སེམས་ཅན་མང་པོ་ཅིག་ལ་སྔ་དྲོ་དང་དགོང་དྲོ་དང་དུས་ཚོད་ལ་སེམས་ཅན་མང་པོ་ཅིག་ལ་ཡང་ཕན་ཐོགས་བྱེད་ཡག་གི་གོ་སྐབས་རག་འདུག་བ། ཕན་ཐོགས་བྱས་ནས་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་བྱུང་། བྱུང་ཡོང་དུས་ག་ལ་དེ་ནས་ཅིག་ཁོ་རང་སེམས་ཅན་མང་པོ་ཅིག་ཡང་ཅིག་ག་རེ་ཟེར་བ། ད་འཇིག་རྟེན་དང་པོ་འཇིག་རྟེན་པ་རེད་བ། འཇིག་རྟེན་པ་ཕྱིན་རེད་བ། ཚེ་ཁོ་རང་བསམ་བློ་བཏང་དེ་ཡིན་གྱི་རེད་བ། དེ་ནས་ཡང་ཚེ་དེ་ལས་བློ་ལྡོག་སྟེ་དེ་ནས་ཡང་བློ་རིམ་པ་ཅིག་གིས་ང་ཚོ་ཡིན་ན་དེང་སང་ལམ་རིམ་སྦྱར་བས་ན་ལམ་རིམ་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར། དེ་འདྲའི་གི་ལམ་ལ་ཡང་ཁྲིད་དེ་ཉིན་ཁྲིད་པའི་གི་དེ་འདྲའི་མཛད་པ་ཆེན་པོ་ཞིག་གནང་བའི་སྐབས་ལ། དེ་ནས་དེ་འདྲ་བའི་ཡེ་ཤེས་ཟླ་བ་དེ་ལ་ཡང་སྒྲོན་མ་ཟེར་མིང་བཏགས་རེད། སྒྲོན་མ། སེམས་ཅན་ཐམས་ཅད་ད་འདྲེན་གྱི་ཡོད་རེད་བ། ཅིག་གིས་འཇིག་རྟེན་གྱི་ས་ནས་ཡང་ཆོས་ཀྱི་ཆོས་ཕྱོགས་ལ་ཡང་འདྲེན་གྱི་ཡོད་རེད། ཆོས་ཕྱོགས་ཡོད་དུས་གནས་རིམ་གནས་རིམ་བྱས་ནས་ཡང་ད་མང་པོ་ཅིག་བསྐྱབས་ཡོད་ས་རེད། དེ་འདྲ་བྱེད་དུས་སྒྲོན་མ་ཟེར་མིང་ཐོགས་ཡ་ཅིག་དེ་ཡིན་དུས་སངས་རྒྱས་རྔ་སྒྲ་ཅན་དེ་སངས་རྒྱས་རྔ་སྒྲ་ཡོད་རེད་བ། ད་ལྟ་དེ་ཆོས་ཀྱི་སྤྲུལ་སྐུ་ཅིག་ཡོད་རེད། འཛམ་བུ་གླིང་རྒྱལ་བ་ཤཱཀྱ་ཐུབ་པ་ནང་བཞིན་ཅིག་ཕེབས་བསྡད་མཁན་ཅིག་ཡོད་རེད། ཁོང་ཡེ་ཤེས་ཟླ་བ་དྲུང་ལ་ཕེབས་བྱས་ནས་དེ་ལ་ལུང་བསྟན་གནང་རེད། ལུང་བསྟན་ག་རེ་རེད་ཟེར་ན། མ་འོངས་པ་ཁྱེད་རང་བྱང་ཆུབ་མངོན་དུ་བྱེད་པའི་བར་ལ་ཡང་ད་ཁྱེད་རང་གི་མིང་དེ་ལྷ་མོ་སྒྲོལ་མ་ཡིན་ཟེར་ནས་མིང་བཏགས་རེད། སྒྲོལ་མ། ད་སྒྲོལ་མའི་མིང་ཐོགས་ཡ་དེ་ད་ལྟ་ང་ཚོ་སྐྱབས་སུ་འགྲོ་སའི་ཡུལ་རྗེ་བཙུན་སྒྲོལ་མ་ཟེར་ཡོད་རེད་བ། དེ་དང་པོ་དང་པོ་དེ་བུ་མོ་ཡེ་ཤེས་ཟླ་བ་ཞུ་ཡ་ཡོད་རེད་བ། ཡེ་ཤེས་ཟླ་བ་དེ་ལ་མིང་ད་དེའི་སྐབས་ལ་མིང་སྒྲོལ་མ་ཟེར་མིང་འདོགས། དེ་ནས་རྗེ་བཙུན་སངས་རྒྱས་པ་ཡིན་ན་ཡང་ད་སངས་རྒྱས་སེམས་ཅན་གྱི་དོན་བྱེད་པའི་སྐབས་ལ་མིང་ཆེན་དེ་སྒྲོལ་མ། སྒྲོལ་མ་ཡིན་ཟེར་མིང་བཏགས་གནང་བ་རེད། རྗེ་བཙུན་སྒྲོལ་མ་ཟེར་མིང་དེ་འདྲའི་ཐོགས་རེད། དེ་ནས་ད་དེ་འདྲའི་བྱེད་སྐབས་ལ་ད་ལྟ་དེ་ག་རེ་ཟེར། ད་སྒྲོལ་མའི་གི་མཚན་ཐོགས་མཁན་གྱི་སྒྲོལ་མ་དེ་ད་སངས་རྒྱས་དེ་འདྲའི་རྒྱལ་བ་རིགས་ལྔ་ཟེར་གྱི་ཡོད་རེད་བ། རྒྱལ་བ་རིགས་ལྔ་ཟེར་གྱི་རིན་འབྱུང་དང་དོན་གྲུབ་དང་དོན་ཡོད་དང་འོད་དཔག་མེད་དང་རྣམ་སྣང་དང་ཟེར་ཡ་དེ་འདྲ་ཡོད་རེད། དེའི་ནང་ཚན་དོན་ཡོད་གྲུབ་པའི་སྐུ་མདུན་ལ་ཕེབས་ནས། ད་སངས་རྒྱས་དོན་ཡོད་གྲུབ་པ་ཡོད་རེད་བ། ད་ལྟ་དེའི་སྔོན་དེ་ལ་རྒྱལ་བ་ཤཱཀྱ་ཐུབ་པའི་གི་སྐུ་ཚབ་འདྲ་པོ་ད་དེ་འདྲའི་ཅིག་ལ་སངས་རྒྱས་རྔ་སྒྲ་ཞུ་ཡ་ཅིག་རེད་བ། དེའི་སྐུ་མདུན་ལ་ཐུགས་བསྐྱེད་གང་བྱས་ཚར་བ། དེ་ནས་བདེ་བར་གཤེགས་པ་དོན་ཡོད་གྲུབ་པ་ཟེར་གྱི་ཡོད་རེད། ནམ་དེའི་སྐུ་མདུན་ལ་ཕེབས་བྱས་ནས་ད་ངས་ཀྱི་རྦད་དེ་ཇི་སྲིད་སངས་མ་རྒྱས་བར་དུ་ལ་ཡ་ད་ཅིག་སེམས་ཅན་ལ་འཚེ་བ་ཡོད་པ་གང་ག་ངས་སྲུང་གི་ཡིན་སྐྱོབ་ཀྱི་ཡིན་བྱས་ནས་ཁས་ལེན་ཞུས་ཡོད་རེད། ཁས་ལེན་ཞུས་བྱས་ནས་ད་ངས་སེམས་ཅན་ལ་འཚེ་བར་བྱེད་མཁན་གྱི་གནོད་འཚེ་བྱེད་མཁན་དེ་ཕྱིའི་བདུད་དང་ནང་གི་བདུད་ཟེར་གཉིས་ཡོང་གི་རེད་བ། ཕྱི་ལོགས་ལ་གནོད་བྱེད་མཁན་གྱི་ད་དགྲ་བོ་ལྷ་ཡི་བུ་བདུད་ལ་སོགས་པ་དགྲ་མང་པོ་ཡོང་གི་རེད་བ། ད་དེ་འདྲའི་ཅིག་ཡང་དགྲ་དེ་ཚོ་མར་བཏུལ་དགོས་ཀྱི་འདུག་དེ་ཚོ་ཁ་གཏད་བཅག་དགོས་ཀྱི་འདུག་དགོངས་བྱས་ཡང་དེ་འདྲའི་ཅིག་ལ་མཉམ་པར་བཞག་པ་རེད་ཟེར་བ་རེད། མཉམ་པར་བཞག་ཡོང་དུས་མཉམ་པར་བཞག་པའི་ཏིང་ངེ་འཛིན་དེའི་མཐུ་ལ་བརྟེན་ནས་དེ་ནས་ཅིག་ལྷ་ཡི་བུ་བདུད་ཟེར་གྱི་ཡོད་རེད། ང་ཚོ་བདུད་ལྷ་ཅིག་ཡོད་རེད། བདུད་ལྷ། བདུད་ལྷ་རིགས་དྲུག་དེ་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་པ། ཆོས་ཟབ་ས་བདུད་ཟབ་ཟེར་གྱི་ཡོད་པ། ཆོས་བྱེད་མཁན་དེ་ལ་བར་ཆད་མང་པོ་ཅིག་ཡོད་བསྡད་ཀྱི་འདུག་བ། དེ་ནས་ཆོས་བྱེད་མཁན་ལ་འགལ་རྐྱེན་བྱེད་མཁན་གནོད་འཚེ་བྱེད་མཁན་ལྷ་ཡི་བུ་བདུད་ལ་སོགས་པ་རིགས་ཅིག་འདུག་བ། ད་དེ་འདོད་པའི་ལྷ་ཅིག་རེད། འདོད་པའི་ལྷ། ད་དེ་དུས་རྟག་ཏུ་ཆོས་བྱེད་མཁན་ལ་གནོད་འཚེ་བཏང་གི་ཡོད་རེད། དེ་ཡིན་དུས་རྗེ་བཙུན་སྒྲོལ་མ་གིས་དུས་ཚོད་བསྟུན་ནས། རེད་བ། ཏིང་ངེ་འཛིན་སྒོམ་དེའི་མཐུ་ལ་བརྟེན་ནས། ག་རེ་ཟེར་བ་ད། ལྷ་ཡི་བུ་བདུད་ལ་སོགས་པ་དེ་ཚོ་བཏུལ་ནས་དེ་ནས་ཁོ་རང་སྐྱབས་འོག་ཏུ་ཚུད་པ་རེད། ད་ཁོ་རང་གི་ཞབས་འོག་ཏུ་ཚུད་བཅུག་ནས་བྱས་དུས་ག་ལ་དེ་ནས་རྗེ་བཙུན་སྒྲོལ་མ་དེ་ལ་མཚན་ཡང་མིང་མཚན་དེ་ལ་མིང་ག་རེ་ཐོགས་རེད་ཟེར་ན་སྒྲོལ་མ་མྱུར་མ་དཔའ་མོ་ཟེར་གྱི་མིང་བཏགས་རེད། མཚན་དེ་ད་ལྟ་ང་ཚོ་ད་འདིའི་རྩ་བ་ནང་ལ་མར་མཐོང་ཡོང་གི་རེད་རོ། བསྟོད་པའི་ནང་ལོགས་ལ་སྒྲོལ་མ་མྱུར་མ་དཔའ་མོ་ཟེར་འདུག་ཨོ་ད་དེའི་བྱུང་རིམ་དེ་ཡང་དེའི་སྐབས་ལ། རེད་བ། སངས་རྒྱས་དོན་ཡོད་གྲུབ་པའི་སྐུ་མདུན་ནས་དོན་ཡོད་སྐུ་མདུན་ནས་ཐུགས་བསྐྱེད་པ་དེ་བཞིན་དུ་དེ་ནས་ཏིང་ངེ་འཛིན་མཉམ་པར་བཞག་པའི་མཛད་པ་ཅིག་སྐྱོང་བའི་སྐབས་ལ་དེ་ནས་ལྷ་ཡི་བུ་བདུད་ལ་སོགས་པ་མང་པོ་ཅིག་བཏུལ་ནས་བཏུལ་ཟེར་དུས་ག་ལ་རྦད་དེ་བསད་པའི་སྐད་ཆ་མ་རེད། ད་ཁོང་ཚོ་གི་འཐབ་རྩོད་ངན་པ་ཅིག་ཡོད་མ་རེད། བསམ་སྦྱོར་ངན་པ་དེ་ཚོ་བཏུལ་བྱས་ནས་ཁོང་ཚོ་ད་བཅོམ་ལྡན་འདས་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཞབས་ལ་གཏུགས་ཡ་ཅིག་བཟོས་ཡོད་རེད། ད་གང་ལྟར། དེ་ང་ཚོ་ད་ལྟ་དཔེར་ན་ང་ཚོ་རྒྱལ་བ་ཤཱཀྱ་ཐུབ་པ་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པའི་སྐབས་ལ་ལྷ་ཡི་བུ་བདུད་བཏུལ་ཟེར་གྱི་འདུག་མཛད་པ་གཅིག་ཡོད་པ། ལྷ་ཡི་བུ་བདུད་བཏུལ་ཟེར་དུས་སྐབས་ལ་བཅོམ་ལྡན་འདས་མཉམ་པར་བཞག་པའི་སྐབས་ལ་དེ་ནས་ལྷ་ཡི་བུ་བདུད་མང་པོ་ཅིག་ཡོང་བྱས་ནས་དང་པོ་འཚེ་བ་བྱེད་ཡ། རེད་བ། ཆགས་སྡང་དང་པོ་ཁོང་ཁྲོ་སྐྱེ་བཅུག་ཡ། དེ་འདྲས་གནོད་པ་སྐྱེལ་ཡ། དེ་ནས་གཉིས་པ་ཆགས་པ་སྐྱེ་བཅུག་ཡ། དེ་འདྲས་བྱས་ནས་གནོད་འཚེ་མང་པོ་བཏང་རེད་བ། ད་དེའི་སྐབས་ལ་ཡང་རྗེ་བཙུན་སྒྲོལ་མ་གིས་ཡང་རྦད་དེ། ཆོས་ག་རེ་ཟེར་ལྷ་ཡི་བུ་བདུད་ལ་སོགས་པ་མང་པོ་བཏུལ་བའི་ལོ་རྒྱུས་འདུག་བ། རྗེ་བཙུན་སྒྲོལ་མ་གིས། བཅོམ་ལྡན་འདས་ཀྱིས་ད་ཞེ་ས་མ་ཞུས་པས་ན་དཔུང་རོགས་འདྲ་བོ་གནང་བྱས་ནས་དེ་ནས་ལྷ་ཡི་བུ་བདུད་དེ་ཚོ་མང་པོ་བཏུལ་བའི་ལོ་རྒྱུས་འདུག་ཨོ་ད་དེ་དུས་མཚན་དེ་དེ་འདྲ་ཐོགས་རེད། ད་དེ་ག་ལ་ང་ཚོ་རྩ་བ་ནང་ལ་ཡོད་རེད། མྱུར་མ་དཔའ་མོ་ཟེར་གྱི་འདུག་ཨོ་ད་དེ་ཏིང་ངེ་འཛིན་དེའི་མཐུ་ལ་བརྟེན་ནས་ལྷ་ཡི་བུ་བདུད་ལ་སོགས་པ་བཏུལ་བ་ཡིན་ཙང་དེ་འདྲ་བའི་ད་ཡེ་ཤེས་མ། ཡེ་ཤེས་ཟླ་བ་མ། ད་དེ་ལ་ཡ་དེ་འདྲའི་ཞིག་བསྟོད། ད་མཚན་ཐོགས་རེད། ད་དེ་ནས་བཟུང་སྟེ་ད་སྒྲོལ་མ་སྒྲོལ་མ་སྒྲོལ་མ་ཟེར་ཐོགས་བསྡད་ཡ་ཅིག་རེད་བ། དེ་འདྲའི་ཅིག་བྱུང་ཡོད་རེད། ད་དེ་དང་མཉམ་དུ་ལ་ཡ་ད་རྗེ་བཙུན་སྒྲོལ་མ་ཟེར་ཡ་དེ་སྤྱིར་བཏང་ང་ཚོ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ཟེར་ཡ་དེ་ང་ཚོ་ཧ་གོ་ཡ་ཅིག་རེད་མི་འདུག་བ། སངས་རྒྱས་ཀྱི་སྐུ་གསུང་ཐུགས་ལབ་དུས་ག་ལ་སྐུ་གསུང་ཐུགས་ཀྱི་སྐུ་ཡི་གསང་བ་གསུང་གི་གསང་བ་ཐུགས་ཀྱི་གསང་བ་ཟེར་ཡ་དེ་ད་རྦད་དེ་སངས་རྒྱས་ཐམས་ཅད་ངོ་བོ་གཅིག་པ། དཔེར་ན་ང་རང་ཚོ་ད་ལྟ་སེམས་ཅན་ཟེར་དུས་ངོ་བོ་སོ་སོ་ནས་འདུག་བ། མི་ཡིན་ན་ཁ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 ་བཞག་ཡ་ཡོད་རེད་བ། བསམ་བློ་ཡང་ཁ་ཁ་བཞག་ཡ་ཡོད་རེད། ལུས་རྟེན་ཡང་ཁ་ཁ་ཡོད་པ་ནང་བཞིན་བསམ་བློ་དཔེ་ལོགས་ཀ་རེད། གཅིག་ཤེས་བསམ་བློ་ནང་ལོགས་ལ་ཤེས་ཚད་ཡོད་པ་དང་མེད་པ་དང་ཅི་རིགས་ཡོད་རེད་བ། ང་ཚོ་མི་ལ་ཆ་བཞག་པ་ཡིན་ན་སེམས་ཅན་ལ་ཆ་བཞག་ན་ཅི་རིགས་ཡོད་རེད་བ། སངས་རྒྱས་ལ་ཆ་བཞག་ན་སྤངས་རྟོགས་མཉམ་པ་ཡིན་དུས། སྐྱོན་ཐམས་ཅད་སངས་པ་ཡོན་ཏན་ཐམས་ཅད་རྫོགས་པ་མཉམ་པ་ཡིན་དུས། དེ་ནས་ངོ་བོ་གཅིག་པ། ངོ་བོ་གཅིག་ལབ་དགོས། ད་ངོ་བོ་གཅིག་ལབ་དུས་ལྡོག་ཆའི་ཆ་ནས་ཁ་ཁ་ཡིན་པ་གང་ཞིག་ལ། གཅིག་གི་ངོ་བོ་སོ་སོ་ནས་མེད་དེ་ཉིད། གཅིག་གི་ཕྲིན་ལས་འཇུག་གི་འདུག་གང་གའི་ཕྲིན་ལས་འཇུག་ཡ། རེད་བ། སངས་རྒྱས་གཅིག་གི་བྱིན་རླབས་འཇུག་པ་ཡིན་ན་སངས་རྒྱས་ཀུན་གྱི་བྱིན་རླབས་འཇུག་ཡ། གང་ཡིན་ཟེར་ན་སངས་རྒྱས་གང་ག་ལོ་ལྡོག་ཆ་ཁ་ཁ་མ་གཏོགས་ངོ་བོ་གཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ག་ལ་བྱས་ཙང་ད་ལྟ་འདི་བཤད་ཡ་དེ་ག་རེ་ཟེར་ན་ད་སངས་རྒྱས་སྐུ་གསུང་ཐུགས་ཀྱི་གསང་བ་ཟེར་དེ་ང་ཚོ་བརྗོད་ཁག་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ང་ཚོའི་ཕར་བཞག་ད་རྦད་དེ་ལམ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཤེས་མ་རེད་གསུངས་པ་རེད། རྗེ་རིན་པོ་ཆེ་གིས། རྗེ་རིན་པོ་ཆེ་གིས་དེ་བཅོམ་ལྡན་འདས་ལ་བསྟོད་པ་བྱས་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། བཅོམ་ལྡན་འདས་ཁྱེད་རང་གི་སྐུ་ཡི་གསང་བ་གསུང་གི་གསང་བ་ཐུགས་ཀྱི་གསང་བ་དེ། རྒྱལ་སྲས་བྱང་ཆུབ་སེམས་དཔའ་གཅིག་གིས་བསམ་བློ་བཏང་ནས་བློ་ཡུལ་དུ་ཤོང་ཡ་རེད་མི་འདུག་ང་ཚོ་ད་ག་པར་ཡོད་རེད་བྱས་ནས་དེ་བསྟོད་པ་ཕུལ་བཞིན་པའི་གཞུང་ཅིག་ཡོད་རེད་རོ། དེ་ནང་བཞིན་བྱས་ནས་ད་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་བྱུང་རིམ་འདྲ་པོ་དེ་བར་དུ་གཅིག་དེ་འདྲ་ཅིག་ཡོད་རེད། གཅིག་ལའང་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཆེན་པོ་ཡོད་རེད་བ། རྗེ་བཙུན་མ་འཕགས་མ་སྒྲོལ་མ་ཟེར་དུས་ད་ལྟ་ང་ཚོ་རྩ་བ་དེ་ནང་ལོགས་ལ་རྗེ་བཙུན་འཕགས་མ་སྒྲོལ་མ་དེ་སྤྱན་རས་གཟིགས་ཀྱི་སྤྱན་ཆབ་ནས་འཁྲུངས་པ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ལོ་རྒྱུས་གཞན་པ་ད་ལྟ་དེ་ལོ་རྒྱུས་དེ་དང་འབྲེལ་བ་ཡོད་དུས་ལོ་རྒྱུས་དེའི་སྐབས་ལ་ད་དེའི་ཚེ་དེ་དུས་ལའང་། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་དང་པོ་མི་གཅིག་རེད། རེད་བ། སེམས་ཅན་གཅིག་རེད། དེ་ཡང་དེའི་ཚེ་དེའི་དུས་ལ་ཡ། འཕགས་པ་སྤྱན་རས་གཟིགས་ཀྱི་དང་པོ་མིང་མ་ཆགས་པའི་སྤྱན་རས་གཟིགས་ཟེར་མིང་མ་ཆགས་པའི་སྔོན་ལ་ཡ། དགེ་སློང་དྲི་མེད་འོད་ཀྱི་སྣང་བ་ཟེར་འདུག་དགེ་སློང་ཅིག་རེད་ཤག་རེད་བ། རབ་བྱུང་ཅིག་བྱས། དགེ་སློང་ཅིག་བྱས། འོ་ཁོང་གི་མཚན་ལ་དྲི་མེད་འོད་ཀྱི་སྣང་བ་ཞུ་ཡ་ཅིག་འདུག་ད་དྲི་མེད་འོད་ཀྱི་སྣང་བ་དེ་དེ་འདྲས་ཅིག་ཕེབས་པའི་སྐབས་ལ་ཡ། དེ་ནས་སངས་རྒྱས་ཐམས་ཅད་ཚུར་བསྡུས་བྱས་ནས་རེད་བ། ད་སངས་རྒྱས་ཐམས་ཅད་ངའི་ངོ་བོ་གཅིག་རེད་ཟེར་ལབ་སོང་། ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ཟེར་དུས་སངས་རྒྱས་ཐམས་ཅད་ཚུར་བསྡུས་ནས་ད་ཁྱེད་རང་སྙིང་རྗེ་ཆེན་པོ་གི་ལྷའི་ངོ་བོ་ཅིག་བྱེད་དགོས་ཀྱི་རེད་ཟེར་ནས་དབང་བསྐུར་བ། ང་ཚོ་ནས་དབང་བསྐུར་ཟེར་དུས་ཐོབ་ཐང་སྤྲད་པ་ཞིག་རེད་བ། ཐོབ་ཐང་སྤྲད་ཡ་ཅིག་ཡོད་རེད་བ། ད་ནམ་རྒྱུན་ང་ཚོ་དེ་ཤེས་དགོས་པ་རེད། ད་འཕགས་པ་སྤྱན་རས་གཟིགས་ཟེར་དུས་ག་ལ་སྙིང་རྗེའི་ལྷ་སྐུ་རྣམ་པར་ཕྱེ་བ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ཟེར་འདུག་བ། སྙིང་རྗེའི་རང་གཟུགས་ཟེར་དུས་ག་ལ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་ལྷ་ངོ་བོ་གྱུར་པ་ཅིག་རེད་ཟེར་དགོས་རེད་བ། ད་དེ་ངོ་བོ་གྱུར་སྟངས་དེ་དེ་རེད་ཤག་སངས་རྒྱས་ཐམས་ཅད་ཀྱི་དབང་བསྐུར་ནས་ད་ཁྱེད་རང་སྙིང་རྗེ་གི་ལྷ་ཅིག་ཆགས་དགོས་རེད། སྙིང་རྗེའི་བདག་ཉིད་ཅན་གྱི་ལྷ་ད་ཅིག་གི་བདག་ཉིད་ཅན་ཅིག་ཆགས་དགོས་རེད་ཟེར་དུས་དབང་བསྐུར་ཡོང་དུས་དེ་ནས་འཕགས་པ་སྤྱན་རས་གཟིགས་ཆགས་པ་རེད་ཟེར་བ་རེད། ད་འཕགས་པ་སྤྱན་རས་གཟིགས་དུས་དུས་ཐོག་ཤག་སྤྱན་རས་གཟིགས་ཟེར་ཡ་དེ། ཤེས་སོང་། སྤྱན་རས་གཟིགས་ཟེར་དུས་ག་ལ། མཚན་ཐོགས་སྟངས་དེ། སྤྱན་རས་གཟིགས་མཚན་ཐོགས་སྟངས་དེ་དུས་དུས་རེད་ཤག་རེད་བ། དགེ་སློང་དྲི་མེད་འོད་ཀྱི་སྣང་བ་ཞུ་ཡ་ཅིག་ཡོད་རེད། ཁོང་ལ་ད་སྤྱན་རས་གཟིགས་ཟེར། ཁྱེད་རང་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་ད་ཅིག་གི་ག་རེ་ཟེར་བ་ད་སྙིང་རྗེ་གི་ད་དེ་བྱེད་དགོས་ཀྱི་རེད། བདག་ཉིད་ཅན་བྱེད་དགོས་ཀྱི་རེད་ཟེར་དབང་བསྐུར་ཡོང་དུས་དེ་ནས་འཕགས་པ་སྤྱན་རས་གཟིགས་ཤག་རེད་བ། ད་དེའི་རྗེས་དེ་ལ་སངས་རྒྱས་རིགས་ལྔ་ཟེར་ཅིག་ད་ངས་སྔོན་ཞུས་ཡིན་པ་རྒྱལ་བ་རིགས་ལྔ། ད་དེ་རྒྱལ་བ་རིགས་ལྔ་ལ་སོགས་པ་སངས་རྒྱས་མང་པོ་ཅིག་གིས་དེ་སངས་རྒྱས་མང་པོ་ཅིག་གིས་སྙིང་རྗེའི་དབང་བསྐུར་ཚར་བ། ད་སྙིང་རྗེ་ཙམ་མ་ཟད་མཁྱེན་པ། མཁྱེན་པ་ཟེར་དུས་ཆོས་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་ཀྱི་ཁམས་དང་མོས་པ་མཁྱེན་དགོས་རེད་བ། སེམས་ཅན་ཐམས་ཅད་ཀྱི་ཁམས་དང་མོས་པ་མ་མཁྱེན་པ་ཡིན་ན། གཞན་སྙིང་རྗེ་ཡོད་ན་ཡང་གཞན་དོན་བྱེད་ཐུབ་ཀྱི་མ་རེད། མཁྱེན་སོང་ང་། གཞན་དོན་བྱེད་པ་ལ་ང་ཚོ་བརྩེ་བ། གཞན་དོན་བྱེད་ཡག་གི་རྒྱུ་ཆ་ངོ་མ་འདྲ་བོ་དེ་བརྩེ་བ་དེ་རེད། བརྩེ་བ་དེ་མཉམ་དུ་ལ་མཁྱེན་པ་མེད་ན་ཡོང་གི་ཡོད་མ་རེད། མཁྱེན་པ་ཟེར་དུས་ངའི་གདུལ་བྱ་ག་པར་འདུག་རེད་བ། ཕན་ཐོགས་སའི་ཡུལ་དེ་ག་པར་འདུག་དེ་བྱས་ན་ཕན་ཐོགས་ས་རེད། དེ་བྱས་ན་ཕན་ཐོགས་ས་མ་རེད་ཟེར་དེ་འདྲའི་གི་རྣམ་གཞག་མང་པོ་ཤེས་པའི་བློ་ཅིག་མེད་པས་ན་དེ་ནི་གཞན་དོན་ལྟར་སྣང་ཅིག་མ་གཏོགས་གཞན་དོན་ཡང་དག་པ་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་འདི་འདྲ་ཡོང་གི་འདུག་བ། དཔེར་ན་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཡང་བྱང་ཆུབ་སེམས་དཔའི་ལམ་དེ་ལ་ལྔ་ད་བཞི་བཤད་ཀྱི་ཡོད་རེད་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་ཚོའི་སྐབས་ལ་ཡིན་ན་ཡང་སེམས་ཅན་གྱི་དོན་ལྟར་སྣང་ཅིག་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་གཞན་གྱི་ཁམས་དང་མོས་པ་ཇི་ལྟ་བ་བཞིན་མ་མཁྱེན་པ་ཡིན་ཙང་བྱེད་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་དེ་འདྲ་བའི་འཕགས་པ་སྤྱན་རས་གཟིགས་དེ་ལ། དེ་ནས་སངས་རྒྱས་ཐམས་ད་རྒྱལ་བ་རིགས་ལྔ་ལ་མཚོན་པའི་སངས་རྒྱས་རྣམས་ཀྱིས་ད་ཁྱེད་རང་མཁྱེན་པའི་གི་ལྷ་སྐུ་ཆགས་པ་རེད། མཁྱེན་པའི་བདག་ཉིད་ཀྱི་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་གི་ད་ལྷ་སྐུ་ངོ་བོ་གྱུར་དགོས་རེད། ལྷ་སྐུ་ག་རེ་ཟ། ལྷ་སྐུ་ད་མཁྱེན་པའི་ཡེ་ཤེས་སུ་གྱུར་པའི་གི་ད། མཁྱེན་པའི་ཡེ་ཤེས་དེ་དང་ཁྱེད་རང་གིས་ག་རེ་ཟེར་བ་ད། དེ་བྱེད་དགོས་རེད་ཟེར། ལྷ་ཡི་ངོ་བོ་ཅིག་ཆགས་དགོས་རེད་བྱས་ནས་འོད་ཟེར་དབང་བསྐུར་ཡོང་དུས་མཁྱེན་པ། དེ་འདྲའི་ཆགས་པ་ལ་བརྟེན་ནས་འོད་ཟེར་རྣམ་པ་གཉིས་ཆགས་སོང་ང་། ད་གིན་སྙིང་རྗེ་ངོ་བོ་སྙིང་རྗེ་གི་དབང་ཅིག་བསྐུར་སོང་ང་། དེའི་རྗེས་ལ་མཁྱེན་པའི་དབང་ཅིག་བསྐུར་རེད་བ། དེ་གཉིས་གཉིས་འོད་ཟེར་གཉིས་གཅིག་ཏུ་འདྲེས་ནས། འོད་ཟེར་གཉིས་བྱུང་སོང་ཨ། འོད་ཟེར་གཉིས་དེ་ལ་བརྟེན་ནས་ཡབ་ཡུམ་གཉིས་ཟེར་དུས་ཕལ་ཆེར་ཡབ་དེ་སྤྱན་རས་གཟིགས་བྱས། ཡུམ་བྱས་རྗེ་བཙུན་སྒྲོལ་མ། ཡབ་ཡུམ་གཉིས། ཡབ་ཡུམ་གཉིས་ཆགས། འོད་ཟེར་དེ་གཉིས་ཡབ་ཡུམ་གཉིས་ཆགས། ཡབ་ཡུམ་གཉིས་ཚུར་འདྲེས་ཡོང་དུས་རྗེ་བཙུན་སྒྲོལ་མ་ཆགས་ཤག་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་གྱུར་ཤག་ཡབ་ཡུམ་གཉིས་ཚུར་འདྲེས་ཡོང་དུས་རྗེ་བཙུན་སྒྲོལ་མ། རེད་བ། ད་རྗེ་བཙུན་སྒྲོལ་མ་གྱུར་ཡོང་དུས་འཕགས་པ་སྤྱན་རས་གཟིགས་ཟེར་ད་ལྟ་དགེ་སློང་དྲི་མེད་འོད་དེ་འཕགས་པ་སྤྱན་རས་གཟིགས་ཆགས་ཚར་བ། དེའི་ཐུགས་ཀ་ནས་རྗེ་བཙུན་སྒྲོལ་མ་བྱུང་ཤག་བྱས་ཙང་ངས་ད་ལྟ་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པ་རེད་ཟེར་དེ་རེད། དེ་ནས་རྗེ་བཙུན་སྒྲོལ་མ་དེ་འཕགས་པ་སྤྱན་རས་གཟིགས་ཐུགས་ཀ་ནས་བྱུང་། འཕགས་པ་སྤྱན་རས་གཟིགས་ཐུགས་ཀ་ནས་མར་བྱུང་བྱས་ནས་དེ་ནས་མར་བྱས་ནས་དེ་ནས་རི་བོ་པོ་ཏ་ལ་ཡོད་རེད་བ། ད་དེ་ནས་མར་བྱུང་རིམ་མང་པོ་འདུག་ད་དེ་ནས་མཐའ་མ་དེ་ལ་ཡང་རི་བོ་པོ་ཏ་ལ་ཡང་ཕེབས་བྱས་ནས་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེ་བཙུན་སྒྲོལ་མའི་རྒྱུད་གསུངས་བཞག་རྗེ་བཙུན་སྒྲོལ་མའི་རྒྱུད། རྗེ་བཙུན་སྒྲོལ་མའི་རྒྱུད་ཟེར་དུས་རྗེ་བཙུན་སྒྲོལ་མ་ལ་བརྟེན་པའི་ཉམས་ལེན་གང་འདྲ་གང་འདྲ་བྱེད་དགོས་མིན་དེ་ཚོ་གང་ག་ལ་འཕགས་པ་སྤྱན་རས་གཟིགས་གསུངས་བཞག་དེ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་འབྲེལ་བ་དེ་ནས་བྱུང་ཡོད་རེད། དེ་ནས་ད་རྩ་བ་དང་པོ་དེ་རྗེ་བཙུན་སྒྲོལ་མའི་ལོ་རྒྱུས་ཅིག་བྱུང་རེད་བ། རྗེ་བཙུན་སྒྲོལ་མ་དེ་ག་འདྲ་བྱུང་མ་བྱས། དེའི་རྗེས་ལ་འཕགས་པ་སྤྱན་རས་གཟིགས་ཀྱི་ལོ་རྒྱུས་ཅིག་མཉམ་དུ་འདྲེས་ནས་ཡོང་གི་འདུག་བ། དེ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་དེ་དེ་དུས་ནས་འབྲེལ་བ་ཆགས་བསྡད་པ་ཅིག་དང་པོ་ནས་གཅིག་གིས་སངས་རྒྱས་དང་དང་པོ་ནས་གཅིག་གིས་རྣམ་པར་དག་པ་ཅིག་རེད་མི་འདུག་བ། དང་པོ་སེམས་ཅན་ཅིག་བྱས། གཉིས་ཀ་ལོ་འཕགས་པ་སྤྱན་རས་གཟིགས་ཡིན་ན་སེམས་ཅན་ཅིག་བྱས། རེད་བ། རྗེ་བཙུན་སྒྲོལ་མ་ཡིན་ན་དང་པོ་གཅིག་གིས་རྒྱལ་པོ་བུ་མོ་ཅིག་བྱས། དེ་འདྲའི་བྱས་ནས་ལམ་ལམ་ནས་དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་བསྡད་ཡ་ཅིག་རེད། ད་དེ་ཡང་ལོ་རྒྱུས་གཅིག་ནང་ལ་དེ་འདྲ་གསུང་གི་ཡོད་རེད། ད་ལོ་རྒྱུས་གཅིག་དེ་ད་ལྟ་ང་ཚོ་དེའི་ནང་ཡོང་གི་རེད་བ། ད་རྩ་བ་ནང་ལོགས་ལ། རྩ་བ་ནང་ལོགས་ལ་ལོ་རྒྱུས་སླེབས་ཡོང་གི་འདུག་རྩ་བ། བསྟོད་པ་དེ། རྗེ་བཙུན་སྒྲོལ་མའི་བསྟོད་པ་ཅིག་འདུག་བ་དེ། བསྟོད་པ་ཅིག་འདུག་བ། ད་དེ་ང་ཚོ་ནམ་རྒྱུན་རྟག་པར་འདོན་བསྡད་དགོས་རེད་བ། ད་བསྟོད་པ་དེ། རྗེ་བཙུན་སྒྲོལ་མའི་བསྟོད་པ་21་གི་ད་སྒྲོལ་མ་21་གི་བསྟོད་པ་དེ་སུས་གསུངས་པ་རེད་ཟེར་ན། ང་ཚོ་རྒྱལ་བ་རིགས་ལྔ་ནང་ཚན་དུ་བརྗོད་ཡང་སངས་རྒྱས་རྣམ་པར་སྣང་མཛད་ཟེར་གྱི་འདུག་བ། རྣམ་སྣང་། སངས་རྒྱས་རྣམ་སྣང་གིས་གསུངས་བཞག་པ་ཅིག་རེད། སངས་རྒྱས་རྣམ་སྣང་གིས་གསུངས། དེ་ནི་རྒྱལ་བ་ཤཱཀྱ་ཐུབ་པས་ང་ཚོར་མར་གསུངས་བཞག་པ། རྒྱལ་བ་ཤཱཀྱ་ཐུབ་པ་འཛམ་བུ་གླིང་ཕེབས་རེད་བ། སངས་རྒྱས་རྣམ་སྣང་འཛམ་བུ་གླིང་ཕེབས་པ་ཡོད་མ་རེད་བ། ཕེབས་ཡོད་མ་རེད་བ། ཡིན་ནའི་སྔར་ནས་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བསྟོད་པ་ཕུལ་མཁན་དེ་སངས་རྒྱས་རྣམ་པར་སྣང་མཛད་བྱས། རེད་བ། དེ་གསུངས་བཞག་པ་དེ་མར་འཛམ་བུ་གླིང་ལ་མར་ང་ཚོ་ལ་མར་གསུངས་བཞག་པ་བསྡུས་ནས་གསུང་མཁན་དེ་རྒྱལ་བ་ཤཱཀྱ་ཐུབ་པ། རེད་བ། དེ་ནས་ཡང་ད་ལྟ་རྗེ་བཙུན་སྒྲོལ་མའི་གི་སྒྲུབ་ཐབས་ཀྱི་རྒྱུད་གསུངས་བཞག་པ་དེ་རྒྱལ་བ་ཤཱཀྱ་ཐུབ་པས་མང་པོ་གསུངས་ཡོད་རེད་བ། ཡིན་ན་ཡང་ཐོག་མར་གསུང་མཁན་དེ་སྤྱན་རས་གཟིགས་རེད་དོ། བྱས་ཙང་ད་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་དེ་ཚོ་ཧ་གོ་ཡ་ཅིག་ང་ཚོ་གི་བཅུད་རེད་མི་འདུག་བ། རེད་བ། ཐུགས་ཀ་ནས་འཁྲུངས་པ་དང་མང་པོ་ཅིག་ཡོང་གི་འདུག་བ། ད་ད་ལྟ་འཕགས་པ་སྒྲོལ་མ་དེ་རྗེ་བཙུན་སྤྱན་རས་གཟིགས་ཀྱི་སྤྱན་ཆབ་ནས་འཁྲུངས་པའི་ལོ་རྒྱུས་ད་ལྟ་ཞུ་ཡ་རེད་བ། དེ་ཡིན་དུས་ད་ད་ལྟ་དེ་སྐབས་སུ་བབ་པ་བསྟོད་པ་དེ་གཙོ་བོ་སུའི་བསྟོད་པ་རེད་ལབ་ན་རྗེ་བཙུན་སྒྲོལ་ལྗང་གི་བསྟོད་པ། སྒྲོལ་མ་ལྗང་གུ། རེད་བ། ང་ཚོ་ནམ་རྒྱུན་སྒྲོལ་མ་21་བཞེངས་དུས་ག་ལ་དཀྱིལ་དེ་ལ་སྒྲོལ་ལྗང་བྱས། མཐའ་དེ་ལ་སྒྲོལ་མ་21་བཞེངས་ཀྱི་འདུག་བ། ཡིན་དུས་གཙོ་བོ་དེ་སྒྲོལ་ལྗང་གི་བསྟོད་པ་བྱས། ཕར་བྱེ་བྲག་ཕྱེ་བ་ནི་21། 21་བྱས། དེ་ཡང་ད་སྒྲོལ་མ་ཁོ་རང་གི་ངོ་བོ་ཡིན་པ་གང་ཞིག་ལ་རྣམ་པ་ཁ་ཁ་སོ་རེ་བྱས། རེད་བ། རྩ་བའི་གི་སྒྲོལ་མ་ཡིན་པ་གང་ཞིག་ལ་ལྡོག་ཆའི་ཆ་ནས་རྣམ་པ་ཁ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 ་བྱས་ནས་21་ཡོང་གི་འདུག་བ། དེ་ཡང་འགའ་ཤས་ཀྱིས་འདི་གསུང་གི་ཡོད་རེད། སྒྲོལ་མ་21་དེ་སྒྲོལ་མའི་སྤྲུལ་པ་རེད་ཟེར་མཁན་གཅིག་བྱས། དེ་འདྲ་གཅིག་ཡོད་རེད་ཟེར། འགའ་ཤས་ཀྱིས་ཡང་སྒྲོལ་མ་21་དེ་སྒྲོལ་མ་ལས་ལོགས་སུ་རེད། འབྲེལ་བ་མེད་རྒྱུ་ཁ་ཁ་ཡིན་མཁན་ཅིག་བཤད་ཀྱི་ཡོད་རེད། དེ་འདྲའི་བཤད་མཁན་ཡོད་རེད། ཟེར་ཟེར་ཟེར་དེ་འདྲ་འདུག་བ། ཟེར་ལབ་དུས་ག་ལ་མ་རངས་པའི་ཚིག་རེད་བ། དེ་འདྲ་ཟེར་གྱི་འདུག་ད་ཡིན་དུས་ག་ལ་དེ་མ་འདོད་པའི་སྐད་ཆ་རེད་བ། དེ་འདྲ་ཟེར་གྱི་འདུག་ད་དོན་ངོ་མ་ག་རེ་བཞག་པ་རེད་ཟེར་ན་ད་རྣམ་སྤྲུལ་འདྲ་པོ་ཅིག་རེད། རེད་བ། གཙོ་བོ་དེ་སྒྲོལ་ལྗང་ཁོ་རང་བྱས། སེང་ལྡེང་ནགས་ཀྱི་སྒྲོལ་མ་སྒྲོལ་ལྗང་ཁོ་རང་བྱས། ཁོ་རང་གི་ངོ་བོ་གང་ཞིག་ཡིན་པ་ངོ་བོ་ཡིན་པ་ལ་རྣམ་པ་ཁ་ཁ། རེད་བ། མཛད་པ་འཕྲིན་ལས་སྐྱོང་སྟངས་ཁ་ཁ་ཆགས་ནས་21་ཆགས་བསྡད་པ་ཅིག་རེད་འདུག་བ། དེ་འདྲས་བྱས་ནས་དམིགས་ཡུལ་བྱས་ན་འགྲིག་གི་རེད་གསུངས་འདུག་དམིགས་ཡུལ་གཅིག་ལ་ག་རེ་ཟེར་ན་སྒྲོལ་མ་ཉི་ཤུ་སྒྲོལ་ལྗང་དེ་དཀྱིལ་ལ་བྱས། གཙོ་བོ་སྒྲོལ་ལྗང་བྱས། ཁོ་ལ་སྒྲོལ་མ་21་མོས་པའི་ཐོག་ནས་བསྟོད་པ་ཕུལ་བས་ན་ད་རང་ཉིད་སྒྲོལ་མ་གང་ག་གིས་ད་རྗེས་སུ་བཟུང་ཡག་གི་རྟེན་འབྲེལ་ཡོང་གི་རེད། དེ་འདྲས་གསོལ་བ་བཏབ་དགོས་རེད་གསུངས་འདུག་བ། ད་དེ་ཡིན་དུས་ང་ཚོ་ནམ་རྒྱུན་སྒྲོལ་ལྗང་སྒྲོལ་མ་འདོན་ཡོང་དུས་དཀྱིལ་ལ་སྒྲོལ་ལྗང་བྱས། གཙོ་བོ་དཀྱིལ་ལ་སྒྲོལ་ལྗང་བྱས། དེ་ནས་སྒྲོལ་མ་21། མཐའ་ལ་མཐའ་སྐོར་ལ་21། ད་མཐའ་སྐོར་ལ་21་གསུངས་བཞག་པའི་གཞུང་དེ་བསྟོད་པ་དེ་དེ་རེད། 21་གི་བསྟོད་པ་དེ། མཁྱེན་སོང་། དེ་ཡིན་དུས་ད་ང་ཚོ་འདིར་མར་ཞུ་ཡ་ཡིན་ད། སྒྲོལ་ལྗང་གི་བསྟོད་པ་དེ། ད་གཙོ་བོ་དེ་ང་ཚོས་འདུག་ཨ། འདི་ཤོག་ལྷེ་གཅིག་འདུག་ཨ། དེ་དེ་རེད་ད། ང་ཚོ་གི་སྒྲོལ་མ་21་གི་མཚན་དེ་རེད། མཚན་དེ། མཚན་དེ་ཚིགས་སུ་བཅད་པ་ཚིགས་བཅད་རེ་རེ་ནང་ལོགས་ལ་ལྷ་མོ་རེ་རེ་གི་མཚན་ཡོད་རེད། ད་དེ་དང་པོ་དེ་ང་ཚོ་ཚིགས་བཅད་དེ་ དེ་ཨ་ལས་ཟེར་གི་ཟེར་གི་བྱས་རེད་བ། དང་པོ་ཁོ་རང་སྒྲོལ་མ་མྱུར་མ་དཔའ་མོ་ཟེར་གི་འདུག་སྒྲོལ་མ་མྱུར་མ་དཔའ་མོ་ཟེར་གྱི་འདུག་ཨོ་ད་དེ་སྒྲོལ་ལྗང་ག་རེ་ཟེར་དེ། སྒྲོལ་མ་གཅིག་རེད། མཚན་གཅིག་རེད། སྒྲོལ་མ་མྱུར་མ་དཔའ་མོ། སྒྲོལ་མ་མྱུར་མ་དཔའ་མོ་ཟེར་གྱི་འདུག་དེ་མཚན་གཅིག་རེད། དེ་ད་ལྟ་ངས་ལོ་རྒྱུས་ནང་ཞུས་ཡིན་པ། ལོ་རྒྱུས་ནང་ཞུས་ཡོང་དུས་མཚན་ཐོགས་སྟངས་དེ་ཞུས་ཡིན་པ། ལོ་རྒྱུས་ནང་ཞུས་བཞག་པ་དེ། ཤེས་སོང་། དང་པོ་དེ་སྒྲོལ་མ་མྱུར་མ་དཔའ་མོ། ད་དེ་གི་བསྟོད་པ་དེ། དེ་ལ་བསྟོད་པ་དེ་ལ་ད་དེ་འདུག་དེ། དེ་བསྟོད་པ་ད་མང་ཆེ་ཞིག་བློ་ལ་ཡོད་རེད། བྱས་ཏེ་དེ་ཕྱག་དཔེ་གཟིགས་ཡ་ཡོད་ན་ཡག་ས་རེད་ཁོ། དེ་ཚིག་དེ་དོན་དག་ཡོད་ན་ཡག་པོ་ཡོད་ས་རེད་བ། བྱས་ཙང་སྐྱོ་ཡག་ཏུ་ཡོད་རེད། བྱས་ང་ཚོ་ཚིག་དེ་ཚིགས་བཅད་རེ་རེ་འདི་བཟོས་ཤོག་ཡིན། ད་ཚིགས་བཅད་རེ་ནང་ལོགས་ལ་སྒྲོལ་མ་ག་རེ་ག་རེ་ཡོད་མེད་དེ་ལ་ཡང་བསྟོད་པ་ག་འདྲ་སེ་ཕུལ་གྱི་ཡོད་མེད་དེ། འདི་བྱས་ཕྱག་དཔེ་གཟིགས་པས་ན་ཏོག་ཙམ་བློ་ལ་བདེ་ཡ་ཡག་པོ་མི་འགྲོ། དེ་བྱས་ན་ད་ངས་པར་བརྒྱབ་པ་དེ་འདི་ནི་ཉུང་དྲགས་ད། ཉུང་དྲགས་ད། ད་དེ་ཡིན་དུས། དེ་དང་པོ་དེ་ང་ཚོ་ནམ་རྒྱུན་བསྟོད་པ་མར་ཕུལ་ཡོང་དུས་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་གྱི་བ། ད་དེ་ང་ཚོ་རྗེས་ལ་བསྣན་བཞག་པ་ཅིག་རེད་ཤག་ད་མཁས་པ་སུས་བསྣན་པ་ཡིན། སུས་བཟོས་པ་ཡིན་ཧ་གོ་མ་སོང་རེད་བ། པཎ་གྲུབ་ཅིག་གིས་བསྣན་པ་ཡིན། ཨ་ནི་བོད་ལ་ཕར་བསྒྱུར་བའི་སྐབས་ལ་ལོ་ཙཱ་བ་ཅིག་གིས་བསྣན་པ་ཡིན། ཧ་གོ་མ་སོང་། བསྣན་རྒྱུ་རེད། དེ་སངས་རྒྱས་རྣམ་པར་སྣང་མཛད་ཀྱིས་གསུངས་བཞག་རྒྱུ་གི་བསྟོད་པ་དེ་ཆགས་ཡོད་མ་རེད། ད་སྒྲོལ་མ་21་གི་མགོ་ཁོ་རང་འདི་རེད་ད། མཁྱེན་སོང་ཨ། ད་དེ་ཚིག་དེ་ཞུ་གིན་ད། ད་ལྟ་སྒྲོལ་མ་21་དང་པོ་གི་མཚན་འདི་ལ་སྒྲོལ་མ་མྱུར་མ་དཔའ་མོ། ད་དེ་ལ་བསྟོད་པ་ཕུལ་བཞག་པ་དེ་ལ་འདིར་བཞག་ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ལ་ར། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ད་ང་ཚོས་ཕྱག་འཚལ་ཕྱག་འཚལ་གསུང་ཡ་ཅིག་འདུག་ཕྱག་འཚལ་ཕྱག་འཚལ་ཟེར་ཅི་ད་དེ་རེད། ད་གུས་འདུད་ཞུ་ཡ་དེ་རེད། ང་ཚོས་ཞེ་ས་མ་ཞུས་ན་ད་ཁ་ཐོག་ལབ་པས་ན་གུས་འདུད་ཞུ་བ། ཕྱག་འཚལ་ཟེར་དུས་ཅི་ད་ང་ཚོ་ཕྱག་ཟེར་དུས་ལག་པ་རེད་བ། ལག་པ་རེད་བ། ད་ང་ཚོ་ཕྱག་ལག་པ་རེད་བ། ལག་པ་རྒྱ་གར་དེ་ཚོ་གིས་མི་ཆེན་པོ་དང་དེ་འདྲ་གཏུག་ཡོང་དུས་རྐང་པ་ལ་ཡང་ལག་པ་གཏུག་བྱས་ནས་ཅིག་མགོ་ལ་བཞག་གི་འདུག་དེ་ལ་ཕྱག་བྱེད་ཟེར་གི་འདུག་ད་དམའ་ཤོས་དེ་ཅིག་ག་ར་མི་སུ་ཡིན་ནའི་དམའ་ཤོས་དེ་རྐང་པ་རེད་བ། རྐང་པ་ལ་རང་གི་ད་ཅིག་གི་སྤྱི་གཙུག་གཏུག་ཡ་དེ་རེད་བ། སྤྱི་གཙུག་གཏུག་ཡོང་དུས་ད་ང་རྒྱལ་ཤོང་གི་ཡོད་རེད་བ། ང་ཚོ་ང་རྒྱལ་ཟེར་དུས་ག་ལ་ང་རྒྱལ་ཡོད་ན་འགྲེང་བསྡད་ཡ་ཅིག་ཡོང་གི་འདུག་བ། སོ་སོའི་སེམས་ནང་ལ་ཁེངས་ཅིག་ང་མ་གཏོགས་མེད་བསམ་ཡོང་དུས་ག་ལ་ཡར་འགྲེང་བསྡད་ཡ་ཅིག་མ་གཏོགས་མ་ཨ་ལས་གཟུགས་པོ་ཁོ་ར་གུ་རོ་བྱེད་མི་འདུག་བ། ད་དེ་ང་རྒྱལ་ཡོད་པའི་རྟགས་རེད་བ། ད་དེ་དམའ་ས་སྲུང་ཡ་ཆེད་དུ། གཅིག་ནས་རྗེ་བཙུན་མ་སྒྲོལ་མ་21་དེ་དཔེ་དེ་སྐྱབས་དང་མགོན་དུ་བལྟས་ནས་གུས་ཞབས་བྱེད་པའི་ཆེད་དུ་གཅིག་ཡིན་ས་རེད། གཉིས་ནས་ཡང་འགྲེལ་བཤད་ཞུ་ཡ་ཅིག་ན་ད་སྒྲོལ་མ་ཁྱེད་རང་གིས་ང་དྲང་རོགས་བྱེད། ཁྱེད་རང་གིས་མང་པོ་དྲངས་འདུག་བ། ད་ངས་ལོ་རྒྱུས་ནས་ཞུས་ཡིན་པ། རྗེ་བཙུན་སྒྲོལ་མ་གིས་མང་པོ་ཅིག་དཔེ་དེ་སྔ་དྲོ་དང་དགོང་དྲོ་དང་ད་དེ་འདྲས་ལ་སེམས་ཅན་སྐྱབས་མེད་སེམས་ཅན་མང་པོ་ཅིག་ཡར་དྲངས་འདུག་བ། འཇིག་རྟེན་གྱི་བསམ་པ་ལ་ཡར་དྲངས་ཡ་དེ་ནས་ཡར་ཁྲིད་བྱས་ནས་མང་པོ་ཞེ་པོ་ཅིག་མར་དྲངས་པའི་ལོ་རྒྱུས་འདུག་བ། ད་ང་ཡང་དྲངས་རོགས་བྱེད་ཟེར། ད་དེ་ཞུ་དགོས། ད་མི་མང་པོ་ཅིག་ཡར་དྲངས་བཞག་རེད་བ། སེམས་ཅན་མང་པོ་ཁྱེད་རང་གིས་ཡང་དྲངས་བྱས་ནས་ཡང་བདེ་བའི་གནས་ལ་བཀོད་བཞག་ད་ང་ཡང་དྲངས་རོགས་བྱེད་ཟེར་ཡ་གི་ཚིག་ཅིག་ཡིན་ས་རེད། ཕྱག་འཚལ་ཕྱག་འཚལ་ཟེར་དེ་རེད་བ། དེ་རེད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཟེར་ད་གིན་ལོ་རྒྱུས་ནང་ལ་བྱས་པས་ན། གཅིག་གིས། བདུད་ཐམས་ཅད་འཇོམས་པ་ཞེས་བྱ་བའི་ཏིང་ངེ་འཛིན་ཞུགས་པའི་སྐབས་སུ། དེ་ནས་ལྷ་ཡི་བུ་བདུད་ལྷ་ཡི་བུ་ལ་སོགས་པ་དེ་ཚོས་བསྟོད་པ་ཡིན་ཙང་དེའི་ཆ་ནས་སྒྲོལ་མ་མྱུར་མ་དཔའ་མོ་ཟེར་མཚན་ཐོབ་པ་རེད་ཟེར་ལ་རེད་བ། སྒྲོལ་མ་མྱུར་མ་དཔའ་མོ་ཟེར་མཚན་བཏགས་འདུག་བ། ད་ད་ལྟ་ང་ཚོས་སྒྲོལ་མ་འགྲེལ་བཤད་ནང་ཞུས་པས་ན། སྒྲོལ་མ་ལབ་དུས་འགྲོ་བ་ཀུན་འཁོར་བ་ལས་སྒྲོལ་བའི་ཆ་ནས་སྒྲོལ་མ། འཁོར་བ། སྒྲོལ་མ། འཁོར་བ་ལས་སྒྲོལ་བའི། ད་སེམས་ཅན་མང་པོ་ཅིག་འཁོར་བའི་གནས་ལས་སྒྲོལ་ཡ་ཡི་ཅིག་གསུང་གི་ཡོད་རེད་བ། འཁོར་བའི་གནས་ལས་སྒྲོལ་ཟེར་དུས་དང་པོ་འཁོར་བ་པ་གཅིག་ལ། དེ་ནས་རྗེ་བཙུན་སྒྲོལ་མའི་གི་མཐུ་སྟོབས་ཀྱི་ནུས་པ་ལ་བརྟེན་ནས་དེ་ཚོ་ལ་ཡ་ད་ལམ་སྟོན་ནས་དེ་ནས་འཁོར་བའི་གནས་ལས་དྲངས་པའི་ཆ་ནས་སྒྲོལ་མ་བྱས། སྒྲོལ་མ། མྱུར་མ་ལབ་དུས་ད་མྱུར་མ་དེ་ཡང་རྦད་དེ། འཕགས་མ་སྤྱན་རས་གཟིགས་འདི་ལ་ག་རེ་ཟེར་དེ། རྗེ་བཙུན་སྒྲོལ་མ་འདི་ལ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་དུས་ཉིད་ཅིག་རེད། སྙིང་རྗེའི་ལྷ་ཅིག་རེད་རེད་བ། ད་སྙིང་རྗེའི་གཞན་དབང་དུ་བཟུང་ནས་དེ་ནས་སེམས་ཅན་གྱི་དོན་ལ་ཡང་ཅིག་གི་དུས་ནམ་ཡང་ཅིག་གི་སེམས་གཡེང་བའི་སྐབས་མེད་པ་གང་ལྟར། སེམས་གཡེང་བའི་སྐབས་མེད་པ། ང་རང་ཚོ་ཡིན་ན་ཅིག་གི་བཏང་སྙོམས་དང་དེ་འདྲ་དེ་ཡང་སྐབས་མང་པོ་ཅིག་ཡོད་རེད་བ་ང་ཚོ། བྱ་བ་བྱེད་པའི་སྐབས་བྱ་བ་མ་བྱེད་པའི་སྐབས་བཏང་སྙོམས་སྐབས་མང་པོ་ཡོང་གི་རེད་བ། ད་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ཅིག་གི་དུས་ནམ་ཡང་སེམས་ཅན་གྱི་དོན་བྱེད་ཡ་ལ་གཡེང་མེད་པ། གཡེང་བྱས་ནས་བཞུགས་མེད་པ། ག་དུས་ནས་སེམས་ཅན་གྱི་དོན་མ་གཏོགས་ཅིག་གི་བཏང་སྙོམས་འདྲ་བོ་མི་བཞུགས་ཡ། དེའི་ཆ་ནས་སྒྲོལ་མ་མྱུར་མ་ཞེས་མྱུར་མ། མྱུར་མ་ཟེར་ཏེ་སེམས་ཅན་གྱི་དོན་འབད་དེ་བྱེད་པའི་སྐབས་ལ་བརྩེ་བ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་གཡེལ་བ་མེད་པ། སེམས་གཡེང་བའི་སྐབས་མེད་པ། ག་དུས་ནས་སེམས་ཅན་གྱི་དོན་བྱེད་དུ་ཡ་ཅིག་ལ་མྱུར་མ་བྱས། དེ་འདྲ་ཅིག་གསུང་དགོས་རེད། གཉིས་ནས་འཕྲིན་ལས་མྱུར་མ། འཕྲིན་ལས་མྱུར་པོ་ཡོད་རེད་རྗེ་བཙུན་མ། རྗེ་བཙུན་མ་དེ་ང་ཚོ་འཕྲིན་ལས་ལྷ་ཟེར་གྱི་ཡོད་པ། འཕྲིན་ལས་ཀྱི་ལྷ། འཕྲིན་ལས་ཀྱི་ལྷ། འཕྲིན་ལས་ཀྱི་ལྷ་ལབ་དུས་ག་རེ་ག་རེ་ད། འཕྲིན་ལས་ཟེར་དུས་སངས་རྒྱས་ཐམས་ཅད་ཀྱི་བྱ་བ་མཛད་མཁན་ཆགས་བསྡད་ཡོད་རེད་བ། ད་ལྟ་དེ་འཕགས་པ་སྤྱན་རས་གཟིགས་སྐུ་མདུན་ནས་དེ་ཁས་ལེན་ཞུས་ཡོད་ཟེར་ཡོད་ད། ངས་སེམས་ཅན་སངས་རྒྱས་ཐམས་ཅད་ཀྱི་དགོངས་པ་སྒྲུབ་ཀྱི་ཡིན་ཟེར། འཕགས་པ་སྤྱན་རས་གཟིགས་ཐུགས་ཀ་ནས་འཁྲུངས་པ་རེད་བ། ད་ལྟ་དེའི་ལོ་རྒྱུས་ནི་གཞན་པ་ནས་བཤད་པས་ན། རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་མར་བྱུང་སོང་ཨ། ཐུགས་ཀ་ནས་བྱུང་སོང་། ཁས་ལེན་ག་རེ་ཞུས་ཡོད་ལབ་ན། ངས་སངས་རྒྱས་ཐམས་ཅད་ཀྱི་དགོངས་པ་སྒྲུབ་ཀྱི་ཡིན། སངས་རྒྱས་ཐམས་ཅད་ཀྱི་དགོངས་པ་སྒྲུབ་ཟེར་དུས་ག་རེ། སངས་རྒྱས་ཐམས་ཅད་ཀྱི་ལས་ཀ་གང་ངས་བྱེད་ཀྱི་ཟེར་གྱི་རེད། རེད་བ། འཕྲིན་ལས་དེ་ངས་བྱེད། ད་འཕྲིན་ལས་ལྷ་ཟེར་དེ་འདྲས་རེད་ཤག་འཕྲིན་ལས་ཀྱི་ལྷ་ཟེར་དུས་སངས་རྒྱས་ཐམས་ཅད་ཀྱི་བྱེད་ཡག་གི་ཕྱག་ལས་གནང་ཡག་གི་ལས་ཀ་གང་ངས་བྱེད་ཀྱི་ལབ་དུས། ཁས་ལེན་ཞུས་པ་ནང་བཞིན་འཕྲིན་ལས་མྱུར་མ། རེད་བ། སྤྱིར་བཏང་ང་ཚོ་འདྲ་བཤད་ཀྱི་ཡོད་རེད་བ། རྗེ་བཙུན་མ་འཕྲིན་ལས་མྱུར་མ་དང་ནི་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་དེ་ཚོ་འཕྲིན་ལས་མྱུར་པོ་ཡོད་མ་རེད་པས་ཟེར་ན། དྲི་བ་བཏང་བས་ན་ག་རེ་རེད། སྤྱིར་བཏང་ང་ཚོ་དཔེ་བཤད་དགོས་རེད། བུ་མོ་དང་བུ་དང་གཉིས་དེ་ཏོག་ཙམ་བུད་མེད་དེ་སེམས་པ་ཆུང་བ། དེ་གི་ཆ་ནས་སྐད་ཆ་བཤད་མཁན་གཅིག་ཡོད་རེད། འགྲེལ་བཤད་རྒྱག་མཁན་གཅིག་ཡོད་རེད་བ། རེད་བ། ལས་ཀ་གི་བཅོས་པས་ན་ལམ་སང་བྱེད་ཡ་ཅིག་ཡོང་གི་རེད་བ། བུ་ཡིན་ན་ཏོག་ཙམ་གྱིང་ལོག་ལོག་ཅིག་བསྡད་དེ་རེད་བ། བརྗེད་སོང་གཉིད་བརྗེད་སོང་ཟེར་སོང་རེད་བ། དེ་ནང་བཞིན་བྱས་ནས་ལྷ་ཡི་གཅིག་གི་སྐྱབས་གནས་ཀྱི་ཆ་ནས་དགོས་པའི་དབང་གིས་དེ་འདྲ་ཡིན་ས་རེད། ད་ཅེས་ཏོག་ཙམ་གཡེང་འགྲོ་ཡ་སོ་རེད། རེད་བ། བུ་མོ་གི་ཆ་ནས་ཏོག་ཙམ་ཅིག་སེམས་དེ་ཆུང་བ་ཡིན་ཙང་དེ་འདྲའི་གི་ཆ་ནས་རྟེན་མི་ནས་སླེབས་རེད་བ་ད། རྟེན་དེ་སེམས་ཅན་ཐ་མལ་པ་ཅིག་ནས་སླེབས་རེད་བ། དེ་གི་གོམས་གཤིས་འདྲ་བོ་ཅིག་ཡོད་རེད་བ། ཡ་གི་ཏོག་ཙམ་ཡོད་ཆོག་ཡོད་ས་རེད། དེ་འདྲའི་གི་ཆ་ནས་འཕྲིན་ལས་མྱུར་མ་ཡིན་ཙང་མྱུར་མ། དེ་ནས་དཔའ་མོ་ལབ་དུས་ག་ལ་ད་དཔའ་མོ་ཟེར་དུས་ང་ཚོ་དཔའ་བོ་དང་དཔའ་མོ་ཟེར་གྱི་ཡོད་རེད་བ། དཔའ་བོ་དང་དཔའ་མོ་གཉིས་ནང་འདི་རྗེ་བཙུན་སྒྲོལ་མ་དེ་གཅིག་གི་གཞན་རྒྱུད་ཀྱི་ཉོན་མོངས་དང་གཞན་རྒྱུད་ཀྱི་བསམ་བློ་ངན་པ་དེ་ཚོ་ཕར་བཏུལ་ཡ་ལ་ཡང་ནུས་པ་ཡོད་པའི་ཕྱིར་ན་དཔའ་མོ། ད་ལྟ་ཞུས་པ་ནང་བཞིན་བྱས་ནས་ཕྱི་རོལ་པའི་ད་ཅིག་གི་ཡ་གི་འཇིག་རྟེན་གྱི་ལྷ་སངས་རྒྱས་ཀྱི་བསྟན་པ་ལ་གནོད་འཚེ་བྱེད་མཁན་སེམས་ཅན་ལ་གནོད་འཚེ་བྱེད་མཁན་གྱི་ལྷ་ཡི་བུ་བཏུལ། ལྷ་ཡི་བུ་གི་དམག་དཔུང་དེ་ཚོ་གང་ད་ཅིག་གི་ཞི་བར་བྱེད་པ། དེ་འདྲའི་གི་ནུས་པ་ཡོད་པའི་ཟེར་ན། དཔའ་མོ་བྱས་གཞན་རྒྱུད་ཀྱི་ཉོན་མོངས་ལ་སོགས་པ་བདུད་སྡེ་ཅིག་གི་ལྷ་ཡི་བུ་བདུད་ལ་སོགས་པ་དེ་འདྲའི་འདུལ་ནུས་པའི་ཆ་ནས་དཔའ་མོ་བྱས། ཁྱེད་ཚོ་དེའི་རྩ་བ་དེ་གི་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར། སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར། སྤྱན་ཟེར་ཡ་དེ་ང་ཚོ་དེ་རྗེ་བཙུན་མའི་སྤྱན་དེ་དཔེ་གསལ་པོ་ཞེ་པོ་ཅིག་ཡོད་ཟེར། འོད་གསལ་པོ། དཔེར་ན་ཅིག་ག་རེ་ཟེར་བ་རེད་ད། ཅིག་དགོང་དག་འདྲ་བོ་ཅིག་མར་གཟིགས་པ་ཡིན་ན། མཚན་ནང་མཚན་ནག་ལ་མ་རེད་བ། ས་རུབ་ཚར་བའི་གི་ནག་ཁུང་ལ་གཟིགས་པ་ཡིན་ན་སྤྱན་གྱི་འོད་ཀྱི་ཕ་གི་ནག་ཁུང་དེ་སངས་ཐུབ་ཡོད་ས་རེད། ནག་ཁུང་སངས་ཐུབ་ཡ། མུན་པ་སངས་ཐུབ་ཡ། དཔེར་ན་ང་ཚོ་ནང་ཁ་ལ་ང་ཚོ་འདི་འདྲ་ཡོང་གི་རེད་བ། དབྱར་ཁ་ལ་ཆར་པ་ཞེ་པོ་ཅིག་བཏང་། དེ་ནས་སྨུག་པ་ཞེ་པོ་ཅིག་འཁྲིགས། ནག་ཁུང་ཞེ་པོ་ཅིག་བྱས་པའི་སྐབས་ལ་ནང་ཁ་ནས་གློག་དམར་འཁྱུག་གི་འདུག་མ་གི་ལམ་ཁ་བསྟན་གི་འདུག་བ། ལམ་ཁ་མཐོང་གི་འདུག་གློག་དམར་དེ་སྒུག་བསྡད་བསྡད་བྱས་པ། ང་ཚོ་མཚམས་མཚམས་རི་སྒང་འགྲོ་བའི་སྐབས་ལ་གློག་དམར་སྒུག་བསྡད་བྱས་པ། གློག་དམར་སྒུག་དེ་གློག་དམར་དེ་ལ་བརྟེན་ནས་འགྲོ་ལམ་འདྲ་པོ་གཉིས་བྱས་ནས་འགྲོ་བའི་བདེ་བ་འགྲོ་བསྡད་བྱས་པ་རེད་བ། དཔེ་དེ་ནང་བཞིན་བྱས་ནས་རྗེ་བཙུན་མའི་སྤྱན་དེ་དཔེ་གསལ་པོ་བྱས། དེ་ནས་དུས་རྟག་ཏུ་རྗེ་བཙུན་མ་ལ་གསོལ་བ་བཏབ་སྡོད་མཁན་གཅིག་ཡིན་ན། རང་ཉིད་དཀའ་ངལ་དེ་འདྲའི་འཕྲད་པའི་སྐབས་ལ་རྗེ་བཙུན་གྱི་འཕྲིན་ལས་བྱས་ནས་འོ་དེ་འདྲའི་གི་སྤྱན་གྱི་མདངས་ཀྱིས་འགྲོ་ལམ་སྐྱོབ་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར། ནུས་པ་དེ་འདྲ་ཡོད་རེད། དེ་ཡང་སོ་སོ་ད་ལྟ་ནས་རྗེ་བཙུན་སྒྲོལ་མ་གི་བསྟོད་པ་དེ་ཉི་མ་དང་དགོང་ཉིན་དང་དུས་ཚོད་ལ་འདོན་དགོས་ས་རེད། འབྲེལ་བ་བཏགས་དགོས་ས་རེད་མ་གཏོགས་འབྲེལ་བ་ཁྱོན་ནས་མེད་ན་འཕགས་པ་སྤྱན་རས་སངས་རྒྱས་སུ་ཡིན་ན་ཡང་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། ང་ཚོའི་འབྲེལ་བ་མེད་ན། དཔེར་ན་སུ་དང་སུ་ཡིན་ནའི་འབྲེལ་བ་དགོས་རེད་བ། དཔེར་ན་ང་རང་ཚོ་མི་ཕལ་པ་ཅིག་ཡིན་ནའི་ནང་ཕན་ཚུན་འབྲེལ་བ་མེད་ན་ལས་ཀ་དེ་བྱེད་ཀྱི་མ་རེད་བ། ལས་ཀ་བྱེད་ཐུབ་ཀྱི་མ་རེད་བ། འབྲེལ་བ་ཡོད་ན་བསམ་བློ་གང་ལེན་བཏང་བྱས་ནས་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་སངས་རྒྱས་ཀུན་ལ་ཡང་འཕྲིན་ལས་བཅོལ་ཡ་ལ་ཨ་ལས་སོ་སོ་དུས་རྟག་ཏུ་འཕྲིན་ལས་སངས་རྒྱས་ཀུན་གྱི་འཕྲིན་ལས་དེ་འཇུག་པར་བྱེད་པ་ལ་ངེས་པར་དུ་རང་གི་འཕྲིན་ལས་བསྐུལ་དགོས་ཀྱི་ཡོད་རེད། གསོལ་བ་བཏབ་དགོས་ཀྱི་ཡོད་རེད། ཁྱེད་རང་གིས་བྱེད་རོགས་བྱེད་ཟེར་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲ་བྱས་པས་ན་ད་ལྟ་ངས་ཞུས་པ་ནང་བཞིན་ནག་ཁུང་བྱས་ནས་སླེབས་པས་ན་ཐར་གྱི་མི་འདུག་ན་རྗེ་བཙུན་མ་ཟེར་ཞུ་ཐུབ་པས་ན། རྗེ་བཙུན་མ་ཟེར་ད་རྗེ་བཙུན་མས་མཁྱེན་ཟེར་ནས་གསོལ་བ་བཏབ་པས་ན་ཏག་ཏག་མུན་པ་སངས་བྱས་ནས་སོ་སོ་སྐྱབས་ཐུབ་ཡ་ཅིག་ཡོང་གི་ཡོད་རེད། འཕྲིན་ལས་འཇུག་གི་ཡོད་རེད། འོ་དེ་ཡིན་དུས་སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར། ད་དེ་ཡིན་བྱས་ཀྱི་དེ་ཚིག་གཉིས་པོ་དེ་རྗེ་བཙུན་མའི་ཡོན་ཏན་འཇུག་གི་ཡོད་རེད། འཕྲིན་ལས་ཀྱི་ཡོན་ཏན་འཇུག་གི་ཡོད་རེད་བ། ད་ནི་འཇིག་རྟེན་གསུམ་མགོན་ཤུགས་ཀྱིས་གཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་བ་ཟེར་དུས་ད་འཕགས་པ་རྗེ་བཙུན་མ་ག་ནས་བྱུང་བ་རེད། རེད་བ། རྗེ་བཙུན་མ་ག་ནས་བྱུང་བ་རེད་ཟེར་དུས་ད་འཇིག་རྟེན་གསུམ་མགོན་ཟེར་དུས་ད་དེ་རེད། འཕགས་པ་སྤྱན་རས་གཟིགས་རེད་བ། འཕགས་པ་སྤྱན་རས་གཟིགས། འཇིག་རྟེན་གསུམ་མགོན་འཕགས་པ་སྤྱན་རས་གཟིགས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ད་བྱས་ཙང་འཕགས་པ་སྤྱན་རས་གཟིགས་ཡིན་ན་དཔེ་དེ་སྙིང་རྗེ་ཆེན་པོ་ལྷ་དབང་བསྐུར་རེད་བ། སངས་རྒྱས་ཐམས་ཅད་ཀྱིས་ད་སྙིང་རྗེའི་བདག་ཉིད་བྱེད་དགོས་རེད་ཟེར་དབང་བསྐུར་ཚར་བ། དབང་བསྐུར་དུས་ད་སྙིང་རྗེ་ཆེན་པོ་དཔེ་དེ་བྱང་ཆུབ་སེམས་དཔའ་གཞན་ལས་ཀྱང་ལྷག་གི་སྙིང་རྗེ་ལྷ་ཆགས་བསྡད་ཡོད་རེད། ད་སྤྱན་རས་གཟིགས་ཟེར་དུས་སྙིང་རྗེའི་རང་གཟུགས་ཟེར་གི་འདུག་བ། ད་སྙིང་རྗེ་ཞེ་པོ་ཅིག་ཡོད་པ་ཡིན་དུས་འགྲོ་བ་ཀུན་ལ་ཡང་ད་དུས་རྟག་ཏུ་བྱ་ར་བྱེད་ཟེར་བསྡད་དུས་ག་ལ་དེ་ནས་ཁོ་རང་གིས་སེམས་ཅན་མང་པོ་ཡང་བསྐྱབ་ཀྱི་ཡོད་རེད། སེམས་ཅན་མང་པོ་ཡར་བསྐྱབས་འགྲོ་གི་ཡོད་རེད། བསྐྱབས་ནས་དེ་ནས་ཡར་གཟིགས་ཡོང་དུས་ད་ངས་བསྐྱབས་པ་དང་མ་བསྐྱབས་པ་ག་རེ་མང་གི་འདུག་རེད་བ། བསྐྱབས་པ་དང་མ་བསྐྱབས་པ་ཟེར་དུས་ད་མ་བསྐྱབས་པ་དེ་ད་སེམས་ཅན་ཟེར་ནས་མཐའ་མེད་པ་རེད་བ། ཡར་ག་ཚད་བསྐྱབས་པ་ཡིན་ན་དེ་ཚོད་ཀྱི་གཅིག་གི་མར་ལྷུང་སྡོད་མཁན་དེ་མང་ང་ཡོད་རེད་བ། ད་སེམས་ཅན་ཟེར་མཁན་དེ་ཡོད་དུས་ག་ལ་སངས་རྒྱས་ད་འཕགས་པ་སྤྱན་རས་གཟིགས་དེ་ཞེ་ས་མ་ཞུས་ན་ང་ཚོ་མི་ཕལ་པའི་སྐད་ཆ་བཤད་པས་ན་སེམས་ཕངས་ནས་ད་ངས་སྐྱོབ་པ་ལས་མ་སྐྱོབ་མང་གི་འདུག་ཅེས་སྤྱན་ཆབ་ཤོར་བའི་ལོ་རྒྱུས་འདུག་བ། སྤྱན་ཆབ་ཤོར། སྤྱན་ཆབ་ཤོར་ནས་སྤྱན་གཡས་པ་གཉིས་ད་མ་སྤྱན་ཆབ་ཤོར་ནས་སྤྱན་ཆབ་དེ་ས་ལ་ལྷུང་། ས་ལ་ལྷུང་ནས་དེ་ལ་མེ་ཏོག་པད་མ་སྐྱེས། དེ་ནས་མེ་ཏོག་པད་མ་སྐྱེས་ནས་མེ་ཏོག་པད་མ་ཟེའུ་འབྲུ་ཡོད་རེད། ཟེའུ་འབྲུ་ཟེར་དཀྱིལ་མ་དེ་ལ་འབྲུ་མང་པོ་ཡོང་རྒྱུ་འདུག་བ། དེའི་དཀྱིལ་ནས་རྗེ་བཙུན་སྒྲོལ་མ་བྱུང་ཡོད་རེད། འཕྲིན་ལས་རྗེ་བཙུན་སྒྲོལ་མ་དེ་ནས་ཅིག་བྱུང་ཡོད་རེད། ད་དེ་ད་ལྟ་དེ་བསྟོད་པ་དེ་ནི་འདུག་དེ་ཡང་གསུང་མཁན་དེ་སངས་རྒྱས་རྣམ་པར་སྣང་མཛད་རེད། རེད་བ། སངས་རྒྱས་རྣམ་པར་སྣང་མཛད་གསུང་རྒྱུ་རེད། རེད་བ། ད་གིན་སྔོན་ལ་རྗེ་བཙུན་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་བྱུང་བ་རེད་ཟེར་ཡ་དེ་ཡང་ལོ་རྒྱུས་གཅིག་ནང་ཐོན་ཡོང་འདུག་ད་གང་ཡིན་ནས་ཡོང་ཆོག་གི་རེད། དཔེ་ཡིན་དུས་གང་ལ་ང་ཚོ་དེ་འདྲ་ཡོད་རེད། རེད་བ། སངས་རྒྱས་ཀྱི་གོ་འཕང་བསྒྲུབས་ཚར་ན་སྐུ་ཡི་ཆ་ཤས་གང་ག་ལ་སྤྲུལ་པ་ཡོང་ཆོག་གི་ཡོད་རེད། སྐུ་ཡོད་རེད་བ། མགོ་ནས་ད་ཞེ་ས་མ་ཞུས་ན་མགོ་ནས་རྐང་པ་བར་གྱི་ལུས་གང་ག་ནས་སངས་རྒྱས་ཀྱི་ད་སྤྲུལ་པ་བཏང་ཆོག་གི་ཡོད་རེད། སྤྲུལ་པ་ཡོང་གི་ཡོད་རེད། དེ་ཡིན་དུས་ཡོང་ཆོག་གི་རེད་བ། ཐུགས་ཀ་ནས་བྱུང་བ་དང་སྤྱན་ཆབ་ནས་བྱུང་བ་དང་ཡོང་ཆོག་གི་རེད་བ། ད་དེ་འདྲ་ཅིག་རེད་ཤག་སྤྱན་ཆབ་ནས་བྱུང་བ་རེད་རྗེ་བཙུན། ད་དེ་གི་དེ་རེད། སྒྲོལ་མ་དང་པོ་ལ་བསྟོད་པ། སྒྲོལ་མ་མྱུར་མ་དཔའ་མོ་ཟེར་ཡ་གི་རྗེ་བཙུན་སྒྲོལ་མ་ཅིག་འདུག་བ། དེ་ལ་བསྟོད་པ་དེ་རེད། རེད་བ། ད་དེ་གཞུག་གུ་དེ་ལ་སྒྲོལ་མ་གཉིས་པ་དེ་ག་རེ་རེད། ཞི་བ་ཆེན་མོ་ཟེར་འདུག་བ། ཞི་བ་ཆེན་མོ། ཞི་བ་ཆེན་མོ་ཟེར་མཚན་དེ་ལ། རྗེ་བཙུན་སྒྲོལ་མའི་མཚན་གཉིས་པ་དེ་ལ་ཞི་བ་ཆེན་མོ་ཟེར། ད་དེ་གི་མཚན་དེ་ལ་བསྟོད་པ་ག་རེ་ཡོད་རེད་ལབ་ན། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ་ཟེར། ད་དེ་ཕྱག་འཚལ་བ་ཟེར་དེ་ད་ལྟ་སྔོན་ལ་ཞུས་པ་གཅིག་པ་རེད་རོ། མཁྱེན་སོང་ང་། དེ་ནས་ད་ང་ཚོ་དེ་ངོ་རོ། རྗེ་བཙུན་སྒྲོལ་མའི་གི་ཞལ་རས་ག་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རོ། ད་རྗེ་བཙུན་སྒྲོལ་མའི་ཞལ་རས་དེ་ང་ཚོ་དེ་ངོ་ད་ང་ཚོ་འཛམ་བུ་གླིང་དེ་ནང་ལ་དུས་བཞི་དབྱར་ཁ་སྟོན་ཁ་དགུན་ཁ་ཟེར་ཡོད་རེད་བ། དེའི་ནང་ནས་སྟོན་ཀའི་ཟླ་བ་ཟེར་དུས་དཔེ་དེ་ཟླ་བ་དཔེ་དེ་གསལ་པོ་ཞེ་པོ་ཅིག་ད་དྲི་མ་མེད་དེ་ཉིད་ཅིག་ཡོད་རེད་བ། ང་ཚོ་སྟོན་ཀའི་སྐབས་ལ། སྟོན་ཁ་གི་སྐབས་ལ་ཡ་ནམ་མཁའ་ལ་སྤྲིན་དང་སྒྲིབ་བྱེད་ཀྱི་སྤྲིན་དེ་ཚོ་ཕར་སངས་བྱས་ནས་ནམ་མཁའ་ལ་མར་ཟླ་བ་ཞེ་པོ་ཅིག་གསལ་པོ་ཞེ་པོ་ཆགས་ཡ་ཅིག་ཡོད་པ། ད་སྟོན་ཁའི་སྐབས་ལ། དེ་འདྲའི་གི་སྟོན་ཁ་གི་སྐབས་ལ་ཡང་ཤར་དེ་ཡང་ཟླ་བ་ད་ཅིག་གི་མང་པོ་ཅིག་ཡང་བརྩེགས་བཞག་དུས་ག་འདྲས་ཡོང་གི་རེད། གསལ་པོ་ཞེ་པོ་ཅིག་ཡོད་རེད་བ། གསལ་པོ་ཡོད་པ་མ་ཚད་མདངས་དེ་དཀར་པོ་ཞེ་པོ་ཅིག་ཡོད་རེད་བ། གཅིག་གི་མདངས་དཀར་པོ་ཡོད་ན་དེ་ལ་རྣམ་གྲངས་མང་པོ་ཡང་བརྩེགས་བཞག་པའི་བཟོ་འདྲ་བྱས་ན་དཀར་པོ་ཞེ་པོ་ཅིག་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་ཞི་བ་ཆེན་མོ་གི་ཞལ་རས་འདྲ་པོ་དེ་དེ་འདྲས་ཅིག་ཡོད་རེད། དཀར་པོ་ཅིག་རེད་བ། རྦད་དེ་དྲི་མས་མ་གོས་པ། རེད་བ། སྐྱོན་གྱིས་མ་གོས་པ་རྦད་དེ་ཞལ་རས་དཀར་པོ་དཀར་རྐྱང་ཅིག་དེ་འདྲས་ཡོད་རེད། ད་དེ་ལ་ཡང་དེ་ནས་འོད་ག་འདྲས་ཅིག་ཡོད་རེད་ཟེར་ན། འོད་ཟེར་ཅིག་ཡོད་རེད་བ། འོད་ཟེར་དེ་དཔེར་ན་ཟླ་བ་དེ་འདྲས་ཤར་བསྡད་པའི་སྐབས་ལ་སྐར་མ་སྟོང་ཕྲག་མང་པོ་ཅིག་བསྐོར་བསྡད་ན་འོད་ཞེ་པོ་རྒྱག་གི་རེད་བ། རེད་བ། སྐར་མ་ཡོད་རེད་བ། ད་ནམ་མཁའ་ལ་སྐར་མ་དེ་ཟླ་བ་དཔེ་གཙང་མ་ཞེ་པོ་ཅིག་ཡོད་པའི་གི་ཟླ་བ་མང་པོ་ཅིག་ཡོད་པ་དེ་ལ། དེ་རྒྱན་ཆ་འདྲ་བོ་དེ་སྐར་མ་གི་རྒྱན་བྱས་ནས་བྱས་ན་འོད་ཞེ་པོ་ཡོད་བསྡད་ཡ་ཅིག་མར་དཔེ་དེ་ང་ཚོའི་ས་གཞི་ལ་མར་འོད་ཞེ་པོ་ཕོག་བསྡད་ཡ་ཅིག་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་རྗེ་བཙུན་མའི་གི་ཞལ་རས་དཀར་པོ་དེ་འདྲ་ཡོད་པའི་ནང་ནས་འོད་ཟེར་དེ་ཡང་དཔེ་དེ་ཞེ་པོ་ཅིག་མར་འཕྲོ་བསྡད་ཡ། ཞལ་རས་ནས་མར་འོད་ཀྱི་ད་ཞེ་ས་མ་ཞུས་ན་མདངས་རེད་བ། འོད་ཟེར་གྱི་ད་མདངས་དེ་ཞེ་པོ་ཅིག་འཕྲོ་བསྡད་མཁན་དེ་འདྲ་ཅིག་ཡོད་རེད། ད་དེ་སངས་རྒྱས་ཀྱི་ག་རེ་ཟེར་བ་རེད། རྗེ་བཙུན་མ་འཕགས་མ་སྒྲོལ་མ་ག་རེ་ཟེར་བ་ད། ཞི་བ་ཆེན་མོ་ལ་བསྟོད་པ། སྐུ་ལ་བསྟོད་པ་རེད་དོ། སྐུ་ལ་བསྟོད་པ། སྐུ་ལ་བསྟོད་པ་རེད་ཤག་སྐུའི་ཡོན་ཏན་ལ་བསྟོད་པ། ད་སྐུའི་ཡོན་ཏན་ལ་བསྟོད་པ་ཞིག་གཉིས་པ་གསུམ་པ་དེ་ག་རེ་རེད། གསེར་མདོག་ཅན་མ། གསེར་མདོག་ཅན་མ། གསེར་མདོག་ཅན་མ་ཟེར་དུས་ག་ལ་ད་དེ་རེད་རོ། ད་རྩ་བ་བརྗོད་ན། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ད་ཕྱག་འཚལ་བ་ཟེར་ཡ་དེ་ང་ཚོས་ཧ་གོ་བ་བྱེད་རོ། གསེར་སྔོ་ལབ་དུས་རྗེ་བཙུན་མའི་གི་ཞལ་རས་ཅིག་ཡོད་རོ། ཞལ་རས་ཅིག་ཡོད་རོ། ཞལ་རས། ཞལ་རས་ཅིག་ཡོད་རོ། ཞལ་རས་ཀྱི་ཁ་དོག་དེ་ཏོག་ཙམ་སེར་པོ་ཡིན་པ་འགའ་ཞིག་ལ་དེ་ལ་ཡང་སྔོ་གི་ད་སྔོན་པོ་གི་རྣམ་པ་འདྲ་བོ། དཔེ་དེ་སེར་པོ་སེར་རྐྱང་མ་ཡིན་པ་གསེར་སྔོ་ཟེར་གྱི་འདུག་སེར་པོ་ཡིན་པའི་སེར་པོ་སྒང་ལ་ད་དེ་ནི་ཏོག་ཙམ་ཅང་སྔོན་པོ་གི་ཤས་ཏོག་ཙམ་ཡོད་དེ་སྔོ་སིལ་སིལ་འདྲ་བོ་ཡོད་ས་རེད། མདངས་ཡོད་དེ་ཡིན་གྱི་རེད་བ། གསེར་སྔོ། གསེར་སྔོ་ལབ་དུས་གསེར་སེར་རྐྱང་བྱས་ན་སེར་པོ་རེད་བ། གསེར་སྔོ་ཟེར་གྱི་འདུག་རེད་བ། གསེར་སྔོ་དེ་འདྲས་ཀྱི་ད་དཔེ་དེ་ཞལ་རས་མཛེས་པོ་ཅིག་ཡོད་རེད་ད། རེད་བ། གསེར་སྔོ་ཅིག་གསེར་སེར་པོ་མ་ཡིན་པ་དེ་ལ་ཡང་ཏོག་ཙམ་ཅིག་ཡང་ཁ་དོག་སྔོན་པོ་གི་འདྲེས་བསྡད་པའི་བཟོ་འདྲ་དུས་ཡང་མདངས་ཡོད་དེ་ཞེ་པོ་ཅིག་ཡིན་ས་རེད། དེ་འདྲས་ཀྱི་ཞལ་རས་ཡོད་དེ་ཉིད་མཛེས་མ། རེད་བ། མཛེས་མ་བྱས་རེད་བ། ད་དེ་ཡིན། ཕྱག་ལ་ག་རེ་བསྣམས་ཡོད་རེད་ལབ་ན། ཕྱག་གི་རྒྱན་སྦྱོར་བ་ད་ཕྱག་འཚལ་སྦྱོར་བ་དེ་ག་རེ་རེད་ཟེར་ན། ཆུ་སྐྱེས་ཀྱི་པདྨ། ཆུ་སྐྱེས་ཀྱི་པདྨ། ཆུ་ལས་སྐྱེས་པའི་པདྨ་ཟེར་དུས་ག་རེ་དང་། ང་ཚོ་མེ་ཏོག་པདྨ། མེ་ཏོག་པདྨ་ཕྱག་ལ་བསྣམས་པ། ཞལ་རས་དེ་འདྲས་ཅིག་བྱས་རེད་བ། ཞལ་རས་དེ་འདྲས་ཅིག་བྱས། དེ་ནས་ད་ཕལ་ཆེར་ཞབས་བཞུགས་སྟངས་དེ་ཞབས་གཡས་བརྐྱང་ད་གཡོན་བསྐུམ། དེ་འདྲས་ང་ཚོ་ཞབས་གཡས་བརྐྱང་གཡོན་བསྐུམ་ཟེར་དུས་འོ་དེ་འདྲས་བཞུགས་སྟངས་ཡིན་ཅིག་ཡིན་ས་རེད། རེད་བ། ཞལ་རས་ཀྱི་མདངས་དེ་ད་གིན་དཀར་པོ་དེ་མ་ཡིན་པ། དཔེ་སེར་པོ་སེར་སྔོ་འདྲ་པོ་ཅིག་ཞལ་རས་ཡོད་དེ་ཉིད། དེ་ནས་ཕྱག་ལ་ཡང་མེ་ཏོག་པདྨའི་གི་རྒྱན་དེ་ཉིད་ཅིག་ཡོད་རེད། ཐུགས་རྒྱུད་ཡོད་པ་བྱས། དེ་ཕྱི་གི་ཡོན་ཏན་དེ་བྱས་རེད་བ། ཕྱི་གི་ཡོན་ཏན་དང་། ཕྱག་མཚན་དང་བཅས་པ་བྱས། དེ་ནས་ནང་གི་ཡོན་ཏན་དེ་ག་རེ་ཟེར་ན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཡོན་ཏན་མཐར་ཕྱིན་པ། སྦྱིན་པའི་ཡོན་ཏན། ཚུལ་ཁྲིམས་ཀྱི་ཡོན་ཏན། བཟོད་པའི་ཡོན་ཏན། བརྩོན་འགྲུས་ཀྱི་ཡོན་ཏན། བསམ་གཏན་གྱི་ཡོན་ཏན། ཤེས་རབ་ཀྱི་ཡོན་ཏན་མཐར་ཕྱིན་པ། མཐར་ཕྱིན་པ་ཟེར་དུས་དཔེ་དེ་ག་རེ་ཟེར་བ་ད། སྐྱོན་གྱིས་མ་གོས་པ་གི་ད་ཡོན་ཏན་མཐར་ཐུག་ཆགས་བསྡད་ཡོད་རེད། རེད་བ། དེ་བཟོད་པ་བསམ་གཏན་སྤྱོད་ཡུལ་ཉན་མ་ཟེར་དོ། ད་དེ་གཞུག་གུ་དེ་ལ་བཞི་པ་དེ་རེད། བཞི་པ་རེད་བ། བཞི་པ་དེ་ག་རེ་འདུག་གཙུག་ཏོར་རྣམ་རྒྱལ་མ་ཟེར་མ་རེད། གཙུག་ཏོར་རྣམ་རྒྱལ་མ། བཞི་པ་དེ་གཙུག་ཏོར་རྣམ་རྒྱལ་མ་རེད། དེ་གི་ད་བསྟོད་པ་དེ་ལ་ག་རེ་ཡོད་ཟེར་ན། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་ཡུལ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་གསུངས་འདུག་ད། འོ་བཞི་པ་དེ་རེད་བ། དེ་ཡིན་དུས་ད། བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་དབུའི་གཙུག་ཏོར་དེ་མཐོ་ཤོས་རེད་བ། རེད་བ། བདེ་བར་གཤེགས་པའི་གཙུག་ཏོར་སྤྱིར་བཏང་ང་ཚོ་མི་ཕལ་པ་ཆ་ཡིན་ན་མགོ་སྤྱི་གཙུག་དེ་མཐོ་ཤོས་རེད་བ། དེ་ཡིན་དུས་ག་ལ་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་འཛམ་བུ་གླིང་ད་འཇིག་རྟེན་གྱི་ཁམས་ལ་ཕྱག་བྱེད་སའི་ཡུལ་གཙོ་བོ་ཆགས་པ་ཡིན་ཙང་གཙུག་ཏོར་ནང་བཞིན་མཆོད་པ་བྱེད་ཀྱི་ཡོད་རེད། མཐོ་པོ་མཐོ་པོ་ཞེ་པོ་ཅིག་བཞག་ཡ་ཅིག་རེད་བ། རྗེ་བཙུན་མ་ཟེར་དུས་ག་ལ་དཔེ་དེ་དཔེ་མི་འཇིག་རྟེན་པ་རྣམས་ཀྱིས་ད་ཞབས་ལ་ཡ་སྤྱི་གཙུག་གཏུགས་ས་ཅིག་ཆགས་དུས་དེ་བཞིན་གཤེགས་པའི་གཙུག་ཏོར་རོ། གཙུག་ཏོར་ནང་བཞིན། དེ་བཞིན་གཤེགས་པའི་གཙུག་ཏོར་དཔེ་དེ་མཐོ་ཤོས་ཡིན་པ་ནང་བཞིན་འཇིག་རྟེན་གྱི་ཁམས་ལ་ཡང་རྗེ་བཙུན་མ་འཕགས་མ་སྒྲོལ་མ་མཐོ་ཤོས་ཆགས་བསྡད་ཡོད་རེད། མཐོ་ཤོས་ཆགས་པའི་དང་མཆོད་པ་བྱེད་སའི་ཡུལ་ཆགས་ཡོད་རེད། རེད་བ། དེ་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་ཁོ་རང་ཡང་ཅིག་ག་རེ་ཟེར་བ་རེད། སྐྱོན་མཐའ་དག་ལས་བྲལ་ཡག་རེད་བ། ཡོན་ཏན་མཐའ་དག་རྫོགས་པ། དེ་ནས་ཕ་རོལ་པོ་གི་ཅིག་གི་གནོད་པ་ལ་སོགས་པ་དེ་ཚོ་ལས་མཐའ་ཡས་པ་རྣམ་པར་རྒྱལ་བ། རྒྱལ་ཁ་ཐོབ་དེ་ཉིད་ཀྱི་ད། རྗེ་བཙུན་མ་ཅིག་ཆགས་བསྡད་ཡོད་རེད་ཟེར་བ། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ་ཟེར་བ། ང་ཚོ་འདི་གསུང་གི་ཡོད་དུས་མདོར་བསྡུས་ན་རང་ཉིད་སྐྱོན་ཟད་ཡོན་ཏན་ཀུན་ལྡན་ཆགས་བསྡད་ཡོད་རེད། སྐྱོན་ཟད་པ་ཡོན་ཏན་ཀུན་ལྡན་དེ་འདྲས་ཀྱི་འཕགས་མ་ཅིག་རེད། དེ་འདྲས་ཅིག་ཡིན་ཙང་དེ་ནས་དེའི་འོག་དེ་ལ་ཡང་མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་སྲས་རྣམས་ཀྱིས་བསྟེན་མ་ཟེར་དུས་རྒྱལ་བའི་སྲས་ཀྱིས་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ། ད་དེ་འདྲའི་ཞིག་གི་སྐྱབས་ཡུལ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གོ་འཕང་བརྙེས་དེ་ཉིད་ཀྱི་རྗེ་བཙུན་མ་འཕགས་མ་དེ་ལ་ཡང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ང་ཚོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མང་པོ་འདུག་བ། བྱང་ཆུབ་སེམས་དཔའ་དཔེར་ན་མཐོང་ལམ་སྒོམ་ལམ་འཕགས་པ་དེ་ཚོ་གི་ཡང་སྐྱབས་ཡུལ་ཆགས་བསྡད་ཡོད་རེད། དེ་ཚོ་གི་སྐྱབས་ཡུལ་ཆགས་དུས་ཕར་ཕྱོགས་པོ་སྐྱབས་སུ་འགྲོ་སའི་ཡུལ་དེ་ཡོན་ཏན་མཐར་ཐུག་ཅིག་མེད་ན་འགྲིག་གི་ཡོད་མ་རེད་བ། ད་ཡོན་ཏན་མཐར་ཐུག་པ་སྐྱོན་མེད་དེ་ཉིད་གཅིག་ལ་དེ་ནས་སྐྱབས་ཡུལ་བྱེད་ཀྱི་ཡོད་རེད། མཁྱེན་སོང་ང་། དེ་ཡིན་དུས་ག་ལ་ང་ཚོ་ལོ་རྒྱུས་བཤད་པ་ཡིན་ན་འདི་ཡིན་དགོས་རེད་བ། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་འཛམ་བུ་གླིང་ཕེབས་པའི་སྐབས་ལ་སྐྱོན་མེད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ག་ལ་དེ་ལ་ཡང་བསྟོད་པ་ཕུལ་མཁན་གྱི་མི་དེ་ཚོ་གིས་ཁྱེད་རང་ལ་སྐྱོན་མི་འདུག་ཡོན་ཏན་འདུག་ཟེར་དགོས་རེད་བ། དེ་བྱས་ན་ང་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཟེར་ཅིག་སྔོན་མ་དེ། མུ་སྟེགས་པའི་སྟོན་པ་མཐོང་བརྩོན་སྒྲུབ་བྱེད་ཟེར་ཅིག་ཡོད་རེད། མཐོང་བརྩོན་སྒྲུབ་བྱེད། དཔེར་ན་དེ། ནཱ་ལེནྡྲ་གི་སློབ་དཔོན་ཆེན་པོ་ཆགས་རྗེས་ལ། ཁོང་གིས་དང་པོ་མུ་སྟེགས་པའི་སྟོན་པ་རེད་བ། ཁོ་རང་མུ་སྟེགས་པའི་སྟོན་པ་རེད། མུ་སྟེགས་པའི་ལྷ་ལ་སྐྱབས་སུ་འགྲོ་གི་ཡོད་རེད། མུ་སྟེགས་པའི་ལྷ་ལ་ཡིད་ཆེས་བྱེད་མཁན་ཅིག་རེད་བྱས་རྗེས་ལ་ཡང་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་དེ་ཚོ་ཐོས་ཡོང་དུས། ཐོས་པ་དང་བསམ་པ་དང་སྒོམ་པ་ལ་བརྟེན་ནས་ངེས་པ་རྙེད་ཡོང་དུས་དེ་ནས་བསྟོད་པ་ཕུལ་བཞག་པ་ཅིག་བསྟོད་པ་ག་རེ་ཟེར་ན། འདི་རེད། བདག་ནི་སྟོན་པ་གཞན་སྤངས་ཤིང་ཟེར། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི་ཟེར། ཅིའི་ཕྱིར་སླད་དུ་ཞེ་ན་ཁྱོད། སྐྱོན་མི་མངའ་ལ་ཡོན་ཏན་ལྡན་ཟེར། ད་ཁོ་རང་གི་ཚིག་འདི་རེད། ད་ཚིགས་བཅད་འདི་རེད། བསྟོད་པའི་ནང་གི་ཚིགས་བཅད་འདི་རེད། བདག་ནི་སྟོན་པ་གཞན་སྤངས་ཤིང་ལབ་དུས། ང་མུ་སྟེགས་པའི་སྟོན་པ་སྤང་གི་ཡིན། མུ་སྟེགས་པའི་སྟོན་པ་སྔོན་མ་ངས་ཁོ་རང་བསྟེན་པ་སྟོན་པ་རེད་བ། མུ་སྟེགས་པའི་སྟོན་པ་དང་མུ་སྟེགས་པའི་ལྷ་དང་དབང་ཕྱུག་དང་། ཚངས་པ་དང་བརྒྱ་བྱིན་དང་དེ་ཚོ་མུ་སྟེགས་པའི་ལྷ་རེད་བ། དེ་ཚོ་ཕར་སྤང་གི་ཡིན། བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན། ག་རེ་བྱས་ནས་སྐྱབས་སུ་འགྲོ་གི་ཡོད། ག་རེ་བྱས་ནས་སྤང་གི་ཡོད་ལབ་ན། ཕྱི་རོལ་མུ་སྟེགས་པའི་སྟོན་པ་ལ་སྐྱོན་མ་གཏོགས་ཡོན་ཏན་མི་འདུག་སྐྱོན་ཤ་སྟག་རེད་བཞག་ཆགས་སྡང་ཉོན་མོངས་རེད་བ། ངར་འཛིན། རང་ཕྱོགས་གཞན་ཕྱོགས་བྱས་ནས་དབྱེ་འབྱེད་བྱེད་མཁན་གྱི་སྟོན་པ་ཅིག་རེད་བཞག་བཅོམ་ལྡན་འདས་ཁྱེད་རང་སྐྱོན་མི་འདུག་ཡོན་ཏན་ཤ་སྟག་རེད་བཞག་ཆགས་སྡང་གི་བློ་ཅི་ཡང་མི་འདུག་སེམས་ཅན་ཀུན་ལ་མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་དུས་སེམས་ཅན་ཀུན་ལ་ངོ་ཤེས་མ་ཤེས་སྐད་ཆ་རེད་མི་འདུག་ངོ་ཤེས་པ་འདྲ་མ་ཤེས་པ་འདྲ་སུས་ སྐྱབས་སུ་འགྲོ་ནས་དེ་ལ་ཡང་ཕྲིན་ལས་འཇུག་གི་འདུག་སུ་གིས་ད་རེ་བ་ཞུས་པས་ནི་དེ་ལ་བྱེད་ཀྱི་འདུག་རེད་བ། ཡ་སྟོན་པ་བཅོམ་ལྡན་འདས་བཞུགས་པའི་སྐབས་ལ་ཡང་ནད་པ་བ་ས་ཕེབས་ཤོག་ཟེར་ནད་པ་བ་ས་ཕེབས་ཀྱི་ཡོད་རེད། རེད་བ། དེ་འདྲས་དཔེ་དེ་སུས་ཞུས་པས་ནི་དེ་ལ་ལན་གནང་ཞིག་ཕེབས་ཀྱི་ཡོད་རེད། ཡིན་ན་ཡང་ད་དེ་འདྲ་ཡིན་ཙང་ད་བྱས་ཙང་བཅོམ་ལྡན་འདས་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་སྐྱོན་མི་འདུག་ཡོན་ཏན་འདུག་ལ་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་འཕགས་མ་སྒྲོལ་མ་ལ་ཕྱག་འཚལ་དགོས་རྒྱུ་མཚན་ག་རེ་ཟེར་ན། འཕགས་མ་སྒྲོལ་མ་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྒྱལ་ཏེ་ཉན། སྐྱོན་མེད་དེ་ཉན། ཡོན་ཏན་ཀུན་ལྡན་ཅིག་ཡིན་ཙང་བྱང་ཆུབ་སེམས་དཔའ་རྣམས་བསྟེན་པ། དུས་རྟག་ཏུ་སྐྱབས་སུ་འགྲོ་གི་ཡོད་རེད། རེད་བ། ཁྱེད་རང་ང་ཚོའི་སྐྱབས་དང་མགོན་ཡིན། རེད་བ། ཁྱེད་རང་གི་སྐྱབས། ཁྱེད་རང་གིས་ང་ཚོ་ལ་ལམ་སྟོན་གནང་རོགས་ཞེས་བསྟན་གྱི་ཡོད་རེད། ད་དེ་བཞི་པ་དེ་བྱས་རེད་བ། བཞི་པ་དེ། དེ་ནས་ལྔ་པ་དེ། ལྔ་པ་དེ་ག་རེ་རེད། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། བདུད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ་ཟེར། ད་དེ་གའི་ཕྱག་འཚལ་བ་དེ་སྔོན་ལ་སོང་ཟིན་པ་བྱས་རེད་བ། ད་དེ་ཡིན་དུས་ག་ལ་ཏུཏྟཱ་ར་ཧཱུྃ་ཟེར་ཡ་གི་ཡི་གེ་དེ་ང་ཚོ་ནམ་རྒྱུན་རྗེ་བཙུན་སྒྲོལ་མའི་གཟུངས་དེ་ག་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རེད་བ། ད་དེ་ཏུཏྟཱ་ར་ཧཱུྃ་ཟེར་ཡ་གི་རྗེ་བཙུན་སྒྲོལ་མའི་གི་ལྗགས་ད་ཡི་གེ་དེ་གི་ད་རིག་སྔགས་དེ་གི་ད་རིག་སྔགས་མ་རྗེ་བཙུན་སྒྲོལ་མའི་གི་ཞལ་ནས་ཏུཏྟཱ་ར་ཧཱུྃ་ཟེར་ཡ་ཅིག་ཡོད་རེད་བ། དེ་འདྲས་ངག་ནས་བརྗོད་པ་དེ་གི་དེ་ནས་འོད་ཟེར་འཕྲོས་ནས། རེད་བ། རྗེ་བཙུན་མ་འཕགས་མ་སྒྲོལ་མ་མོ་རང་ད་འཕགས་མ་ཡི་གེ་གཅིག་གི་ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་ཡོད་རེད་བ། དེ་ཏུཏྟཱ་རེ་ཟེར་གི་ངག་དེ་ངག་ནས་མར་བརྗོད་པ་དེ་ག་རང་གི་འོད་ཟེར་འཕྲོས་ནས། སྒྲ་དེ་གི་སྒྲ་བརྗོད་པའི་གི་མཐུ་གིས་འོད་ཟེར་འཕྲོས་ནས། དེ་ནས་ང་ཚོ་ཁམས་གསུམ་ལ་འཕྲོ་ཡ་ཅིག་ཁམས་གསུམ་ཡོད་རེད་བ། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། འོ་དེའི་ཕྱོགས་ལ་ཕར་འོད་ཟེར་འཕྲོ་ཡ། དེ་གི་ངག་དེ་གི་ད་ཅིག་སྒྲ་དེ་བརྗོད་པའི་གི་འོད་ཟེར་འཕྲོས་ནས་རེད་བ། དེ་ནས་འཇིག་རྟེན་གྱི་འཇིག་རྟེན་ཟེར་ཡ་དེ་ང་ཚོ་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར་གི་འདུག་ད་འོད་ཟེར་འཕྲོས། འོད་ཟེར་འཕྲོས་ཡོང་དུས་ག་ལ་འཇིག་རྟེན་བདུན་པོ་ཟེར་དུས་ག་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས། བདེ་འགྲོ་ལ་ལྷ་དང་མི་ལྷ་མ་ཡིན་གཅིག་ཏུ་ལྷ་དང་མི་ལྷ་ག་ས་མི་བྱས། ལྷ་དང་ལྷ་མ་ཡིན་གཅིག་ཏུ་བྱས་ནས་ལྔ་བྱས། དེའི་སྒང་ལ་གཟུགས་དང་གཟུགས་མེད་གཉིས་ཟེར་ཡང་ཁམས་གསུམ་ཁམས་གཉིས་ཡོད་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་ཁམས་གསུམ་བཤད་ཀྱི་འདུག་ད་འདོད་ཁམས་ལ་བཤད་པས་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ། དེ་ནས་བདེ་འགྲོ་ལ་བཤད་པས་ན་ལྷ་བྱས། ལྷ་མ་ཡིན་གཅིག་ཏུ་བྱས། དེ་ནས་མི་དེ་བདུན་པོ་དེ་ལ་འཇིག་རྟེན་བདུན་པོ། ད་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར་དུས་འཇིག་རྟེན་བདུན་པོ་གང་ག་ལོ་རྒྱལ་བ་འཕགས་མ་སྒྲོལ་མའི་གི་ཞབས་འོག་ཏུ་ཚུད་པ། རེད་བ། བཀའ་འོག་ཏུ་ཚུད་པ། ད་ཐར་ས་མེད་དེ་ཡིན་རེད་བ། ཁོང་གི་ཞབས་འོག་ལ་ཚུད་ཡ། ཞབས་ཀྱིས་མནན་ཟེར་དུས་ག་ལ་ང་ཚོ་ཡིན་ན་མི་ཕལ་པ་ཅིག་ཡིན་ན་རྐང་པའི་འོག་ལ་མནན་ཟེར་དུས་ཐར་ས་ཡོད་མ་རེད་བ། མི་ཅིག་མནན་པ་ཡིན་ན་རྐང་པའི་འོག་ལ་མནན་ལབ་དུས་མནན་ཚར་ཡིན། རྐང་པའི་འོག་མནན་ཚར་ཡིན་ཐར་གི་མེད་ལབ་རེད་བ། དཔེ་དེ་ནང་བཞིན་བྱས་ནས་འཇིག་རྟེན་བདུན་པོ་གང་ག་ལོ་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་མངའ་འོག་ཏུ་བསྡུ་ཡ། དེ་ཡང་རིག་སྔགས་དེ་བརྗོད་པའི་གི་འོད་ཟེར་འཕྲོས། རིག་སྔགས་དེ་བརྗོད་སོང་། ཨོཾ་ཏཱ་རེ་ཨོཾ་ཏུ་རེ་ག་རེ་ཟ། ཨོཾ་ཏུ་རེ། ཨོཾ་ཏུཏྟཱ་རེ་ཧཱུྃ་ཟེར་ཡ་ཅིག་ཡོད་ར། ཨོཾ་ཏུཏྟཱ་རེ་ཧཱུྃ་ཟེར་ཡ་རིག་སྔགས་དེ་གི་ནུས་པ་གི་འོད་ཟེར་འཕྲོས། དེ་འདྲས་ཀྱི་ཐོག་ནས་དེ་ནས་འཇིག་རྟེན་བདུན་པོ་བཅོམ་ལྡན་འདས་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཞབས་འོག་ཏུ་ཚུད་ནས་ཟེར་བ། དེ་ནས་རིག་སྔགས་དེའི་མཐུ་ལ་བརྟེན་ནས་དེ་དག་ཐམས་ཅད་རྦད་དེ་རང་དབང་མེད་པར་ཚུར་བཀུག་ཡ། དབང་དུ་བསྡུ་ཡ། ཁོ་ཚོ་ལ་རང་དབང་མེད་པ། བཅོམ་ལྡན་འདས་བཀའ་སྒྲུབ་ཉན། དབང་དུ་བསྡུ་ཡ། ལུས་པ་མེད་པ་ག་རེ་ཟེར་བ། ད་རྩ་བ་དེ་ལུས་པ་མེད་པ་འགུགས་པར་ནུས་མ་ཟེར། བཀུག་ཐུབ་ཡ་ནུས་པ་ཡོད་པ། ང་ཚོ་རེད་བ། སྤྱིར་བཏང་ང་ཚོ་འཇིག་རྟེན་དབང་དུ་བསྡུས་ལབ་དུས་ག་ལ། འཇིག་རྟེན་དབང་དུ་བསྡུས་ལབ་དུས། དྲག་པོ་དབང་དུ་བསྡུ་ཐུབ་ཡ་ཡོད་མ་རེད་བ། དྲག་པོ་བྱས་ནས་དབང་དུ་བསྡུ་ཐུབ་ཡ་མི་འདུག་བ། སྤྱིར་བཏང་ང་ཚོ་མི་དང་མི་ག་རེ་ཡིན་ན་ཡང་། སུ་དང་སུ་དབང་བསྡུ་དགོས་ནས་དྲག་པོ་དབང་བསྡུ་ཐུབ་ཡ་ཡོད་མ་རེད་བ། དྲག་པོ་ཡིན་ན་ཁོ་མི་འདོད་བཞིན་དུ་བྱེད་ཀྱི་ཡོད་རེད། སེམས་ནང་ལ་གནས་ཀྱི་མ་རེད་བ། དྲག་པོ་བྱས་པས་ན་ཕ་རོལ་པོ་འདོད་པ་མེད་པ། མི་འདོད་བཞིན་དུ་དབང་བསྡུ་ག་ཅིག་དེའི་གྲས་ལ་ཚུད་ག་ཅིག་རེད་མ་གཏོགས་སེམས་ནང་ལ་བབས་ཀྱི་མ་རེད་བ། ད་བརྩེ་བ་དང་དེ་འདྲས་བསྐྱངས་པའི་ནུས་པའི་མཐུ་བྱས་ན་ཁོ་རང་དབང་མེད་པ་འདུས་བསྡད་ཡ་ཅིག་རེད་བ། ལུས་པ་མེད་པ་འགུགས་པར་ནུས་མ་ཟེར་དུས་དེ་འདྲའི་ཞིག་གིས་འཕགས་མ་སྒྲོལ་མ་དེ་ལ་ནུས་པ་དེ་འདྲ་ཅིག་ཡོད་རེད། འཕགས་མ་སྒྲོལ་མ་དེ་ལ་ནུས་པ། འཇིག་རྟེན་གྱི་བདུན་པོ་དེ་ཚོ་རྦད་དེ་བཀའ་འོག་ཏུ་ཚུད་ཐུབ་ཡག་གི་ནུས་པ་ཅིག་ཡོད་རེད། དེ་དེ་རེད། ག་རེ་ཟེར་བ་རེད། ལྔ་པ་དེ་རེད། དེ་ལྔ་པ་དེ་རེད་དོ། འཕགས་མ་སྒྲོལ་མ་ལྔ་པ་བསྟོད་པ་ལྔ་པ་དེ་བྱས་རེད་བ། བསྟོད་པ་ལྔ་པའི་ཚིག་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། དེ་ནས་ག་རེ་རེད། དྲུག་པ་དེ། དྲུག་པ་དེ་ག་རེ། འཇིག་རྟེན་གསུམ་གཡོ། འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མ་ཟེར་དོ། འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མ་ཟེར་ཡག་གི་རྩ་བ་དེ་ག་རེ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། ཀླུ་རྣམས་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་ཟེར། ད་ང་ཚོ་ལྷ་ཡི་དབང་པོ་བརྒྱ་བྱིན་ཟེར་དུས་ག་ལ་ད་ཡ་གི་རྦད་དེ་ལྷ་ཅིག་དབང་ཐང་ཆེ་ཤོས་བརྩི་གི་ཡོད་རེད་བ། ང་ཚོ་བརྒྱ་བྱིན་དང་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་དང་ད་དེ་ཚོ་གང་ག་ལོ་འཇིག་རྟེན་ནང་ལོགས་ལ་ཡ་ང་ཡི་ཟེར་མཁན་གྱི་ད་འདོད་པའི་ལྷ་ཅིག་རེད་བ། རེད་བ། འདོད་པའི་ལྷ་ཅིག་ད་ཚངས་པ་ཟེར་དུས་ཕལ་ཆེར་གཟུགས་ཀྱི་ལྷ་ཅིག་ཡིན་ས་ཡོད་རེད་བ། མ་གཏོགས་གཞན་བརྒྱ་བྱིན་ཟེར་ཡ་བརྒྱ་བྱིན་མིག་སྟོང་ཟེར་ཡོད་རེད། དེ་ཚོ་ལ་འོ་ད་རྦད་དེ་འཇིག་རྟེན་ན་ང་ཡི་ཟེར་མཁན་ཅིག་རེད། འཇིག་རྟེན་ན་ང་ལ་མ་ལྷག་མེད་ཟེར་མཁན་ཅིག་གིས་དེ་ནས་བཅོམ་ལྡན་འདས་ལ་བཅོམ་ལྡན་འདས་འཕགས་མ་སྒྲོལ་མ་ལ་གུས་ཞབས་བྱེད་ཀྱི་ཡོད་རེད། མཆོད་པ་བྱེད་ཀྱི་ཡོད་རེད། མཁྱེན་སོང་། དེ་དུས་སྔོན་མ་དེ་ལོ་རྒྱུས་བཤད་ཡ་ཡོད་པ། སྟོན་པ་བཅོམ་ལྡན་འདས་ད་ལྟ་དེ་ཝཱ་ར་ཎ་རྡོ་རྗེ་གདན་ལ་ཡང་མཆོད་རྟེན་ནང་བཞེངས་ཡག་གི་སྐུ་ཅིག་འདུག་བ། ང་ཚོ་མཇལ་བསྡད་ཡག་སྐུ་ཅིག་ཡོད་རེད་བ། དེ་ཐོག་མར་བཞེངས་མཁན་གྱི་ཨ་མ་ལགས་ཅིག་ཡོད་རེད་བ། ཐོག་མར་བཞེངས་མཁན་གྱི་ཨ་མ་ལགས་དེ། ཨ་མ་ལགས་དེ་བཅོམ་ལྡན་འདས་མཇལ་མྱོང་མཁན་གྱི་ཨ་མ་ལགས་ཅིག་ཡིན་པ་ཟེར་བ་ཡིན་ས་རེད། བཅོམ་ལྡན་འདས་བཞུགས་པའི་སྐབས་ལ་ཡོད་བསྡད་མཁན་གྱི་ཨ་མ་ཅིག་བྱས། དེ་ནས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་དེ་ནས་ལོ་ག་ཚད་ནས་ལོ་ད་ལོ་རབས་ད་བརྗོད་མ་ཐུབ་པ་ཡིན་ན་ག་རེ་ཡིན་ན་ད་གང་ལྟར་ཨ་མ་བཅོམ་ལྡན་འདས་མཇལ་མྱོང་མཁན་ཅིག་རེད། ད་དེ་ལ་བུ་གཉིས་ཡོད་རེད་བ། བུ་རྒན་གཞོན་གཉིས་ཡོད་རེད། དེ་བཞེངས་མཁན་དེ་གི་ད་བུ་རྒན་གཞོན་གཉིས་ནང་ནས་བུ་གཅིག་གིས་ནང་པ་ཡག་པོ་རེད། བུ་གཅིག་གིས་ཕྱི་རོལ་པ་ཡག་པོ་རེད་ལབ་བྱས་ནས་ཁོ་གཉིས་རྩོད་ཤོར་གྱི་ཡོད་རེད། ག་དུས་ནས་ཨ་མས་ཀྱི་ནང་པའི་གི་ཆོས་ཡག་པོ་ཡིན་པ་དང་དེ་འདྲ་བཤད་ནས་ཉན་གྱི་ཡོད་མ་རེད། ཁོ་གཉིས་རྩོད་ཤོར་གྱི་ཡོད་རེད། རེད་བ། རྩོད་ཤོར་དུས་ག་ལ་ཨ་མ་གིས་ལབ་རེད་ད། ཨ་ནི་ཁྱེད་རང་གཉིས་རྩོད་ཤོར་ན་རྒྱལ་ཕམ་བྱས་ཏེ་ཁྱེད་རང་གཉིས་སྐད་ཆ་དྲི་ས་ཡོད་རེད། སུ་ཡག་ག་རེད། སུའི་ཆོས་དེ་གང་གི་ཆོས་ཡག་ག་རེད། སྐད་ཆ་དྲི་ས་ཡོད་རེད། ལབ་ཡོང་དུས་ག་ལ། སྐད་ཆ་ག་པར་དྲི་དགོས་རེད་ཟེར་ན་ང་ཚོ་གངས་ཏི་སེ་ཟེར་ད་ལྟ་ཡོད་དོ། གངས་ཏི་སེ། གངས་ཏི་སེ་དུ་ང་ཚོ་གངས་རིན་པོ་ཆེ་ཟེར་གྱི་ཡོད་བ། ད་དེ་ནང་ལོགས་ལ་དབང་ཕྱུག་གི་གནས་ཡིན་ཟེར་བ། དབང་ཕྱུག་གི་གནས། དབང་ཕྱུག་སྡེ་ཚན་གྱི་ཕོ་བྲང་ཡིན་ཟེར་བ། ཡིན་དུས་ད་ཁྱེད་རང་དེ་གཉིས་ཕྱིན། དེ་གཉིས་ལ་དེ་ལ་ཕྱིན་པས་ན་དེ་ནས་ཁྱེད་རང་གཉིས་ལ་ཡང་གསལ་བཤད་བྱེད་མཁན་ཅིག་རག་གི་རེད་ཟེར་དུས་ཕྱིན་པ་རེད། སྤུ་གུ་གཉིས་ཕྱིན་པ་རེད། སྤུ་གུ་གཉིས་རྒན་པ་དེ་ཡིན་ན་གཞོན་པ་ནི་གཅིག་ནང་པ་བྱེད་མཁན་ཅིག་ནང་པ་ལ་དགའ་བོ་ཡོད་པ་གཅིག་ཕྱི་པ་ལ་དགའ་བོ་ཡོད་མཁན་ཅིག་རེད་ཤག་དེ་ཡིན་དུས་ག་ལ་ད་དེ་འདྲའི་ཅིག་ག་ལ་ཡ་གི་གངས་ཏི་སེ་འགྲམ་དུ་བ་ཅིག་ལ་དབང་ཕྱུག་སླེབས་པ་རེད་ཟེར་བ་ད། དབང་ཕྱུག་སླེབས་པས་དབང་ཕྱུག་ཐུག་པའི་སྐད་ཆ་ཡོད་རེད། དབང་ཕྱུག་ཐུག་ཡོང་དུས་ད་ཁོ་གཉིས་སྐད་ཆ་དྲིས་ནས་དབང་ཕྱུག་རང་ག་པར་ཕྱིན་པ་ལབ་དུས་ང་ཡ་གི་གངས་ཏི་སེ་ལ་དགེ་འདུན་ལ་མཆོད་པ་བྱེད་པར་ཕྱིན་པ་ཡིན་ཟེར། དགེ་འདུན། ད་ང་ཚོ་གངས་ཏི་སེ་ཟེར་དུས་གངས་རི་ཡིན་པའི་བཟོ་འདྲ་འདུག་བ། དེ་རེད་མི་འདུག་དག་པའི་ཞིང་དག་པའི་ངོ་ལ་བྱས་པས་ན་དཔེར་ན་གནས་ཁྱད་པར་ཅན་ཞིག་དཔེ་དེ་དགེ་འདུན་བརྒྱ་ཕྲག་ཚོགས་ས་དང་དགེ་འདུན་མང་པོ་ཚོགས་ས་གི་གནས་ཤིག་རེད་དོ། ང་ཚོ་ཡིན་ན་ས་རྡོག་རྡོག་འདྲ་པོ་ཞིག་མཐོང་། གངས་འདྲ་པོ་ཞིག་མཐོང་། སྐྱ་རྡོག་རྡོག་ཞིག་མཐོང་དེ་ར། དེ་རེད་མི་འདུག་དེ་ཡིན་དུས་དེ་འདྲའི་ཅིག་ལ་ཡ། ག་རེ་ཟེར་བ་དེ་དགེ་འདུན་ལ་བསྙེན་བཀུར་ཞུ་བར་ཕྱིན་པ་ཡིན་ཞུས་རེད། དགེ་འདུན་ལ་བསྙེན་བཀུར་ཞུ་བར་ཕྱིན་ད་ཁོ་དམའ་ས་ཆགས་སོང་། མཆོད་པ་བྱེད་ས་ཡུལ་དགེ་འདུན་འདུག་བ། དགེ་འདུན་འདུག་བ། ཡིན་ན་ཡང་ད་སྐད་ཆ་དྲིས་རེད། ད་ང་གཉིས་འཆམ་གྱི་མི་འདུག་གཅིག་གིས་དབང་ཕྱུག་གིས་ད་ཕྱི་རོལ་མུ་སྟེགས་པའི་ཆོས་དེ་ཡག་པོ་རེད་ཟེར་གྱི་འདུག་གཅིག་ནང་པ་རེད་ཡག་པོ་རེད་ཟེར་གྱི་འདུག་ག་རེ་རེད་ཟེར་དུས་ག་ལ་ངས་ཧ་གོ་མེད། ཡིན་ནའི་ངའི་སྒང་ལ་བཅོམ་ལྡན་འདས་ཡོད་རེད། ངའི་སྒང་ལ། ངེད་ཀྱི་སྐྱབས་འགྲོ་ས་བཅོམ་ལྡན་འདས་ཡོད་རེད། ཡིན་ནའི་འཇིག་རྟེན་ནང་ལ་ང་ཡིན། འཇིག་རྟེན་ནང་ལ་ང་ཡིན། རེད་དེ་ཡོད་རེད། ཡིན་ནའི་ཡང་ངའི་སྒང་ལ་སྐྱབས་སུ་འགྲོ་བ་བཅོམ་ལྡན་འདས་ཡོད་རེད། ཞུས་རེད་བ། བྱས་ཙང་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ཟེར་གྱི་ཡོད་རེད། ད་ངའི་སྐྱབས་སུ་འགྲོ་ས་ཡིན་ཟེར་གྱི་ཡོད་རེད་བ། བྱས་ཙང་ནང་པ་ཐོབ་པ་རེད། སྤུ་གུ་གཉིས་ནང་ལ། ནང་པའི་གི་ཆོས་དེ་རྩ་ཆེ་ཡིན་པ་ཐོབ་ནས་སྤུ་གུ་གཉིས། གཅིག་ད་སྤུ་གུ་གཉིས་རྒྱ་རི་ཤོར་དེ་ཡོད་རེད་བ། གཅིག་ད་དབང་ཕྱུག་ད་ས་མུ་སྟེགས་པ་ལ་དགའ་བོ་ཡོད་དེ་གཉིས་དེ་ཤོར་རེད། དེ་ནས་ཚུར་ཡོང་བྱས་ནས་ད་ལྟ་དེ་སྐུ་བཞེངས་པའི་ལོ་རྒྱུས་བྱུང་བ་རེད། ད་ལྟ་སྐུ་མཇལ་ཡོད་པ་དེ་དེ་གཉིས་བུ་སྤུན་གཉིས་དེ་གི་བཞེངས་པའི་ལོ་རྒྱུས་ཡོད་བ། འོ་དཔེ་དེ་ནང་བཞིན་བྱས་ནས་ད་ལྟ་རྗེ་བཙུན་སྒྲོལ་མ་ལ་ཡང་བརྒྱ་བྱིན་དང་ཚངས་པ་དང་དབང་ཕྱུག་གི་དུས་རྟག་ཏུ་མཆོད་པ་ཕུལ་ས། འཕགས་མ་སྒྲོལ་མ་ལ་ཡང་མཆོད་པ་བྱེད་ས་རེད། བྱས་ཙང་དེ་གི་མཚན་ཁོ་རང་ལ་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མ་ཟེར་འདུག་བ། འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མ་ཟེར་རྩ་བ་ཁོ་རང་ནང་ལོགས་ལ། མེ་ལྷ་ཚངས་པ་ལ་སོགས་པ་རླུང་ལྷ་ལ་སོགས་པ་ད་དབང་དེ་ཚོ་གི་མཆོད་པ་བྱེད་ཀྱི་ཡོད་རེད། དེ་ནས་འབྱུང་པོ་ཟེར་ཡ་དང་རོ་ལངས་མ་ཟེར་ཡ་དང་དྲི་ཟ་ཟེར་ཡ་དང་གནོད་སྦྱིན་ཟེར་ཡ་ད་དེ་ཚོ་མི་མ་ཡིན་གྱི་སེམས་ཅན་མང་པོ་འདུག་བ། ད་དེ་ཚོ་གང་ག་ལོ་སེམས་ཅན་ལ་འཚེ་བ་བྱེད་མཁན་ཅིག་རེད། ད་སེམས་ཅན་ལ་འཚེ་བ་བྱེད་མཁན་གྱི་ཅིག་ཆགས་བསྡད་ཡོད་རེད། དེ་ཚོ་གི་ཡང་བཅོམ་ལྡན་འདས་རྗེ་བཙུན་འཕགས་མ་སྒྲོལ་མའི་གི་མདུན་ལ་སླེབས་བྱས་ནས་དེ་ནས་ཞབས་པུས་མོ་གཏུགས་ནས་ག་རེ་ཟེར་བ་ཞབས་ལ་ཡང་སྤྱི་གཙུག་གཏུགས་ནས་མཆོད་པ་བྱེད་ཀྱི་ཡོད་རེད། བསྟོད་པ་ཕུལ་གྱི་ཡོད་རེད། ཁྱེད་རང་ང་ཚོའི་སྐྱབས་དང་མགོན་རེད། ཁྱེད་རང་གིས་ད་ཅིག་གིས་བྱས་ནས་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ཀྱི་ཡོད་རེད། བསྟོད་མ། ད་དེ་མཚན་དེ་ལ་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མ་ཟེར་དེ་བྱས་རེད་བ། དེ་ནས་བདུན་པ་དེ་ལ་ག་རེ་རེད། གཞན་མཐུ་ཆུང་མ། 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 ད་དེ་གི་རྩ་བ་དེ་ག་རེ་རེད། ཕྱག་འཚལ་སྐྲ་བཅིངས་ཕྱག་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། དེ་ནས་གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ་ཟེར་དོ། ད་དེ་ཡིན་དུས་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་ཞལ་ནས་ཕྱག་འཚལ་བསྐྲད་ཅེས་བྱ་དང་ཟེར་དུས་བསྐྲད་ཟེར་ཡ་ཞིག་དང་ཕཊ་ཕཊ་ཟེར་ཡ་དེ་དྲག་པོ་གི་སྒྲ་སྐད། བསྐྲད་ལབ་ཡ་གཅིག་བྱས་རེད་བ། ཕཊ་ཕཊ་ཟེར་གི་སྔགས་གཉིས། དེ་དྲག་པོ་གི་སྒྲ་སྐད་རེད་དོ། དྲག་པོ་སྒྲ། ཕཊ་ཕཊ་དེ་འདྲས་ཀྱི་བརྗོད་པ་ལ་བརྟེན་ནས། དེ་ནས་ཕ་རོལ་པོ་བསམ་པ་ངན་པ་སྦྱོར་བ་རྩུབ་པོ་ག་རེ་བསམ་ཡོད་དེ་ཚོ་གང་ཞི་འགྲོ་ཡ། རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་ད་གསུང་གི་རེད་བ། རིག་སྔགས་ཀྱི་ནུས་པ། དེ་ཕཊ་བསྐྲད་ཟེར་གཅིག་དང་ཕཊ་ཕཊ་ཟེར་སྔགས་ཚིག་གཉིས་དེ་བརྗོད་པའི་སྒྲ་ལ་བརྟེན་ནས། དེ་ནས་ཕ་རོལ་པོ་གི་རྦད་དེ་གཅིག་གི་བསམ་སྦྱོར་ངན་པའི་གི་འཁྲུལ་འཁོར་དེ་ཚོ་ཐམས་ཅད་འཇོམས་པར་བྱེད་ཡ། དང་པོ་རྦད་དེ་སྦྱོར་བ་རྩུབ་པོ་དང་བསམ་པ་ངན་པ་ཞེ་པོ་ཅིག་ཡོད་པ་ཡིན་ན་དེ་ཚོ་གང་རང་ཤུགས་ཀྱིས་འགག་འགྲོ་ཡ། རེད་བ། གནོད་པ་སྐྱེལ་མ་ཐུབ་ཡ། ད་གང་ལྟར་གནོད་པ་སྐྱེལ་ག་ཡོང་པ་ཡིན་ན་ཡང་གནོད་པ་སྐྱེལ་མ་ཐུབ་ཡ། བྱས་ཙང་ང་རང་ཚོ་མི་ཕལ་པ་ཡིན་ན་ཡང་དེ་འདྲས་ཀྱི་བརྗོད་དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན། སོ་སོ་ལ་གནོད་པ་བྱེད་མཁན་བསམ་སྦྱོར་བྱེད་མཁན་ཡིན་ན་འགག་འགྲོ་ཡ། དེ་འགག་མ་ཐུབ་པ་ཡིན་ན་ཡང་རྗེ་བཙུན་སྒྲོལ་མ་རང་གི་སྟོབས་ཀྱིས་འཇོམས་ཀྱི་ཡོད་གསུངས་བཞག་ཕན་ཡོན་ནང་ལོགས་ལ། སོ་སོ་རང་ཉིད་ཀྱི་དུས་རྟག་ཏུ་ཅིག་དཀའ་ངལ་དང་དེ་འདྲ་འཕྲད་པའི་སྐབས་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་བསྟོད་པ་ཕུལ་ནས་གནོད་པ་དེ་བཀག་མ་ཐུབ་པ་ཡིན་ན། ད་རྗེ་བཙུན་སྒྲོལ་མ་དངོས་སུ་ཕེབས་བྱས་ནས་འཇོམས་ཀྱི་ཡིན་གསུངས་པ་རེད། རྗེ་བཙུན་སྒྲོལ་མ་རང་ཉིད་ཀྱི་སྨོན་ལམ་ག་རེ་ཟ་ཕན་ཡོན། སྒྲོལ་མའི་བསྟོད་པ་འདོན་པ་ཡིན་ན་ཕན་ཡོན་འདི་རེད། རྗེ་བཙུན་སྒྲོལ་མ་རང་ཉིད་ཀྱི་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དེ་འདྲ་གསུངས་པའི་ལོ་རྒྱུས་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་དུས་ད་རྗེ་བཙུན་སྒྲོལ་མ་དངོས་སུ་ཞལ་མཇལ་གསུང་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲའི་ང་ཚོ་བོད་ལ་ཡ། རྗེ་བཙུན་སྒྲོལ་མའི་བརྒྱུད་རིམ་འདྲ་པོ་བཤད་ཡོང་དུས་རྒྱ་གར་ནང་ལ་བྱས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཅིག་དང་དེ་ནས་སློབ་དཔོན་ག་རེ་ཟ་སློབ་དཔོན་ཉི་མ་སྦས་པ། དེ་གཉིས་དེ་ནས་བརྒྱུད་པ་བཤད་ཀྱི་འདུག་རྗེ་བཙུན་སྒྲོལ་མའི་བརྒྱུད་པ་བཤད་ན། ད་ཁོ་རང་གཉིས་ཀ་ལོ་རྗེ་བཙུན་སྒྲོལ་མ་དངོས་སུ་ཞལ་མཇལ་གསུང་ཐོས་ནས་བསླབ་བྱ་ཐོས་དེ་ཉིད་ཅིག་ཆགས་བསྡད་ཡོད་རེད། འོ་འདི་འདྲས་ཀྱི་གསུངས་འདུག་བ། དེ་ཡིན་དུས་ད། བྱས་ཙང་ད་ང་ཚོས་དུས་རྟག་ཏུ་འདི་འདྲས་ཅིག་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན། ང་ཚོ་གཅིག་གིས་མི་གཅིག་གིས་བསམ་སྦྱོར་ངན་པ་འདྲ་པོ་དང་དཔེ་དེ་བསམ་བློ་སྡུག་ཅག་དེ་འདྲ་བཏང་གི་ཡོད་ན་དེ་ཞི་འགྲོ་གི་ཡོད་རེད། ད་སོ་སོ་གི་འདོད་མེད་དེ་མ་བྱུང་ནས་རྗེ་བཙུན་སྒྲོལ་མའི་གི་འཕྲིན་ལས་ཀྱིས་ཞི་འགྲོ་གི་ཡོད་རེད། རེད་བ། དེ་ཡིན་དུས་ཕྱག་འཚལ་བསྐྲད་ཅེས་བྱ་རྣམས་ཕཊ་ཀྱིས་ཕ་རོལ་འཁྲུགས་པ་རབ་ཏུ་འཇོམས་མ་ཟེར་འདུག་བ། སྔགས་ཡི་གེ་དེ་འདྲས་ཀྱི་སྔགས་ཡིག་ད་རིག་སྔགས་དེ་འདོན་པའི་གི་ཕ་རོལ་པོ་འཁྲུགས་པ་འཇོམས་འགྲོ་ཡ་རེད་བ། འཁྲུགས་པ་ཟེར་དུས་བསམ་སྦྱོར་ངན་པ་ཡི་གི་འཁྲུགས་པ་འཇོམས་འགྲོ་ཡ། དེ་ནས་རྗེ་བཙུན་སྒྲོལ་མ་བཞུགས་སྟངས་དེ་ག་འདྲས་བཞུགས་ཡོད་ལབ་ན། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ་ཟེར་དུས་ག་ལ། གཡས་མར་བརྐྱང་གཡོན་བསྐུམ། དེ་ནས་འཇིག་རྟེན་གྱི་འཁྲིག་པའི་འཇིག་རྟེན་ནང་ལོགས་ལ་ང་ཡི་ཟེར་མཁན་གྱི་ལྷ་ཚོགས་དེ་ཚོ་ཚུར་བཀུག་ནས་ཞབས་འོག་ལ་མནན་གྱི་ཡོད་རེད། དཔེར་ན་ང་ཚོ་ཡི་དམ་ལྷ་མང་པོ་ནང་ལོགས་ལ་ཞབས་འོག་ལ་མང་པོ་འདུག་བ། ཞབས་གནོན་མང་པོ་འདུག་བ། ཞབས་གནོན་ཟེར་གྱི་རེད་བ། ཞབས་འོག་ལ་ཡང་མང་པོ་ཞེ་པོ་བཅུག་འདུག་བ། འཇིག་རྟེན་དཔེར་ན། ཡི་དམ་མང་པོ་ཅིག་མཇལ་རེ་ཞལ་མཇལ་དང་ཡ། འཕགས་པ་དཔེར་ན་རྡོ་རྗེ་འཇིགས་བྱེད་འདྲ་བོ་ཆ་བཞག་པ་ཡིན་ན། འོག་གི་ཞབས་འོག་ལ་མང་པོ་ཅིག་ཡོད་རེད། རེད་བ། དེ་བ་ལ་དཔེ་ཚོགས་བདག་དང་དབང་ཕྱུག་དང་ད་དེ་འདྲས་མང་པོ་ཡོད་རེད། དེ་ཚོ་གང་ག་རེ་བྱས་ནས་མནན་གྱི་ཡོད་རེད། དེ་ཁོང་ཚོའི་བསམ་སྦྱོར་དེ་བཀག་གི་ཡོད་རེད་བ། བསམ་སྦྱོར་ངན་པ། བསམ་པ་ངན་པ་སྦྱོར་བ་རྩུབ་པོ་བྱེད་ཡག་གི་བསམ་དེ་ཚོ་བཀག་ཡག་ཆེད་དུ་ཞབས་འོག་ཏུ་མནན་པ་ཅིག་རེད་མ་གཏོགས་ཁོང་ཚོ་དཀའ་ལས་སྤྲད་ཡག་དང་ཁོང་ཚོ་སྡུག་པོ་བཏང་ཡག་ཆེད་དུ་མནན་ཡོད་མ་རེད་ད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་བཞུགས་སྟངས་དེ་ཞབས་གཡས་བརྐྱང་གཡོན་བསྐུམ་ནས་འཇིག་རྟེན་ན་འཁྲིག་པའི་ཡུལ་དེ་ཡང་གང་ག་ལོ་ཚུར་བསྡུས་ནས་ཞབས་འོག་ཏུ་མནན། གང་བྱུང་མང་བྱུང་བྱེད་འཇུག་གི་ཡོད་མ་རེད་ད། བྱེད་མི་འཇུག་པ། ད་བྱེད་མི་འཇུག་པ་ཞབས་འོག་ཏུ་མནན་ནས་ཁོང་ཚོ་གི་ང་ཡིན་བསམ་དེ་རོ། ང་ཡིན་བསམ་པའི་ང་རྒྱལ་དང་ད་ཅིག་གི་སོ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 ་གི་ཅིག་ཡོད་ར་ད་ལྟ་བ་འདྲ་པོ་ཅིག་ཡོད་ར་དེ་ཚོ་འཇོམས་ཡ་ཆེད་དུ་མེ་དཔུང་རབ་ཏུ་འབར་བའི་རླུང་དཀྱིལ་ན་བཞུགས་པ། མེ་འབར་དེ་ཡིན་དེ་འདྲའི་ནང་བཞུགས་ཡ། དེ་འདྲའི་བཞུགས་པ་ལ་བརྟེན་ནས་དེ་ནི་ཕ་རོལ་པོའི་སེམས་ནང་ལ་འཇིག་རྟེན་པའི་ལྷ་དེ་ཚོ་གང་ག་ལ་ཞིག་འགྲོ་གི་རེད། ཨོ་ད་ཁོང་ཚོ་ལ་འཇོམས་གི་མ་རེད་དེ། འཇིག་རྟེན་པའི་ལྷ་ཡིན་ནས་དེ་ཚོ་མེ་ནང་བཞུགས་པ་ཡིན་ན་ཤི་ཚིག་འགྲོ་གི་རེད་མ་གཏོགས་བསྡད་ཐུབ་ཡ་ཡོད་མ་རེད། རེད་བ། སྤྱིར་བཏང་ང་ཚོ་མི་མེ་ས་ཆུ་རླུང་ཟེར་ཡོད་ར་འབྱུང་བ་བཞི་དེ་གནོད་མ་ཐུབ་ཡ་དེ་སྟོང་ཉིད་རྟོགས་ན་མ་གཏོགས་གནོད་ནུས་པ་ཆགས་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་སོང་ན་གནོད་ཀྱི་ཡོད་མ་རེད། སྟོང་པ་ཉིད་དོན་ནམ་རྒྱུན་གསུང་འདུག་བ། ང་ཚོ་སྟོང་པ་ཉིད་སྟོང་པ་ཉིད་གསུང་འདུག་བ། སྟོང་པ་ཉིད་དོན་གནས་ལུགས་མངོན་སུམ་རྟོགས་སོང་ན་ས་ཡིན་ནའི་འདྲ་ཆུ་ཡིན་ནའི་འདྲ་དེ་ཚོ་གིས་སོ་སོའི་ལུས་ལ་ཐིགས་པ་གཅིག་གནོད་ཐུབ་ཀྱི་ཡོད་མ་རེད། དེ་མེད་པའི་རིང་དེ་ལ་ང་ཚོ་ས་རྡོག་རྩིས་བྱས་ནས་མགོ་ན་གི་འདུག་བ། མགོ་གང་ས་རྡོག་རྡོག་བྱས་ནས་མགོ་ན་གི་ཡོད་རེད་བ། རླུང་གཅིག་ཕོག་དུས་གྲང་སིལ་སིལ་དེ་འཁྱག་པའི་སྡུག་བསྔལ་མྱོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་བྱས་ཙང་རྗེ་བཙུན་མ་འཕགས་མ་སྒྲོལ་མ་མེ་དཔུང་རབ་ཏུ་འབར་བའི་རླུང་དཀྱིལ་ན་བཞུགས་ཡ་དེ་སྟོང་པ་ཉིད་ཉམས་ལེན་མཐར་ཕྱིན་པ་བརྗོད་པ་ཡིན་དུས། སྟོང་པ་ཉིད་ཀྱི་ཉམས་ལེན་གྱི་ཐོག་ནས་དེ་ནས་མེ་དཔུང་རབ་ཏུ་འབར་བའི་རླུང་དཀྱིལ་བཞུགས་དུས་དེ་ནས་ཁོ་རང་གི་ཞབས་འོག་ན་ཡོད་དེ་ལྷ་དེ་ཚོ་འཇིག་རྟེན་པའི་ལྷ་དེ་ཚོ་འཇིགས་པ་ཞིག་འགྲོ་ཡ། ཁོང་ཚོ་རྦད་དེ་དཔའ་ཞུམ་འགྲོ་བ་རེད། ཞེ་ས་མ་ཞུས་ན། ཨོ་ད་དེ་ད་ངས་འཇོན་ས་མ་རེད་བསམ་དཔའ་ཞུམ་འགྲོ་ཡ་ཆེ། དེ་ཡིན་དུས་ད་སྟོང་པ་ཉིད་རྟོགས་སོང་ན་ག་རེ་ཟེར་བ་རེད། མེ་གིས་གནོད་ཀྱི་མ་རེད་ཟེར་ཡ་གི་ལོ་རྒྱུས་དེ་རེད་བ། སྔོན་མ་སྔོན་མ་དེ་ལ་ ནཱ་ལེནྡྲ་ལ་སློབ་དཔོན་ད་ནཱ་ལེནྡྲ་ཟེར་དུས་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུངས་ཏེ་ནཱ་ལེནྡྲ་ཟེར་དུས་ད་ཅིག་གི་ནང་པའི་གི་བཤད་གྲྭ་ལྟེ་གནས་ཆགས་བསྡད་ཡོད་རོ། རྒྱ་གར་ནང་ལ་བཤད་གྲྭ་སློབ་སྦྱོང་བྱེད་ས་ལྟེ་གནས་ཆགས་བསྡད་ཡོད་རོ། དེའི་སྐབས་ལ་ཡང་སྔོན་མ་ཡིན་ན་པཎ་གྲུབ། མཁས་པ། གྲུབ་པ་མང་པོ་ཐོན་དུ་ཉིད་མང་པོ་བྱུང་ཡོད་རེད་བ། དེའི་ནང་ནས་ད་ང་ཚོ་ཡོངས་སུ་གྲགས་པ་ནམ་རྒྱུན་སློབ་དཔོན་ཟླ་བ་གྲགས་པ་ཟེར་ཞིག་ཡོད་དོ། སློབ་དཔོན་ཟླ་བ་གྲགས་པ། དེའི་སྐབས་ལ་ཡང་སློབ་དཔོན་ཟླ་བ་གྲགས་པ་ཅིག་གི་བཞུགས་དེའི་སྐབས་དེ་ལ་སློབ་དཔོན་ཟླ་བ་གྲགས་པ་ཟེར་དུས་ད་ཅིག་གི་ནཱ་ལེནྡྲ་མཁས་པ་དེ་ཚོ་གང་གས་གུས་ཞབས་བྱེད་ས་གི་སློབ་དཔོན་བརྩི་འཇོག་ཞུ་ས་སློབ་དཔོན་ཆེན་པོ་ཅིག་རེད། གང་གས་བརྩི་བཀུར་ཞུ་ས། འོ་ཉི་མ་ཞིག་ཁོང་ཡ་གི་རིའི་སྒང་ལ་སྒོམ་ལ་བཞུགས་བསྡད་པའི་སྐབས་ལ་སྒོམ་ལ་བཞུགས་བསྡད་ཡོད་ས་རི་གཅིག་སྒང་ལ་སྒོམ་ལ་བཞུགས་བསྡད་སྐབས་ནམ་ཞིག་ཅིག་ལ་མེ་ཤོར་བ་འདུག་རི་དེ། རི་དེ་མེ་ཤོར་རེད། རི་དེ་མེ་ཤོར་ཡོང་དུས་ག་ལ་ད། ཁོ་རང་གི་ད་ག་རེ་ཟེར་བ་རྗེས་འཇུག་སོ། ད་ང་ཚོ་སློབ་དཔོན་ཚིག་ཚར་རེད། ད་མེ་ཆེན་པོ་ཤོར་སོང་། མེ་རྦད་དེ་རི་ཁོ་རང་མེ་ཤོར་སོང་ཟེར་རེད། ཡིན་དུས་ག་ལ་ད་སློབ་དཔོན་ཚིག་ཚར་རེད་ག་རེ་བྱས་རེད། ད་བྱས་དུས་ཁོ་ཚོ་སེམས་ཁྲལ་ཞེ་པོ་ལངས་པའི་སྐབས་དེ་ལ་ད་ནམ་ཞིག་མེ་དེ་ཤི་འགྲོ་གི་རེད་བ། མེ་ཤི་དུས་མཇལ་ཁ་འགྲོ་རེད། ད་སློབ་དཔོན་ཟླ་བ་གྲགས་པ་ག་པར་བཞུགས་ཡོད་ན་ད་ཚིག་ཚར་གྱི་རེད་བསམ་བྱས་མཇལ་ཁ་འགྲོ་དུས་སློབ་དཔོན་ཟླ་བ་གྲགས་པ་དེ་བཞུགས་ཡོད་ན། མགོ་སྐོར་འདྲ་པོ་ཆགས་བྱས་ནས་ཚིག་ས་དེ་ཕར་ཆད་སློབ་དཔོན་འགྲམ་སླེབས་ཡོད་མ་རེད་ཡོད་ན། མེ་སླེབས་ཡོད་མ་རེད། དཔེ་མགོ་སྐོར་འདྲ་པོ་ཅིག་ང་ཚོ་ཡིན་ན་ཐིག་འདྲ་པོ་འཐེན་ཡོད་ན་དེ་མ་གཏོགས་འབག་ཡ་ཡོད་མ་རེད་ད་ཟེར་ཆོག་ར། དེ་འདྲ་ཞིག་མགོ་སྐོར་ཅིག་ནང་ལ་སློབ་དཔོན་བཞུགས་བསྡད་དུས། བྱས་ཙང་ད་ཡིན་ན་ཁོང་ཚོ་རྗེས་འཇུག་སུ་ཞུས་རེད། འོ་ཡིན་ན་དཔེ་བསགས་སོང་ང་ཚོ་སེམས་ཁྲལ་ཞེ་པོ་བྱུང་སོང་། སློབ་དཔོན་ཚིག་ཚར་རེད་བསམ་བྱས་ང་ཚོ་སེམས་ཁྲལ་ཞེ་པོ་བྱུང་སོང་གསུང་དུས་ག་ལ་དེའི་གི་ལན་ལ་ག་རེ་བསྐྱོན་ཡོད་རེད། ད་ང་ད་ཚིག་ཆ་ཚང་འགྲོ་མི་འདུག་ང་སློབ་དཔོན་ཀླུ་སྒྲུབ་ཀྱི་དགེ་ཕྲུག་རེད། ང་སློབ་དཔོན་ཀླུ་སྒྲུབ་ཀྱི་དགེ་ཕྲུག་ཅིག་ཚིག་ཡ་ཡོད་མ་རེད་གསུངས་རེད། ད་དོན་དག་ག་རེ་ཤེས་པ་རེད། སློབ་དཔོན་ཀླུ་སྒྲུབ་ལབ་དུས། བཅོམ་ལྡན་འདས་ཀྱི་བཀའི་ནང་ལོགས་ལ། སྟོང་པ་ཉིད་ཀྱི་དོན་དེ་གསལ་བར་བྱེད་མཁན་གྱི་གཞུང་། ད་གསལ་བར་བྱེད་མཁན་གྱི་ད་སློབ་དཔོན་གྲགས་ཅན་ཆགས་འདུག་ར། ད་དེ་བྱས་དུས་སློབ་དཔོན་ཀླུ་སྒྲུབ་ཀྱི་དགེ་ཕྲུག་ཡིན་ལབ་དུས་ང་དབུ་མའི་ལྟ་བ་རྙེད་ཡོད་ཟེར་བ་རེད། དབུ་མའི་ལྟ་བ་རྟོགས་ཡོད། དབུ་མའི་ལྟ་བ་རྟོགས་མཁན་ཅིག་གིས་ཀུན་རྫོབ་ཀྱི་མེ་གིས་ང་ལ་གནོད་ཀྱི་མ་རེད་ལབ་ད། ད་ང་ཚོ་ནམ་རྒྱུན་བདེན་པ་གཉིས་བཤད་ཡ་ཡོད་རེད། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་ཡོད་རེད། དོན་དམ་བདེན་པ་རྟོགས་པ་ཡིན་ན་ཀུན་རྫོབ་ཀྱི་ཆོས་ང་ལ་གནོད་ཀྱི་མ་རེད་བྱས་ནས་རྫིག་པོ་གསུངས་ཡོད། ཚིགས་བཅད་མང་པོ་གསུངས་ཡོད་རེད། རྫིག་པོ་བྱས། ད་ང་སྟོང་ཉིད་རྟོགས་ཡོད་གསུངས་པ་རེད། སྟོང་པ་ཉིད་ཀྱི་དོན་ང་རྟོགས་བསྡད་ཡོད་རེད། དེ་བྱས་ནས་མེ་གིས་ང་གནོད་ཀྱི་མ་རེད། བྱས་ཙང་ད་བྱས་ཙང་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་བསྡད་མཁན་གཅིག་ཡིན་ན་མེ་དཔུང་རབ་ཏུ་འབར་བའི་རླུང་དཀྱིལ་ནས་ཞུགས་པ་ཡིན་ན་ཡང་གནོད་ཐུབ་ཀྱི་མ་རེད། ཕྱི་ལོགས་ལ་ཡང་མེ་གིས་མེ་ཞེ་པོ་ཅིག་འབར་བསྡད་པའི་བཟོ་འདྲ་ཅིག་ཡོད་རེད་ཅིག་ཡིན་ནའི་དོན་གྱིས་མེ་གིས་གནོད་ཐུབ་ཀྱི་མ་རེད། ཚིག་གི་མ་རེད། ཆུ་ཡིན་ན་ཁྱེར་གྱི་མ་རེད། རེད་བ། དེ་འདྲ་ཡིན་ཙང་ད་འཇིག་རྟེན་པའི་ལྷ་དེ་ཚོས་ཞུམ་གྱི་ཡོད་རེད་ད། རྗེ་བཙུན་སྒྲོལ་མ་འཕགས་མ་སྒྲོལ་མ་མེ་དཔུང་རབ་ཏུ་འབར་བའི་རླུང་དཀྱིལ་ནས་ཞུགས་བྱས་ནས་ཁོང་ཚོ་ཞབས་འོག་ནས་མནན་བསྡད་ཡོད་རེད། ད་ཞབས་འོག་ནས་མནན་བསྡད་དུས་ཞབས་འོག་ནས་མནན། དེ་ནས་བཞུགས་སྟངས་དེ་མེ་དཔུང་རབ་ཏུ་འབར་བའི་རླུང་དཀྱིལ་ནས་ཞུགས་དུས་ཁོང་ཚོ་འཇིགས་པ་ཞི་འགྲོ་ཡ། ཁོང་ཚོ་ང་རྒྱལ་ཞི་འགྲོ་ཡ། རེད་བ། འཇིགས་པ་ཟེར་བ་དང་ཕྲག་དོག་དང་ང་རྒྱལ་དེ་ཞི་འགྲོ་ཡ་དེ་འདྲའི་མཛད་པ་གནང་གི་ཡོད་རེད་ཟེར་ཡ་གི་མཛད་པ་དེ། ད་འདིར་གཞན་མཐུ་འཇོམས་མ་ཟེར། གཞན་མཐུ་འཇོམས་མ་ཟེར་ཏག་ཏག་འདུག་བ། ཚིག་དེ་ཁོ་རང་ཚིག་ཁོ་རང་ན་གཞན་མཐུ་འཇོམས་མ་ཟེར་ནི་གཞན་གྱི་འཇིག་རྟེན་པའི་ལྷ་དེ་ཚོ་མཐུ་ནུས་པ་དེ་ཚོ་འཇོམས་ཡ། རེད་བ། དེ་འདྲའི་མཛད་པ་རེད། གཞན་མཐུ་འཇོམས་མ། འདི་ནས་ག་རེ་འདི་ཤུགས་ལ། བདུད་དང་དགྲ་འཇོམས་མཛད་མ། ད་དེ་གི་རྩ་བ་དེ་ག་རེ་རེད་ཟེར་ན། ཕྱག་འཚལ་བསྟོད་རིགས་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་གཉིས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། གཉིས་སོ། ཕྱག་འཚལ་བསྟོད་རིགས་འཇིགས་པ་ཆེན་པོ་ཟེར་དུས། བསྟོད་རིགས་ཟེར་དུས་ཅི་ལྟར་མྱུར་མ་ཅིག་ཡིན་ནའི་བསྟོད་རིགས་ཟེར་དུས་སྔགས་ཡིག་རེད་བ། རེད་བ། རིག་སྔགས་རེད་བ། སྔགས་ཅིག་རེད་བ། སྔགས་དེ་བརྗོད་པའི་གི་སྒྲ་དེ་གིས་ད། སེམས་ཅན་འཇིགས་པ་ཆེན་པོ་ལ་སྐྱོབ་ཡ་ཅིག་ཨོཾ་ཏཱ་རེ་ཨོཾ་ཏུ་རེ་ཟེར་རྗེ་བཙུན་མའི་ངག་མར་བརྗོད་དུས་ནས་ངག་དེ་བརྗོད་པ་ལ་བརྟེན་ནས་སེམས་ཅན་གྱི་ད་ཕར་དེ་སྒྲ་དེ་ག་པར་ཐོས་པས་ན་ཡང་སོ་སོ་འཇིགས་པ་གང་ཡོད་པ་དེ་ལས་སྐྱབས་ཐུབ་པས། གང་ཡིན་ཟེར་ན་ད་གིན་སྔོན་ལ་ཞུས་པ་ལོ་རྒྱུས་ཞུས་པ་ནང་བཞིན་བྱས་ནས་དེའི་ནང་ལ་ཡོད་རེད་བ། ག་རེ་ཟེར། འཕགས་པ་སྤྱན་རས་གཟིགས་ཡོད་བ། འཕགས་པ་སྤྱན་རས་གཟིགས་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ཐུགས་ཀ་ནས་འཁྲུངས་བྱས་ནས་ཁས་ལེན་ག་རེ་ཞུས་ཡོད་ལབ་ན། ངེད་ཀྱིས་སངས་རྒྱས་ཐམས་ཅད་ཀྱི་དགོངས་པ་སྐོང་གི་ཡིན། ངེད་ཀྱིས་སེམས་ཅན་ཐམས་ཅད་འཇིགས་པ་བརྒྱད་དང་འཇིགས་པ་16་དང་དེ་རིགས་ལས་སྐྱོབ་ཀྱི་ཡིན་གསུངས་ཁས་ལེན་བྱས་ཡོད་རེད། འཇིགས་པ་བརྒྱད་དང་འཇིགས་པ་16་ཟེར་དུས་ང་ཚོ་ཁྱེད་རང་ཚོ་རྗེས་ལ་གཟིགས་པ་ཡིན་ན། འཇིགས་པ་བརྒྱད་དེ་ག་རེ་འདུག་འཇིགས་པ་16་ག་རེ་འདུག་གཟིགས་པ་ཡིན་ན། འདི་ནང་ག་རེ་ཟེར་བ་རེད་ད། ཚིག་མཛོད་དེ་འདྲ་མཐོང་ཡོང་གི་འདུག་བ། དེ་ཡིན་དུས་དེ་ལོ་རྒྱུས་མང་པོ་འདུག་རེད་བ། འཇིགས་པ་16་ཟེར་དུས་འཇིགས་པ་16་ཟེར་དུས་ང་ཚོ་ཆུ་ཡི་འཇིགས་པ་དང་མེ་ཡི་འཇིགས་པ་དང་རླུང་གི་འཇིགས་པ་དང་གླང་པོ་ཆེའི་འཇིགས་པ་དང་སྟག་གི་འཇིགས་པ་དང་གཟིག་གི་འཇིགས་པ་དང་ད་དེ་འདྲ་ཡོད་རེད་བ། འོ་དེ་འདྲའི་འཇིགས་པ་ཡོད་པའི་སྐབས་ལ་རྗེ་བཙུན་མ་གསོལ་བ་བཏབ་པ་ལ་བརྟེན་ནས་འཇིགས་པ་དེ་ལས་ཐར་བའི་ལོ་རྒྱུས་མང་པོ་ཞིག་བཤད་ཡོད་རེད། དེ་འདྲ་ཡིན་ཙང་ངས་འཇིགས་པ་ག་རེ་ཟེར་བ་དེ་དོ། བསྟོད་རིགས་འཇིགས་པ་ཆེན་པོ་ཟེར་དོ། འཇིགས་པ་ཆེན་པོ་ལབ་དུས་ག་ལ་ད་བསྟོད་རིགས་ཟེར་ཡ་གི་རིག་སྔགས་དེ་བརྗོད་པ་ལ་བརྟེན་ནས་དེ་ནི་འཇིགས་པ་ཆེན་པོ་བརྒྱད་ལ་སྐྱོབ་ཡ། རེད་བ། དེ་ནས་གཅིག་གི་ལྷ་ཡི་བུ་བདུད་ལ་སོགས་པ་དེ་ཚོ་གིས་གནོད་པ་བྱས་པ་ཡིན་ན་གནོད་པ་དང་བསམ་སྦྱོར་བརྩམས་པའི་དེ་ཚོ་གང་ག་ཞི་འགྲོ་ཡ། རེད་བ། དེ་འདྲའི་བཞི་སྒྲོལ་ཡ་འཇོམས་པར་ནུས་པས་ད་འཇོམས་པར་བྱེད་པ། དེ་འདྲའི་གི་གཞན་གྱི་འཇིགས་པ་མཐའ་དག་ལ་སྐྱོབ་པར་བྱེད་པའི་གི་སྒྲོལ་མ། འཇོམས་པ། ག་རེ་ཟེར། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། དེ་ནས་དེའི་གཞུག་གུ་ལ་ཆོས་ཀྱི་སྤྱན་ནི་ཁྲོ་གཉེར་ལྡན་ཟེར། དགྲ་བོ་ཐམས་ཅད་མ་ལུས་སེལ་མ། ད་རྗེ་བཙུན་མ་འཕགས་མ་སྒྲོལ་མ་ཟེར་ཡ་དེ་སྤྱིར་བཏང་ཞལ་རས་དེ་སྔོན་ལ་ཞུས་ཚར་བ། ཞལ་རས་ཡག་པོ་ཅིག་ཡོད་རེད་ཟེར་ལབ་ཚར་བ། རེད་བ། མེ་ཏོག་པདྨ་ནང་ཞལ་རས་ཡག་པོ་ཅིག་ཡོད་རེད་ལ། ཡིན་ན་ཡང་ཞལ་རས་ཡག་པོ་ཡོད་དེ་ལ་ཏོག་ཙམ་ཁྲོ་གཉེར་གྱི་རྣམ་པ། ཁྲོ་བའི་རྣམ་པ་ཅིག་མཛད་ཡོང་དུས་ག་ལ། ཁྲོ་གཉེར་ལྡན་ཟེར་ཟེར་གྱི་འདུག་ཁྲོ་གཉེར་ཟེར་དུས་ག་རེ། ཁྲོ་བའི་རྣམ་པ་འདྲ་བོ་ཏོག་ཙམ་བསྟན་ཡ་ཅིག་དེ་འདྲའི་བསྟན་པ་ལ་བརྟེན་ནས་གང་ཟག་ཕ་རོལ་པོ་གིས་གང་ཟག་གཞན་གྱི་ཉོན་མོངས་དེ་ཚོ་གསོད་པར་བྱེད་པ། མེད་པར་བཟོ་བ། དེ་འདྲའི་གི་ནུས་པ་དང་ལྡན་པ། རེད་བ། དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར། དགྲ་བོ་ཟེར་ཡ་དེ་གང་ཟག་ཕ་རོལ་པོ་གི་ད་ཉོན་མོངས་ཡོད་རེད་བ། དགྲ་བོ་ངོ་མ་དེ་ག་རེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད་བ། འོ་དེ་ཚོ་གང་ག་ལ་ཕར་གཅིག་གི་རྗེ་བཙུན་མ་འཕགས་མ་སྒྲོལ་མ་གིས་ཞལ་རས་དེ་ཁྲོ་བའི་རྣམ་པ་བསྟན་པའི་གི་མཛད་པ་མཛད་པ་དེ་གི་ནུས་པ་ལ་བརྟེན་ནས་གང་ཟག་ཕ་རོལ་པོ་གི་ཉོན་མོངས་དེ་ཚོ་ཕར་ཞི་བར་བྱེད་ཡ། འཇོམས་པར་མཛད་པ། གསོད་པར་མཛད་པ། དེ་འདྲའི་གི་ནུས་པ་དང་ལྡན་པའི་སྒྲོལ་མའོ། དེ་རེད། དེ་ནས་ག་རེ་ད་10པ་དེ་རེད། དགུ་པ་དེ་རེད་བ། དགུ་པ། དགུ་པ་དེ་དེ་རེད། ཕྱག་འཚལ་དཀོན་མཆོག་གསུམ་དུ་ཕྱག་བགྱི། ཕྱག་འཚལ་དཀོན་མཆོག་གསུམ་དུ་ཕྱག་བགྱི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། ད་དེ་ཡིན་དུས། ཕྱག་འཚལ་ཟེར་དུས་སྔོན་ཞུས་པ་ནང་བཞིན་བྱས་རེད་བ། ད་དེ་གསུངས་བཞག་ག་རེ་ཟེར་བ། ང་ཚོ་དཀོན་མཆོག་གསུམ་ཟེར་དུས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཡོད་རེད་བ། དེ་མཚོན་དོན་གྱི་ཆེད་དུ་དེ་ནས་རྗེ་བཙུན་འཕགས་མ་སྒྲོལ་མ་གི་ཕྱག་གཡོན་མ་ཅིག་ཡོད་རེད་བ། ཕྱག་གཡོན་མ་དེ་གི་མ་གི་མཐེ་ཆུང་དེ་འདྲའི་ཚུར་འཐམ་ཐལ་མོ་ཡོད་རེད་བ། དེ་གཉིས་འཐམ་གསུམ་བྱས་ཡ་དེ་འདྲ་བསྒྲེངས་ཡ་ཅིག་འདུག་བསྒྲེངས་པ། དེ་འདྲ་ཅིག་བསྒྲེངས་པ་དེ་དཀོན་མཆོག་གསུམ་དུ་མཚོན་དོན། རེད་བ། དཀོན་མཆོག་གསུམ་དུ་མཚོན་དོན་བྱས། དེ་འདྲས་ཀྱི་མཚོན་དོན་བྱས་ནས་དེ་ནས་མེ་ཏོག་པདྨ་ལ་འཇུ་ཡ། དེ་ནས་ཅིག་གི་དེ་ཕ་རོལ་ལ་མེ་ཏོག་པདྨ་གི་འདབ་མ། འདབ་མ་གི་འདབ་མ་རྩ་བ་དེ་འཇུས་བསྡད་ཡ་ཅིག་རེད། ད་དེ་དཀོན་མཆོག་གསུམ་དུ་མཚོན་དོན་བྱེད་ཆེད་རེད་བ། དེ་རེད་བ། མཚོན་དོན་བྱས་ནས་དེ་ནས་ཐུགས་ཀ་ལ་འདྲ་འཇུས་བསྡད་ཡ་ཅིག་དེ་འདྲ་ཅིག་ཡོད་ས་རེད། ད་ཞལ་ཐང་བལྟས་པས་ན་དེ་འདྲ་ཅིག་ཡོད་ས་རེད། དངོས་འབྲེལ་འཇུས་བསྡད་ཡ་ཅིག་ཡོད་ས་རེད་བ། དེ་ནས་ཕྱག་གཡས་པ་ལ་ཡང་། ཕྱག་གཡས་པ་ལ་ཡང་ད་ཕྱག་འདི་འདྲས་བརྒྱན་པ་ཟེར་བ། དཀོན་མཆོག་གསུམ་དུ་ཕྱག་བགྱི། སོར་མོ་ཐུགས་ཀར་རྣམ་པར། མ་ལུས་ཕྱོགས་བཅུའི་འཁོར་ལོས་བརྒྱན་པའི་ལབ་དུས་སྐབས་ལ་ད་ང་རང་ཚོ་ཕྱག་གཡས་པ་ཅིག་ཡོད་རེད་བ། ཕྱག་གཡས་པའི་དཀྱིལ་ལ་ཡང་ད་མེ་ཏོག་ག་ས་ཕྱག་གཡས་པའི་དཀྱིལ་ལ་ཡང་འཁོར་ལོ། འཁོར་ལོ་རྩིབས་བརྒྱད། རེད་བ། དེ་འདྲའི་ཅིག་གི་ག་རེ་ཟེར་བ་ད། འཁོར་ལོ་རྩིབས་བརྒྱད་ཀྱི་ད་ཅིག་འོད་ཟེར་འཕྲོས་ནས་འཁོར་ལོ་རྩིབས་བརྒྱད་ནས་ཕྱག་གཡས་པ་འདྲ་བརྐྱངས་ཡོང་དུས་དེ་གི་འཁོར་ལོ་རྩིབས་བརྒྱད་ནས་འོད་ཟེར་འཕྲོས་ནས་དེ་ནས་ཕྱོགས་ཀུན་ལ་ཡར་ཕར་འོད་ཟེར་གྱིས་གང་བར་མཛད་པ། འོད་ཟེར། ད་ཕྱག་གཡས་པའི་གི་དེ་ནས་འཁོར་ལོ་དེ་ནས་འོད་ཟེར་འཕྲོས་ནས། འོད་ཟེར་འཕྲོས་ནས་དེ་ནས་དེ་འོད་ཟེར་དེ་གིས་ཕྱོགས་ཀུན་ལ་གང་བར་མཛད་པ། འོད་ཟེར་འཕྲོ་ཡ། འོད་ཟེར་ཁྱབ་པར་བྱེད་ཡ། འོ་དེ་འདྲས་མཛད་པ་རེད། དཀོན་མཆོག་གསུམ་ག་རེ་ཟ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། དེ་ཅིག་བྱས་རེད་བ། ད་དེ་གི་དཀོན་མཆོག་གསུམ་དུ་ཕྱག་རྒྱ་མ་བྱས། ད་འཇིག་རྟེན་དབང་སྡུད་མ། རེད་པས། འཇིག་རྟེན་དབང་སྡུད་མ་རེད་བ། འཇིག་རྟེན་དབང་སྡུད་མ་ཟེར་དུས་རྩ་བ་ག་རེ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་སྡུད་མཛད་མ། ཕྱག་འཚལ་ཟེར་སྔོན་ལ་ཞུས་པ་བྱས། རབ་ཏུ་དགའ་བ་ཟེར་ཡ་དེ་ད་ང་ཚོ་རྗེ་བཙུན་འཕགས་མ་སྒྲོལ་མ་ཟེར་ཡ་དེ། འགྲོ་བའི་རེ་བ་སྐོང་མཁན་ཅིག་ཡིན་ཙང་རབ་ཏུ་དགའ་བ། འགྲོ་བ་སེམས་ཅན་གྱི་རེ་བ་སྐོང་མཁན་ཅིག་རེད་བ། རེ་བ་སྐོང་མཁན་འདོད་པའི་བདེ་བ་སྒྲུབ་བཅུག་སྒྲུབ་པ་གནང་མཁན་དེ་ལ་ཡིན་ཙང་རབ་ཏུ་དགའ་བ། རབ་ཏུ་དགའ་བ། དེ་ནས་རབ་ཏུ་དགའ་བ་བརྗིད་པ་ཟེར་དུས་གཟི་བརྗིད། དེ་ནས་རྗེ་བཙུན་འཕགས་མ་སྒྲོལ་མའི་གི་སྐུ་ཡི་སྐུ་ཉམས་དང་ད་ལྟའི་གཟི་བརྗིད་ལ་བརྟེན་ནས་དེ་ནས་ཅིག་གི་གཞན་ཟིལ་གནོན་པ། དཔེར་ན་རྗེ་བཙུན་སྒྲོལ་མའི་སྐུ་གི་གཟི་བརྗིད་ལ་བརྟེན་ནས་གཞན་ཞེ་པོ་ཅིག་ཡིན་ཟེར་ནས་དེ་ཚོ་གི་གཟི་བརྗིད་དེ་ཚོ་མ་བཅག་པ་བཞིན་བརྗིད་པ། རབ་ཏུ་ག་ས་ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་རེད་བ། དེ་ནས་དབུ་ལ་ཡང་རྒྱན་ཆ་དབུ་རྒྱན། དབུ་རྒྱན་བཏགས་ཡ་དབུ་རྒྱན། དབུ་རྒྱན་ཡོད་པ། དབུ་རྒྱན་རིན་པོ་ཆེའི་ཕྲེང་བ། དབུ་རྒྱན་ད་དབུ་རྒྱན་ཟེར་དུས་རིན་པོ་ཆེའི་དབུ་བརྒྱན་པ། ཕྲེང་བ་དེ་མགུལ་ལ་རིན་པོ་ཆེའི་ཕྲེང་བ་ལ་སོགས་པ་དེ་འདྲ་བྱས་པ། དེ་འདྲ་བྱས་པ་ལ་བརྟེན་ནས་བཞད་པ། བཞད་ད་ང་ཚོ་བཞད་མོ་ཤོར་ཡ་ཅིག་ཡོད་རེད་བ། བཞད་པ་རབ་བཞད་ཏུཏྟཱ་ར་ཡིས་ཟེར་ནས་བཞད་པ་རབ་ཏུ་བཞད་པའི་མཐའ་ལ་ཡ་དེ་ནས་ཏུཏྟཱ་ར་ཡི་ཟེར་ཡ་གི་སྒྲ་ཅིག་གྲགས། དང་པོ་བཞད་མོ་བཞད། བཞད་མོ་བཞད་པ་ལ་བརྟེན་ནས་དེ་ནས་ཏུཏྟཱ་ར་ཡི་ཟེར་སྒྲ་ཅིག་གྲགས་ཡོང་དུས་དེའི་སྒྲ་དེ་ལ་སྒྲ་གྲགས་པའི་གི་ད་ནུས་པ་ལ་བརྟེན་ནས་དེ་ནས་འཇིག་རྟེན་པའི་ལྷ་ཐམས་ཅད་ཚུར་འདུས་ཡ། རེད་བ། འཇིག་རྟེན་པའི་ད་ག་རེ་ཟེར་བ་ད། ཅིག་སེམས་ཅན་ལ་འཚེ་བར་བྱེད་མཁན་གྱི་འཇིག་རྟེན་པའི་གི་དེ་འདྲ་ཡོད་རེད་བ། ཅིག་གི་ལྷ་ཡི་བུ་བདུད་ལ་སོགས་པ་དེ་ཚོ་གང་ག་ཚུར་དབང་དུ་བསྡུ་ཡ། སྒྲ་གྲགས་པའི་གི་སྟོབས་ཀྱིས་ཅིག་དབང་དུ་བསྡུ་ཡ། རེད་བ། དབང་དུ་བསྡུས་ལབ་དུས་ངས་སྔོན་ལ་ཞུས་ཡིན་པ། དབང་དུ་བསྡུས་ལབ་དུས་ཁོ་རང་ཚོ་གང་བྱུང་མང་བྱུང་བྱེད་ཡ་མེད་དེ་ཉིད། རེད་བ། རྗེ་བཙུན་མ་འཕགས་མ་སྒྲོལ་མའི་བཀའ་ལ་ཉན་དགོས་ཡ་མ་གཏོགས་རང་ཚུགས་ཀྱིས་གནོད་པ་སྐྱེལ་ཡ་དེ་བཀག་དགོས་ཡ། འོ་ད་དེ་དབང་དུ་བསྡུས། ག་རེ་ཟ། བདུད་དང་འཇིག་རྟེན་དབང་དུ་མཛད་མ། ད་དེ་འཇིག་རྟེན་དབང་སྡུད་མ་བྱེད། དེ་ནས་ཕོངས་པ་ཀུན་སེལ་མ། ཕོངས་པ་ཀུན་སེལ་མ་ཟེར་ཡ་དེ་གི་རྩ་བ་དེ་ག་རེ་འདུག་ཟེར་ན། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། གཅིག་གཅིག་དེ་རང་། ད་ཕྱག་འཚལ་གོང་ལ་ཞུས་པ་ས་གཞི་སྐྱོང་བའི་ཚོགས་རྣམས་ཟེར་དུས། ས་གཞི་སྐྱོང་བའི་ཚོགས་རྣམས་ཟེར་དུས་ཇི་ལྟར་ང་ཚོ་རྒྱལ་པོ་ཆེན་པོ་བཞི་ཟེར་གྱི་འདུག་རྒྱལ་པོ་ཆེན་པོ་བཞི་ཟེར་གྱི་ཡོད་རེད། ང་ཚོ་གི་དགོན་པ་དེ་ཚོ་གི་སྒོམ་ཆོག་ལ་བཞེངས་ཀྱི་འདུག་བཞི་ཞིག་བཞེངས་ཀྱི་འདུག་རྣམ་ཐོས་སྲས་དང་སྤྱན་མི་བཟང་དང་མིག་མི་བཟང་དང་ཟེར་ཡག་གི་རྒྱལ་པོ་ཆེན་པོ་བཞི་ཅིག་ཡོད་རེད། དེ་ནས་རྒྱལ་པོ་ཆེན་པོ་བཞི་ལ་སོགས་པ་དང་། དེ་ནས་ཕྱོགས་སྐྱོང་10་ཟེར་དུས་ད་ད་ལྟ་དེ་ཕྱོགས་སྐྱོང་12་ཀྱི་ཕྱོགས་སྐྱོང་10་ནང་ལོགས་ལ་ཡ་ད་ཚངས་པ་དང་བརྒྱ་བྱིན་དང་ཆུ་ལྷ་དང་མེ་ལྷ་དང་མང་པོ་ཞིག་འདུག་འོ་ད་དེ་ཚོ་གང་ག་ལོག་རེད་བ། དེ་ནས་ག་རེ་ཟེར་བ་རེད་ད། རྗེ་བཙུན་སྒྲོལ་མའི་གི་བཀའ་སྒྲུབ་ཉན་གྱི་བཀའ་སྲུང་ཚུར་བཀུག་པ་རེད་བ། དེ་བཀའ་སྲུང་དུ་བཀུག་པ་ནུས་མ། བཀའ་སྲུང་དུ་བཀུག་ཡ། བཀའ་སྲུང་དུ་ཟེར་དུས་རྗེ་བཙུན་སྒྲོལ་མའི་བཀའ་སྒྲུབ་ཉན། ད་དེ་ཚོ་གང་ག་ལོ་ཅི་ད་ང་ཚོ་སྲུང་མ་སྲུང་མ་ལབ་ཡ་ཞིག་འདུག་སྲུང་མ་སྲུང་མ་ལབ་དུས་ག་ལ་བླ་མ་སོ་སོ་གི་དམ་ལ་བཏགས་ནས་བླ་མའི་བཀའ་སྒྲུབ་ཉན་དེ་ལ་སྲུང་མ་ཟེར་གྱི་ཡོད་རེད་བ། རེད་བ། བླ་མས་ཀྱི་དང་པོ་དེ་མི་སྡུག་ཅག་ལྷ་ད་ཅིག་གི་འདྲེ་ཡིན་ནས་ག་རེ་སྡུག་ཅག་ཅིག་ཚུར་བཀུག་ནས། དེ་ནས་གསང་སྔགས་ཀྱི་ཐོག་ནས་དེ་ནས་ཕར་དམ་དུ་བཏགས་བྱས་ནས་ད་ནས་བཟུང་བྱེད་ཆོག་གི་མ་རེད། ད་ནས་བཟུང་ཅིག་བྱས་པས་ན་གསང་སྔགས་ཀྱི་ནུས་པའི་ཐོག་ནས་ཁྱེད་རང་ཚར་བཅད་ཀྱི་ཡིན་ཟེར་ཡ་བཟོ་རེ་ཅིག་ད་དམ་ལ་བཏགས་བྱས་ནས་བཀུག་བཤད་དུས་རྗེས་ལ་བླ་མས་གང་གསུང་བ་མ་གཏོགས་བྱེད་མི་བྱེད་མཁན་དེ་ལ་སྲུང་མ་ཟེར་གྱི་ཡོད་རེད། རེད་བ། ཡིན་དུས་ག་ལ་ད་ཕྱོགས་སྐྱོང་10་ལ་སོགས་པ་དེ་ཚོ་རྗེ་བཙུན་མ་འཕགས་མ་སྒྲོལ་མའི་བཀའ་སྲུང་སྒྲུབ་མཁན་ཕོ་ཉར་ཚུར་འགུག་ནུས་པ། ཕོ་ཉར་ཟེར་དུས། ཕོ་ཉ་ལབ་དུས་ཡི་གེ་སྐྱེལ་མཁན་དེ་ལ་ཕོ་ཉ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ལན་སྐྱེལ་མཁན་འདྲ་བོ་ཅིག་མ་གཏོགས་ཁོ་རང་ཚོ་རང་ཁུངས་ཀྱིས་མི་ལ་ཡང་འཚེ་བ་བྱེད་ཡ་དང་སེམས་ཅན་ལ་འཚེ་བ་བྱེད་ཡ་མི་ནུས་པ་དེ་འདྲས་འགུག་ནུས་པ་ཟེར་བ། འགུག་ནུས་མ། དེ་ནས་ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཟེར་དུས་ད་ང་ཚོ་ཁྲོ་གཉེར་ཟེར་དུས་ང་ཚོ་འདི་ཡོད་རེད་བ། རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཁྲོ་གཉེར་མ་ཟེར་འདུག་བ། དྲག་མོ་ཅིག་དྲག་པོ། རྗེ་བཙུན་མ་དེ་ལ་ཞི་དྲག་གཉིས་ཡོང་གི་འདུག་བ། ཞི་བ་དང་དྲག་མོ་ཟེར་གཉིས་ཡོང་གི་འདུག་བ། ཞི་བ་དང་དྲག་མོ་གཉིས་ནས་དྲག་མོ་རྣམ་པར་བཞག་ནས་དེ་ནས་རང་གི་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་ཐུགས་ཀ་ནས་ཧཱུྃ་གིས་མཚན་པའི་དེ་ནས་འོད་ཟེར་འཕྲོས་ནས། ཧཱུྃ་ཐུགས་ཀ་ཟེར་དེ་རེད་བ། དེ་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་ཁྲོ་བོའི་རྣམ་པ་སྟེ། རེད་བ། ཁྲོ་གཉེར་མ་གི་ད་ཁྲོ་བའི་རྣམ་པ་བསྟན་པའི་ཐོག་ནས་དེ་ནས་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཐུགས་ཀ་ལ་ཡང་ཧཱུྃ་ཡིག་གིས་མཚན་པ། ཧཱུྃ་ཡིག་ཅིག་ཧཱུྃ་ཟེར་ཅིག་ཡི་གེ་གཅིག་གིས་དེ་ནས་འོད་ཟེར་འཕྲོས་བྱས་ནས་དེ་ནས་སེམས་ཅན་རྣམས། བདེ་བས་ཕོངས་པ། འཚོ་བས་ཕོངས་པ། ད་ཅིག་གི་སྡུག་བསྔལ་གྱིས་མནར་བསྡད་ཡ་དེ་ཚོ་ལ་ཡང་སྐྱབས་པ་མཛད་པ་ཡིན་ཙང་ཕོངས་པ་ཀུན་ལས་རྣམ་པར་སྒྲོལ་མ། རེད་བ། ཕོངས་པ་ཀུན་ལས་རྣམ་པར་སྒྲོལ་མ་ཟེར་མ་རེད། འོ་དེ། 11་པ། ཕོངས་པ་ཀུན་ལས་རྣམ་པར་སྒྲོལ་མ་ཟེར་ཡ་དེ་བྱས། 12་པ། 12་པ་དེ་ག་རེ་རེད། 12་པ་དེ་ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བསྒྱིངས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་རབ་མཛད་མ། ད་ཟླ་བའི་དུམ་བུ་ཟེར་དུས་ག་ལ་ཟླ་བ་ཟེར་ཡ་དེ་ང་ཚོ་དཀྱིལ་འཁོར་དེ་ཟླ་བའི་དཀྱིལ་འཁོར་སྒོར་སྒོར་རེད་བ། དེ་འདྲ་ཅིག་གི་ད་དུམ་བུ་འདྲ་བོ་ཅིག་ཕྱེད་ཀ་འདྲ་བོ་ཅིག་དབུ་ལ་རྒྱན་འདྲ་བོ་ཅིག་བཞེས་ཀྱི་ཡོད་ས་རེད། རེད་བ། དེ་འདྲས་ཅིག་བཏགས་བསྡད་པ་ཅིག་རྒྱན་ཆ་འདྲ་བོ་རྒྱན་འདྲ་བོ་ཅིག་བཏགས་ནས་བརྒྱན་པ་ཐམས་ཅད་ལས་འོད་འཕྲོ་ཡ། ད་ཟླ་བའི་དུམ་བུ་ཅིག་ཟླ་བའི་གི་ཕྱེད་ཀ་འདྲ་བོ་ཅིག་དབུ་ལ་དཀྲིས། རྒྱན། རྒྱན་ཡིན་དུས་དེ་ནས་བརྒྱན་པ་ལ་བརྟེན་ནས་འོད་ཟེར་འཕྲོས་བསྡད་ཡ། རེད་བ། འོད་ཟེར་འཕྲོས་བསྡད་པ་དཔེ་དེ་འཕྲོས་འོད་ཟེར་དཀར་པོ་འཕྲོས་བསྡད་ཡ་གཅིག་བྱས། འཕྲོ་བ་ཙམ་མ་ཟད་དེ་ནས་རྗེ་བཙུན་མ་དབུ་སྐྲ་ཡོད་རེད་བ། རྗེ་བཙུན་མའི་དབུ་སྐྲ་གི་དཀྱིལ་དེ་ལ་ཡང་ད་རྗེ་བཙུན་ག་རེ་ཟེར་རྒྱལ་བ་འོད་དཔག་མེད་དུས་རྟག་ཏུ་བཞུགས་བསྡད་ཡ། རྒྱལ་བ་འོད་དཔག་མེད་དེ་ང་ཚོའི་ནམ་རྒྱུན་འདི་འདུག་བ། རྗེ་བཙུན་མའི་དབུ་དང་འཕགས་པ་སྤྱན་རས་གཟིགས་དབུ་ལ་རྗེ་བཙུན་རྒྱལ་བ་འོད་དཔག་མེད་བཞུགས་འདུག་བ། འཕགས་པ་སྤྱན་རས་གཟིགས་བཞེངས་པའི་ནས་དབུ་དེ་ལ་འོད་དཔག་མེད་འདུག་བ། རྗེ་བཙུན་མ་བཞེངས་པའི་ནས་དབུ་དེ་ལ་འོད་དཔག་མེད་འདུག་བ། ད་རིགས་བདག་རེད་འདུག་བ། རིགས་བདག་རིགས་བདག་ལབ་དུས། རིགས་བདག་ལབ་དུས་ག་ལ་འདི་འདྲའི་གསུང་སྟངས་ཅིག་ཡོད་ས་རེད། དཔེར་ན་འཕགས་པ་སྤྱན་རས་གཟིགས་དབུ་ལ་ཡང་རྒྱལ་བ་འོད་དཔག་མེད་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། འཕགས་པ་སྤྱན་རས་གཟིགས་ལམ་བསླབ་པའི་སྐབས་ལ། ད་ཅིག་གི་ལམ་ལ་རྦད་དེ་སློབ་སྦྱོང་བྱེད་པའི་སྐབས་ལ། རྒྱལ་བ་འོད་དཔག་མེད་ལ་དགེ་བའི་བཤེས་གཉེན་བསྟེན། དེ་ནས་མ་འོངས་པ་སངས་རྒྱས་པའི་སྐབས་ལ་རྒྱལ་བ་འོད་དཔག་མེད་ཀྱི་ངོ་བོ་ལ་སངས་རྒྱས་པ་ཡིན་ཙང་རིགས་བདག་སྒོ་ནས་བཞུགས་པ། སངས་རྒྱས་པ་ཡིན་ཙང་དེ་ནང་བཞིན་བྱས་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ག་རེ་ཟེར་བ་རེད། ད་རྒྱལ་བ་འོད་དཔག་མེད་ཀྱི་ངོ་བོ་སངས་རྒྱས་པ་ཅིག་ཤར་ཕྱོགས་མི་འགྲོ། ད་དེ་འདྲའི་ཆ་ནས་རྒྱལ་བ་འོད་དཔག་མེད་དུས་རྟག་ཏུ་རྗེ་བཙུན་མ་འཕགས་མ་སྒྲོལ་མའི་སྤྱི་གཙུག་ལ་བཞུགས་ཡ། བཞུགས་པ་ཙམ་མ་ཟད་འོད་ཟེར་དུས་རྟག་ཏུ་འཕྲོ་ནས་སེམས་ཅན་རྣམས་ཕོངས་པ་སེལ་ཡ། རེད་བ། ཕོངས་པ་སེལ་མ་དེ་བ། རལ་པའི་ཁྲོད་ན་འོད་དཔག་མེད་ལས་རྟག་པ་བཞིན་དུ་འོད་རབ་མཛད་མ། དེ་འདྲའི་མཛད་ནས་སེམས་ཅན་གྱི་དོན་མཛད་པ་ཡིན་ཙང་དེའི་གི་མཚན་དེ་ལ་བཀྲ་ཤིས་གནས་མ་ཟེར་དོ། རྗེ་བཙུན་མ་དེ་གི་མཚན་ལ་བཀྲ་ཤིས་གནས་མ། རེད་བ། ད་དེའི་གཞུག་གུ་དེ་ལ་བཀྲ་ཤིས་གནས་མ་བྱས། དེ་ནས་དེའི་གཞུག་གུ་དེ་ལ་13པ་དེ། མེ་དང་འབར་མ། མེ་དང་འབར་མ་ཟེར་གྱི་མཚན་དེ་ག་རེ། ཕྱག་འཚལ་བསྐལ་པ་ཐ་མའི་མེ་དང་འབར་བའི་ཕྲེང་བ་འོག་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་ར་དགའ་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། བྱས་ཙང་ད། དེ་འདྲ་བའི་རྗེ་བཙུན་འཕགས་མ་སྒྲོལ་མ་དེ། བཞུགས་ས་དེ་ག་རེ་ཟེར་ན། བསྐལ་པའི་མེ། བསྐལ་པའི་མེ་ཟེར་གྱི་ཡོད་རེད་རོ། བསྐལ་པའི་མེ་ལབ་དུས་འཛམ་བུ་གླིང་སྟོང་ཡག་གི་སྐབས་ལ་ཡ་མེ་གི་འཇིག་འགྲོ་གི་ཡོད་རེད། མེ་དང་ཆུ་དང་དེ་འདྲས་ཀྱི་འཇིག་འགྲོ་གི་ཡོད་རེད། དེ་འདྲའི་མེ་དེ་དཔེ་ཚ་བོ། དངོས་གནས་རྡོ་དང་དེ་ཚོ་ཡིན་ན་ཚིག་འགྲོ་དེ་དཔེ། ཐལ་བ་ནང་བཞིན་བཟོས་བཞག་པ་རེད། ཚིག་ནས། དེ་འདྲས་ཀྱི་མེ་ནང་བཞིན་ཚ་བོ་དཔེ་དེ་ཞེ་པོ་ཅིག་ཚ་བོ་དཀྱིལ་ལ་ཡ་སྐྱིལ་ཀྲུང་བྱས་ནས་དབུས་ན་བཞུགས་བསྡད་ཡ། རེད་བ། དེ་འདྲས་ཀྱི་བཞུགས་ནས་ཟེར་བ། དེ་ནས་འཇིག་རྟེན་གྱི་ལྷ། བསྡད་ས་སྐྱིད་པོ། ཟ་ཡ་ཡག་པོ་ཟ་དུས་ཡིན་ལྷ་དེ་ཚོ་ཡང་འཇིགས་པ་སྐྱེ་ཡ། ཨོ། ཟེར་གྱི་ཡོད་ར། ད་རྗེ་བཙུན་མའི་གི་མཛད་པ་དེ་བསྐྱངས་ཡོང་དུས་ག་ལ་འཇིག་རྟེན་གྱི་ལྷ་ཚོགས་ལ་སོགས་པ་དང་ད་དེ་ཚོ་ཡ་གི་བསྡད་ས་སྐྱིད་པོ་ཞེ་པོ་ཅིག་བསྡད་དེ་གཉིས་དགྲ་ཡི་དཔུང་དེ་ཚོ་ཡང་འཇིགས་ཞུམ་སྐྱེ་ཡ། ཨོ། ཟེར་གྱི་ཡོད་ར། ད་རྗེ་བཙུན་མ་དེ་འདྲས་ཅིག་མེ་དཔུང་དཀྱིལ་ལ་དེ་འདྲས་ཚ་བོ་དེ་འདྲས་དཀྱིལ་ལ་བཞུགས་བསྡད་དུས་ག་ལ་ཁོང་ཚོ་མི་བཟོད་པ་སྐྲག་པ་སྐྱེས་ནས། རེད་བ། ད་དཔེ་དེ་བསྡད་ས་ཁོ་རང་ཚོ་བསྡད་ས་དེ་ཞེ་པོ་ཅིག་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ཟེར་དུས་ཚོད་ཡང་དཔེ་དེ་བསམ་པ་ལ་ད་ཅིག་གི་ཆགས་ཞེན་དེ་དོར་འགྲོ་ཡ། འཇིགས་པ་སྐྱེ་ཡ་ལ་སོགས་པ། དེ་ནས་དགྲ་ཡི་དཔུང་ནི་ཟེར་དུས་དགྲ་དཔུང་དེ་ད་ལྷ་དེ་ཚོ་རེད་རོ། འཇིག་རྟེན་པའི་ལྷ། འདོད་པའི་ལྷ་དེ་ཚོ། ད་བསྡད་ས་སྐྱིད་པོ་ཞེ་པོ་ཅིག་བསྡད་བསྡད་ཡོད་རེད། ད་དེ་ཚོས་མར་འཇིགས་ཞུམ་བཀག་ཡ་དང་ག་རེ་ཟེར་བ་ད་འཇིགས་པ་ཞུམ་ཡ་གི་ད་འཇིགས་པ་སྐྱེ་ཡ་དང་དེ་ནས་དཔའ་ཞུམ་ཡ་ཆེད་དུ་དེ་འདྲའི་གི་མཛད་པ་རྣམ་དག་མཛད་པ་རེད། བཀྲ་ཤིས་མེ་དང་འབར་མ་བྱས། དེ་ནས་དེའི་གཞུག་གུ་ལ་ཁྲོ་གཉེར་ཅན་མ། 14པ་དེ་ཁྲོ་གཉེར་ཅན་མ། ཁྲོ་གཉེར་ཅན་མ་ཟེར་ཡ་དེ་གི་རྩ་བ་ག་རེ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་འགེམས་མ་ཟེར། ད་རྗེ་བཙུན་མ་འཕགས་མ་སྒྲོལ་མ་ཁྲོ་གཉེར་ཅན་འདི་ཉིད་ཀྱིས་ད་དེ་རེད་དོ། ས་གཞིའི་ངོས་ལ་ཟེར་དུས། ས་གཞི་ཟེར་དུས་ང་ཚོ་མ་གི་བསྡད་ས་ས་དེ་རེད་བ། དེ་ལ་ཡ་ད་ཞེ་ས་མ་ཞུས་ན་ཁྲོ་བའི་རྣམ་པ་འདྲ་བོ་བྱས་ནས་ཕྱག་བརྡབ་ཡ་ཅིག་ཡོད་རེད་བ། ཕྱག་བརྡབ་ཡ་དང་། ཕྱག་བརྡབ་པ། དེ་ནས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་མཐིལ་གྱིས། རེད་བ། སྡིགས་མཛུབ་དང་བཅས་ཟེར་དུས་ང་ཚོ་སྡིགས་མཛུབ་ཟེར་དུས་ག་རེ་རེད། ཁྲོ་བའི་རྣམ་པ་བསྟན་ཡ་ཅིག་ཡོད་རེད་བ། ཁྲོ་བའི་རྣམ་པ་བསྟན་པ་དང་དེ་ནས་ཕྱག་གི་མཐིལ་ཡོད་རེད་བ། ཕྱག་གི་མཐིལ་དེ་མ་གི་ཞེ་བོ་ཅིག་གི་སའི་སྒང་བསྣུན་ནས་བརྡུང་བ། བརྡུང་ཡ་བྱས། བརྡུང་ནས་དེ་ནས་ཁྲོ་བའི་རྣམ་པ་མཛད་པའི་ཕྱག་གི་མཐིལ་ཅིག་ཡོད་རེད་བ། ཕྱག་གཡས་ཀྱི་མཐིལ་ཅིག་ཡོད་རེད་བ། ད་ཕྱག་གཡོན་གྱི་གཞུ་ཡིན་ས་རེད། ཕྱག་གཡོན་གྱི་མཐིལ་དེ་མར་གཞུས། ཕྱག་གཡས་ཀྱི་མཐིལ་ཅིག་ཡོད་རེད་བ། མཐིལ་དེ་ནས་དེ་ནས་ཡི་གེ་དེ་ཧཱུྃ་གི། ཧཱུྃ་ཡིག་ཅིག་ཕྱག་གཡོན་མའི་གི་མཐིལ་ཅིག་ཡོད་རེད་བ། དེ་གི་ཁྲོ་བའི་རྣམ་པ་སྡིགས་མཛུབ་དང་བཅས་མར་གཞུས། དེ་ནས་ཕྱག་གཡས་པ་གི་མཐིལ་ཅིག་ཡོད་རེད་བ། དེ་ནས་ཧཱུྃ་ཡིག་གི་འོད་ཟེར་འཕྲོས་ནས་དེ་ནས་འགྲོ་བ་རིགས་དྲུག་ཐམས་ཅད་ལ་ཕར་འོད་ཟེར་འཕྲོས་ནས་དེ་ནས་བར་ཆད་སེལ་ཡ། རེད་བ། ཕྱག་གི་མཐིལ་གྱི་ཕྱག་གཡས་པའི་མཐིལ་གྱི་དེ་ཧཱུྃ་ཡིག་གི་འོད་ཟེར་འཕྲོས། དེ་ནས་རིམ་པ་དཔེ་དེ་རྩ་བ་རིམ་པ་བདུན་ལ་ཕར་འོད་ཟེར་འཕྲོས། དེ་ནས་འགྲོ་བ་རིགས་དྲུག་སོ་སོ་གི་སྡུག་བསྔལ་གང་ཡོད་ནས་སྡུག་བསྔལ་དེ་སེལ་བའི་སྒྲོལ་མ། རིམ་པ་བདུན་པོ་རྣམས་ནི་འགེམས་པ། དེ་ནས་དེའི་གཞུག་གུ་དེ་ལ། 15པ་དེ། ཕྱག་འཚལ་བདེ་མ་འགེམས་པ་ཞི་མ་ཟེར་དོ། དེ་གི་མཚན་དེ་ལ་བདེ་མ་འགེམས་པ་ཞི་མ། བདེ་མ་འགེམས་པ་ཞི་མ་གི་རྩ་བ་དེ་ག་རེ་ཟེར་ན། ཕྱག་འཚལ་བདེ་མ་འགེམས་པ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསུམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ད་བདེ་མ་འགེམས་མ་ཟེར་དུས་བདེ་མ་ཟེར་དུས་ག་ལ་ད་དེ་ཡོང་གི་རེད་བ། ཉོན་མོངས་ད་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ཉོན་མོངས་པ་དང་ཉོན་མོངས་ཀྱིས་བཞག་པའི་དྲི་མ་མཐའ་དག་སྤངས་པ་རེད་བ། སྤངས་པ་ལ་བརྟེན་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་རེད་བ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་དུས་བདེ་མ་བྱས། རེད་བ། བདེ་མ། འདི་རེད་བ་བདེ་མ། བདེ་མ་བྱས། འགེམས་མ་ལབ་དུས་ག་ལ། ཉོན་མོངས་པ་དང་ཉོན་མོངས་པའི་བག་ཆགས་ཐམས་ཅད་སྤངས་པ་ཡིན་ཙང་འགེམས་མ། དེ་ནས་ཞི་མ་ཟེར་དུས་ག་ལ། ད་རྩུབ་རེག་གི་བློ་དང་བྲལ་བ་འཇམ་པོ། ད་བརྩེ་བའི་བློ་ཡོད་ཙང་། ང་ཚོ་འཇམ་པའི་དབྱངས་ཟེར་གྱི་བ། ནམ་རྒྱུན་འཇམ་པའི་དབྱངས་འཇམ་ཟེར་དུས་ག་ལ་རྩུབ་རེག་གི་བློ་དང་བྲལ་བའི་ཕྱིར་འཇམ་ལབ་དགོས། དེ་ནང་བཞིན་བྱས་ནས་ཞི་མ་ལབ་དུས་ག་ལ་རྩུབ་རེག་གི་བློ་དང་བྲལ་བའི་ཕྱིར་ཞི་མ། དེ་འདྲས་ཀྱི་བདེ་མ་འགེམས་མ་ཞི་མ་ཟེར་ལ་ར། དེ་ནས་མྱང་འདས། ཉོན་མོངས་པ་ཐམས་ཅད་སྤངས་པའི་གི་ཉོན་མོངས་པ་དང་ཉོན་མོངས་བཞག་པའི་དྲི་མ་མཐའ་དག་སྤངས་པའི་མྱང་འདས་ཀྱི་མངོན་དུ་བྱེད་པའི་གོ་འཕང་བརྙེས་པ། དེ་དག་ལ་བརྟེན་ནས་གདུལ་བྱའི་ཁམས་དང་མོས་པ་བཞིན་དུ་མཁྱེན་པ། གདུལ་བྱའི་ཁམས་ག་རེ་རེད། མོས་པ་ག་རེ་དེ་མཁྱེན་པ་སྤྱོད་ཡུལ་དུ་གྱུར་པའི་སྒྲོལ་མའོ། རེད་བ། དེ་ནས་དེའི་གཞུག་གུ་དེ་ལ་གསོལ་བ་དང་ཡང་དག་ལྡན་པས་ཟེར་དོ། གསོལ་བ་ལབ་དུས་ག་རེ་རེད། མཇུག་དེ་རེད་བ། ང་ཚོ་ནམ་རྒྱུན་ག་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་བ། གསོལ་བ་ཟེར་དུས་མཇུག་དེ་རེད་བ། ཨོཾ་ཟེར་དུས་མགོ་རེད་བ། ད་ལྟ་སྭཱ་ཧཱ་ཨོཾ་དང་ཟེར། གསོལ་བ་དང་ཨོཾ་མེད་པས་ན་སྔགས་དེ་ནུས་པ་ཡོད་མ་རེད། ང་ཚོ་ནམ་རྒྱུན་སྔགས་མགོ་མཇུག་མེད་པ་ཟེར་དོ། གསོལ་བ་དང་ཨོཾ་གཉིས་པོ་དེ་ག་རེ་ཟེར་ན། སྔགས་ག་རེ་ཡིན་ནའི་དེ་ནུས་པ་ཡར་རྒྱས་མཁན་གྱི་སྒྲ། ནུས་པ་སྟོན་མཁན་གྱི་སྒྲ་དེ་ལ་སྭཱ་ཨོཾ་ཟེར་དང་། སྭཱ་ཨོཾ་ཧཱུྃ་ཟེར་སོགས་རེད། ད་དེ་ཚོ་མཇུག་དང་མགོ་རེད་བ། དེ་ཡིན་དུས་ད་ལྟ་གསོལ་བ་ཨོཾ་དང་ཡང་དག་ལྡན་པས་ཟེར་དུས་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གྱི་སྔགས་ཚིག་དེ་འདོན་པ་ཡིན་ན། འདོན་པའི་གི་ད་ཅིག་གི་རིག་སྔགས་འདི་གི་ནུས་པ་ལ་བརྟེན་ནས་གཞན་གྱི་སྡིག་པ་འཇོམས་པར་མཛད་མ། གང་ཟག་གཞན་གྱི་སྡིག་པ་ཡོད་རེད་བ། སྡིག་པ་ལབ་དུས་ག་རེ་རེད། ལུས་ངག་ཡིད་གསུམ་གྱི་ཆགས་སྡང་ཉོན་མོངས། ད་ཆགས་སྡང་ཉོན་མོངས་དེ་གི་གཞི་བྱས་ནས་སྡིག་པ་ངན་པ། ད་སྡིག་པ་ཟེར་བ་རེད། སྡིག་པ་འདི་འདྲས་བྱང་བར་མཛད་མ། བྱང་བར་མཛད་མ། སྡིག་པ་འཇོམས་པ་ག་རེ་ཟ། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ད་དེ་ག་རེ་རེད་དོ། སྡིག་པ་ཆེན་པོ་འཇོམས་པ་ཉིད་མ། དེ་15པ་བྱས། 16པ་དེ། རིག་པ་ཧཱུྃ་ལས་སྒྲོལ་མ། རིག་པ་ཧཱུྃ་ལས་སྒྲོལ་མ་ཟེར། རིག་པ་ཧཱུྃ་ལས་སྒྲོལ་མ་ཟེར་དུས་ག་རེ་རེད། རྩ་བ་དེ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་འོས་པའི། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་10པའི་ངང་ནས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ད་ཀུན་ནས་བསྐོར་བར་དགའ་འོས་ཟེར་དུས་ང་ཚོ་འདི་ངོ་རེད་བ། ད་རྗེ་བཙུན་མ་འཕགས་མ་སྒྲོལ་མ་གི་ཐུགས་ཀར་ཟེར། ཐུགས་ཀར། ཐུགས་ཀར་བྱས་རེད་བ། ཐུགས་ཀ་ནས་ཅིག་གི་འཁོར་ལོ་བྱས། འཁོར་ལོ། ཐུགས་ཀ་ལ་འཁོར་ལོ་བྱས། འཁོར་ལོ་དེ་ལ་ཡང་ལྟེ་བ་དང་རྩིབས་ཡོད་རེད་བ། ལྟེ་བ་ཟེར་དུས་འཁོར་ལོ་ཕ་གི་ལྕགས་བཅུག་ས་དེ་རེད་བ། དེ་ལྟེ་བ་དེ་རེད་བ། དེ་ནས་རྩིབས་ཟེར་དུས་མང་པོ་ཞིག་ཡོད་བསྡད་ཀྱི་འདུག་བ། དེ་ནས་འཁོར་ལོ་ལྟེ་བ་དེ་ནས་ཡང་ཏཱཾ་ཡིག་བྱས། ཏཱཾ་ཡིག་ཏཱཾ་ཡིག་བྱས། ཏཱཾ་ཨ་ཏཱཾ་ཟེར་ཏཱཾ་ཡིག་ཅིག་བྱས། དེ་ནས་རྩིབས་དེ་ལ་ཡང་དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་སྭཱ་ཧཱ་ཟེར་གི་ད་དེ་འདྲའི་སྔགས་ཡིག་བཀོད་དེ་ཡ་དེ་བྱས་རེད་བ། དེ་འདྲའི་གི་བཀོད་ནས་དེ་ནས་མཛེས་ཤིང་དགའ་བ། ད་སེམས་ཅན་སུས་མཐོང་བ་ཡིན་ན་ཡང་མཛེས་ཤིང་དགའ་བ། རེད་བ། ད་མཛེས་པོ། མི་སུས་མཐོང་བ་ཡིན་ན་ད་འཁོར་ལོ་དེ་འདྲའི་ཐུགས་ཀ་ནས་རེད་བ། ད་ཐུགས་ཀ་ནས་འཁོར་ལོ་ཡོད་པ་བྱས། དེ་ལ་ཡང་རྩིབས་ལ་ཡང་ཏཱཾ་ཡིག་ཡོད་པ་བྱས། དེའི་རྩིབས་དེ་ལ་ཡང་སྔགས་ཡིག་བཀོད་དུས་དེ་མཛེས་པོ། དེ་ནས་སུས་མཐོང་བ་ན་ཡིད་དང་ཡིད་ལ་འཐད་པའི་དགའ་བ་ཐོབ་པ། དེ་འདྲའི་ཞིག་དགའ་བ་ཐོབ་པའི་གི་འོད་ཟེར་དེ་འདྲའི་སྔགས་ཡིག་དེ་འོད་འཕྲོས་ཡོང་དུས། དགྲ་ཡི་ལུས་ནི་རྣམ་པར་འགེམས་མ་ཟེར་དུས། དགྲ་ཟེར་དུས་ད་ཕ་རོལ་པོ་དེ་ཡིན་གྱི་རེད། ལྷ་ཡི་བུ་བདུད་ལ་སོགས་པ་དེ་ཚོ་གི་བུ་དང་བུ་མོ་དེ་ཚོ་ཞེ་པོ་ཅིག་མཛེས་ཉམས་བྱས་འབྱོར་བ། དེ་ཚོ་གང་ག་ལ་ལུས་དེ་ཚོ་རྦད་དེ་སྐྱོ་པོ་ཆགས་འགྲོ་ཡ། ལུས། ཕ་རོལ་པོ་གི་ལུས་ཀྱི་མ་རེད། ལྷ་ཡི་བུ་བདུད་དང་དེ་ཚོ་རྦད་དེ་ཞེ་པོ་ཅིག་མཛེས་པོ་ཡིན་བསམ་པའི་གི་སོ་སོའི་ལུས་ལ་ཆགས་ཞེན་བྱེད་བསྡད་ཡ་གི་སྐབས་ལ་ཡ་ལུས་དེ་ཚོ་ཡང་རྦད་དེ་ད་ལྟའི་གི་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་ད་སྔགས་ཡིག་བཀོད་པའི་འོད་ཟེར་འཕྲོས་པ་ལ་བརྟེན་ནས་ཁོ་ཚོའི་ལུས་དེ་མར་དེ་ཆགས་འགྲོ་ཡ། ག་རེ་ཟ། དམན་པ་ཆགས་འགྲོ་ཡ། མཛེས་པོ་དེ་དམན་པ་ཆགས་འགྲོ་ཡ། དེ་འདྲའི་ཅིག་ཡོང་གི་ཡོད་རེད། དཔེར་ན་ང་ཚོ་དེ་ཡོད་རེད་བ། རྒྱལ་བ་ཤཱཀྱ་ཐུབ་པ་འཛམ་བུ་གླིང་རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་ལྷ་ཡི་བུ་བདུད་ལ་སོགས་པ་དེ་ཚོ་གིས་དང་པོ་དེ་བུ་དེ་ཚོ་བཏང་ནས་དམག་རྒྱག་ག་བཏང་རེད་བ། དེ་ཚོ་ཡང་ལག་མ་འཁེལ་བ་རེད། དེ་ནས་དེའི་གཞུག་གུ་དེ་ལ་བཅོམ་ལྡན་འདས་ལ་བུ་མོ་བཏང་གི་རེད། ཆགས་པ་སྐྱེ་ཡ་ཆེད་དུ་བུ་མོ་ལུས་མང་པོ་ཅིག་བཟོས་ཡོང་དུས་བཅོམ་ལྡན་འདས་ཀྱི་བྱམས་པའི་ཏིང་ངེ་འཛིན་སྟོབས་ཀྱིས་ཁོ་ཚོའི་ལུས་དེ་མི་སྡུག་པ། མདོག་ངན་ཞེ་པོ་བཟོས་བཞག་རེད། མདོག་ངན་ཆགས་སོང་ཏིང་ངེ་འཛིན་གྱི་སྟོབས་ཀྱིས། རེད་བ། དེ་ནང་བཞིན་བྱས་ནས་ད་ད་ལྟ་དེ་རྗེ་བཙུན་མ་འཕགས་མ་སྒྲོལ་མ་གིས་ཟེར་བ། རྗེ་བཙུན་མ་འཕགས་མ་སྒྲོལ་མ་གིས་ཐུགས་ཀ་ནས་ཏཱཾ་ཡིག་ད་ཡི་གེ་དེ་ལས་འཕྲོས་པའི་འོད་ཟེར་གྱིས་དེ་ནས་དགྲ་ཡི་ལུས་ནི་རྣམ་པར་འགེམས་མ། དགྲ་ཡི་ལུས་ནི་རྣམ་པར་འགེམས་མ། དགྲ་ཡི་ལུས་ནི་རྣམ་པར་འགེམས་མ་ད་དེ་རེད། དེ་ནས་དགྲ་ཡི་ལུས་ནི་རྣམ་པར་འགེམས་མ། འགེམས་པར་མཛད་མས། ད་དེའི་གཞུག་གུ་ལ་ག་རེ་རེད། ཡི་གེ་10པའི་ངང་ནས་བཀོད་པས། ཡི་གེ་10པ་ཟེར་དུས་ང་ཚོ་ག་རེ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་རེད་བ། དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེ་ཡི་གེ་དེ་ཞི་བའི་སྔགས་རེད། རེད་བ། ད་དྲག་མོའི་སྔགས་ཅིག་རེད་བ། དྲག་མོ་གི་སྔགས་ཅིག་སྒྲོལ་མ་དྲག་མོ། དྲག་མོའི་སྔགས་དེ་འདི་རེད་ད། ཨོཾ་ན་མ་ཏཱ་རེ་ན་མོ་ཧ་རེ་ཧཱུྃ་ཧ་རེ་སྭཱ་ཧཱ་ཟེར། ད་དེ་འདྲའི་ཅིག་གི་ཐུགས་ཀ་ལ་ཡང་ཡི་གེ་10པའི་སྔགས་དེ་བཀོད། དེ་ནས་དེའི་གཞུག་གུ་ལ་ཡང་ད་ཨོཾ་ན་མོ་ཧ་རེ་ག་རེ་ཟ། ཨོཾ་ན་མ་ཏཱ་རེ་ན་མོ་ཧ་རེ་ཧཱུྃ་ཧ་རེ་སྭཱ་ཧཱ་ཟེར་བའི་སྔགས་ཡིག་དེ་བཀོད་ཡོང་དུས། དེ་ནས་ཕྱི་རོལ་པ་གི་ཕྱི་རོལ་ནས་ད་ཅིག་བསམ་སྦྱོར་ངན་པ་ཐམས་ཅད་ཕར་སྒྲོལ་བར་མཛད་པའི་གི་སྒྲོལ་མ། སྒྲོལ་བར་མཛད་པ། ཐུགས་ཀ་ལ་ཡང་ཡི་གེ་10པ་བཀོད། དེ་ག་ཡང་ཁྲོ་མོ་སྔགས་ཅིག་བརྗོད། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ་ཟེར་མ་རེད། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ་ཟེར་དུས་དེའི་ཁ་ཐུག་དེ་ལ་རིག་པ་ཧཱུྃ་ལས་སྒྲོལ་ཟེར་དུས་ག་ལ་དྲག་མོའི་གཟུངས་དེ་རེད། ཡི་གེ་10པ་ཟེར་དུས་ཞི་བའི་སྔགས་དེ་རེད། འོ་ད་དེ་གི་གཅིག་འགྲོ་སོང་། ཉིད་མ་ད་ཁ་ཤས་ཅིག་ལ། ད་མ་མགྱོགས་པོ་ལ་ཞིག་ད། ད་དེའི་གཞུག་གུ་དེ་ལ། 17པ་དེ་རེད་བ། 17པ་དེ་མཚན་ག་རེ། འཇིག་རྟེན་གསུམ་ལས་གཡོ་བ། འཇིག་རྟེན་གསུམ་གཡོ་བ་དེ། འཇིག་རྟེན་གསུམ་གཡོ་བ་དེ་ག་རེ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་ལས་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ལས་གཡོ་བ་ཉིད་མ། ད་ཏུ་རེའི་ཞབས་ནི་ཟེར་དུས་ག་ཏུ་རེ་ཟེར་དུས་མྱུར་མ་བྱས། ད་སྒྲོལ་མའི་ཞབས་དེ། ཞབས་ནི་རེད་བ། ཞབས་ནི་བརྡབས་པས་ཟེར་དུས་ཞབས་བརྡབས་པ། ཞབས་གཅིག་གི་ཞབས་ཀྱིས་བརྡབས་པའི་ཡི་གེ་ཧཱུྃ་གི་ས་བོན་གྱིས། ཧཱུྃ་ཡིག་གི་ས་བོན་གྱིས། དེ་ནི་ད་ཅི་ཡིན་ས་རེད་དེ། ག་རེ་ཟེར་ད་དེ་རྩ་བ་དེ། སྒྲོལ་མའི་ཞབས་ཀྱིས་བརྡབས་པའི་ཡི་གེ་ཧཱུྃ་གིས། ད་ཕལ་ཆེར་རྗེ་བཙུན་སྒྲོལ་མ་རེད་བ། རྗེ་བཙུན་སྒྲོལ་མའི་ཞབས་དེ་ས་ལ་མར་བརྡབས། དེ་ནས་སྙིང་ག་ལ་ཡོད། ད་དེ་ཐུགས་ཀ་ལ་ཡོད་དེ་ཧཱུྃ་ཡིག་སྦྱོར་བ། དེའི་འོད་ཟེར་འཕྲོས་ནས་དེ་ནས་སྟོང་གསུམ་ལ་ད་ཅིག་གི་རི་རབ། རི་རབ་ག་རེ་ཟེར་ན། ད་རི་རབ་དཔེ་ད་རི་ག་ཚད་མཁྲེགས་པོ་ཡོད་ན་དེ་ཚོ་ཕར་ཧཱུྃ་ཡིག་གི་འོད་ཟེར་གྱིས་ཕར་འབིགས་ཐུབ་ཡ། དེ་ནས་འཇིག་རྟེན་གསུམ་གྱི་དེ་འཇིག་རྟེན་གསུམ་ལ་ཡང་གཡོ་འགུལ་བྱེད་ཡ། འོད་ཟེར་དེ་ལ་བརྟེན་ནས་ང་ཚོ་ས་གཡོ་ཟེར་གྱི་རེད་བ། ས་གཡོ་འགུལ་བྱས་པ་ནང་བཞིན་བྱས་ནས། འདི་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་འདི་ཉིད་ཀྱིས་གཅིག་གི་ཞབས་བརྡབས་པ་དང་། དེ་ནས་ཐུགས་ཀ་ལ་ཡོད་དེ་ཧཱུྃ་གི་འོད་ཟེར་འཕྲོས་པ་ལ་བརྟེན་ནས་གཅིག་གི་རི་མཁྲེགས་པོ་ག་ཚད་ཡིན་ན་ཕར་འབིགས་ཐུབ་ཡ་ལ་སོགས་པ། དེ་ནས་འཇིག་རྟེན་གསུམ་གང་ག་ལ་གཡོ་འགུལ་བྱས་ལ་སོགས་པ་དེ་འདྲས་ཀྱི་ནུས་པ་ཡོད་རེད། ནུས་མ། ད་ནི་བྱང་འདི་ནས། 18པ་དེ་རེད། 18པ་དེ་ག་རེ་རེད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་དག་ཅིང་ཤ་རྣམས་བསྣམས་མ། ཏཱ་ར་གཉིས་བརྗོད་ཕལ་གྱི་ཡིད་ཀྱི། དུག་རྣམས་མ་ལུས་པ་ནི་སེལ་མ། ད་དེ་གི་དེ་རེད་དོ། 18པ་དེ་དུག་སེལ་མ། དུག་སེལ་མ་ཟེར་ཡ་དེ་ག་རེ་ཟེར་ན། ད་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་ཕྱག་ལ་ཡ་བསྣམས་ཡ་དེ་རི་དྭགས་རྟགས་ཅན་ཟེར་དུས་ག་ལ་དེ་རེད་བཞག་ང་ཚོ་ཟླ་བ་ཡོད་རོ། ཟླ་བའི་དཀྱིལ་འཁོར་ཟླ་བ་ཡོད་རོ། ཟླ་བ་དེ་ལ་རི་དྭགས་རྟགས་ཅན་ཟེར་གྱི་འདུག་རི་བོང་ཅན། རི་དྭགས་རྟགས་ཅན་ལབ་འདུག་དེ་འདྲས་ཅིག་ཕྱག་ལ་བསྣམས་བྱས་ནས། དེ་ནས་ཞལ་ནས་ག་རེ་གསུངས་པ་ཟེར་ན། ཏཱ་ར་གཉིས་བརྗོད་ཟེར་དུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཏཱ་ར་ཏཱ་ར་ཟེར། ཏཱ་ར་ཏཱ་ར་ཟེར། ཕཊ་ཟེར་གྱི་དེ་འདྲའི་སྔགས་ཚིག་བརྗོད་པ་ལ་བརྟེན་ནས། དེ་ནས་འགྲོ་བ་གཞན་གྱི་དུག་གི་ནད་ཐམས་ཅད་སེལ་བར་བྱེད་པ། དུག་སེལ་མ། འགྲོ་བ་གཞན་གྱི་དུག་སེལ་བ། འགྲོ་བ་གཞན་གྱི་དུག་གི་ནད་ཐམས་ཅད་སེལ་བར་བྱེད་པ་དུག་སེལ་མ་བྱེད། དེ་ནས་སྡུག་བསྔལ་སེལ་མ་ཟེར་ཡ་དེ་19པ་དེ། 19པ། 19པ་རེད་བ། 19པ་དེ་སྡུག་བསྔལ་སེལ་མ་ཟེར་ཡ་དེ་རྩ་བ་དེ་ག་རེ་རེད། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་བགོས་པའི་རྗེས་ཀྱི། རྩོད་དང་སྨོན་ལམ་ངན་པ་སེལ་མ་ཟེར་དུས། དེ་ནས་ལྷ་ཡི་ཚོགས། ད་ལྷ་ཡི་ཚོགས་ཟེར་དུས་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ལྷ་དབང་པོ་བརྒྱ་བྱིན་ལ་སོགས་པ་དེ་ཚོ་དང་། དེ་ནས་ལྷ་དང་མི་དང་ལྷ་མ་ཡིན་དང་དེ་ཚོ་གང་ག་གིས་དེ་ནས་དུས་རྟག་ཏུ་རྗེ་བཙུན་སྒྲོལ་མ་ལ་བསྟེན་པ། བསྟེན་པ་ཟེར་དུས་སྐྱབས་ཡུལ་བྱེད་ཡ། རེད་བ། དེ་ནས་གང་ཟག་གཞན་ལ་ཡ་ད་ཅིག་ང་རང་ཚོ་མི་ཆ་བཞག་ན་རྩོད་པ་དང་སྨོན་ལམ་ངན་པ་དེ་འདྲ་ཡོང་གི་ཡོད་ན། དེ་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་གིས་རེད་བ། སྐུ་ཡི་རྣམ་འགྱུར་འདྲ་བོ་དེ་ལྷ་ཡི་རྣམ་འགྱུར་འདྲ་བོ་བྱེད། ལྷ་གི་རྣམ་འགྱུར་འདྲ་བོ་བྱེད། དེ་གི་གཟུངས་སྔགས་བྱེད་རོགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཞོར་དེ་གོ་ཆ་འདྲ་བོ་བྱེད། སྔགས་སྐུ་དེ་རེད་བ། ལྷ་ཡི་རྣམ་པ་འདྲ་བོ་བྱེད། གོ་ཆ་འདྲ་བོ་དེ་གཟུངས་སྔགས་འདྲ་བོ་དེ་བྱེད། དེ་འདྲའི་བྱས་ནས་གཟི་བརྗིད་དང་ལྡན་པའི་ཐོག་ནས་གཞན་གྱི་རྩོད་པ་དང་སྨོན་ལམ་ངན་པ་དེ་འདྲ་སེལ་བ་བྱེད་ཀྱི་རེད། དཔེར་ན་ང་རང་ཚོ་མི་གཅིག་ལ་གྱོད་ཁ་མཆུ་འདྲ་བོ་ཐུག་ཡོད་ན། ལམ་སང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཅིག་བྱས་པས་ན། དེ་ནས་རྗེ་བཙུན་མའི་གི་རྣམ་པ་འདྲ་བོ། སྐུ་ཡི་རྣམ་འགྱུར་འདྲ་བོ་དེ་རེད་བ། ལྷ་ཡི་རྣམ་འགྱུར་འདྲ་བོ་བྱས། དེ་ནས་དེ་གཟུངས་སྔགས་རིག་སྔགས་དེ་གོ་ཆའི་རྣམ་པ་འདྲ་བོ་བྱས་ནས། དེ་ནས་རང་གི་རྩོད་པ་དང་ཞི་བར་བྱེད་ཡ། སྨོན་ལམ་ངན་པ་དེ་འདྲ་བཏང་གི་ཡོད་ན་སྨོན་ལམ་དེ་ཚོ་ཡང་སེལ་བར་བྱེད་ཡ་དེ་འདྲ་ཡོང་གི་རེད། དེ་རིམས་དེ་རེད་བ། སྡུག་བསྔལ་སེལ་མ། ད་དེའི་གཞུག་གུ་ད་རིམས་ནད་སེལ་མ། རིམས་ནད་སེལ་མ་ཟེར་ཡ་དེ་གི། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པོ་ལོ་རབ་སེལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ་མ། ད་དེ་20པ་དེ་རེད་བ། ད་ཉི་མ་དང་ཟླ་བ་རྒྱས་ཟེར་དུས་ག་ལ། ཉི་མ་དང་ཟླ་བ་རྒྱས་ལབ་དུས་ཉི་མ་ལ་སྒྲིབ་བྱེད་མེད་པ། ཟླ་བ་ལ་སྒྲིབ་བྱེད་མེད་ན་དཔེ་རྒྱས་པོ་ཡོད་རེད་བ། གསལ་པོ་ཞེ་པོ་ཅིག་མཐོང་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་གཉིས་ཀྱི་སྤྱན་གཡས་གཡོན་གཉིས་དེ་དཔེ་གསལ་པོ་འོད་གསལ་བ། འོད་ཟེར་ཡོད་དེ་གཉིས། སྤྱན་གཉིས་དེ་འོད་ཟེར་ཡོད་པ། འོད་རབ་ཏུ་འབར་བ། དེ་ནས་ཞལ་ནས་ག་རེ་བརྗོད་ཀྱི་ཡོད་རེད་ལབ་ན། དེ་ནས་ཨོཾ་ཏཱ་རེ་ཏཱ་རེ་ཏཱ་རེ་ཟེར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར། ཧ་ར་ཧ་ར་ཕཊ་ཟེར་གྱི་རིག་སྔགས་བརྗོད་ཡོང་དུས། དེ་ནས་གཞན་གྱི་རིམས་ནད་དེ་འདྲ་སེལ་ཡ། རྗེ་བཙུན་མ་འཕགས་མ་སྒྲོལ་མའི་ཞལ་ནས་རེད་བ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཧ་ར་ཧ་ར་ཕཊ་ཟེར་གྱི་རྗེ་བཙུན་མའི་ཞལ་ནས་དེ་འདྲ་བརྗོད་པ་ཡིན་དུས། དེ་ནས་གང་ཟག་ང་ཚོ་གི་ཡུལ་ལ་ཡང་རིམས་ནད་དེ་འདྲ་ཡོད་རེད་བ། རིམས་ནད་ལབ་དུས་ད་ང་ཚོ་ནད་ཡམས་དེ་འདྲ་ཡོང་གི་འདུག་འོ་དེ་ཚོ་གི་ང་ལ་སེལ་བར་བྱེད་པའི་སྒྲོལ་མའོ། དེ་འདྲའི་ནུས་པ་ཡོད་དེ་ཉིད་སྒྲོལ་མའོ། ཡང་ད་21པ་དེ་རེད། ཕྲིན་ལས་སྒྲུབ་མཛད་མ། ཕྲིན་ལས་སྒྲུབ་མཛད་མའི་རྩ་བ་དེ་ག་རེ་རེད་ཟེར་ན། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་དོན་དང་ཡང་དག་ལྡན་མ། མདུན་དང་རོ་ན་གནོད་སྦྱིན་ཚོགས་རྣམས་འབྱོན་པ་ཏུ་རེ་རབ་མཆོག་ཉན་མ་ཟ། ད་དེ་ཡིན་དུས་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་སྤྱི་གཙུག་དང་མགྲིན་པ་དང་སྙིང་ག་ལ་ཨོཾ་ཨཱཿཧཱུྃ་ཟེར་བཀོད། རེད་བ། དེ་རེད་བ། དེ་ཉིད་གསུམ་ན་བཀོད་པའི་ཟེར་དོ། བཀོད་ནས་དེ་ནི་དེའི་འོད་ཀྱིས། ད་བཀོད་ཡོད་རེད་བ། སྤྱི་གཙུག་ལ་ཨོཾ་བྱས། མགྲིན་པ་ལ་ཨཱཿ་བྱས། ཐུགས་ཀ་ལ་ཧཱུྃ་བྱས། དེ་འདྲས་ཅིག་བཀོད་ཡོང་དུས་དེའི་འོད་ཟེར་འཕྲོས་པ་ལ་བརྟེན་ནས་འགྲོ་བ་གཞན་གྱི་ད་ཅིག་གི་ཉོན་མོངས་པ་དང་སྐྱོན་དེ་ཚོ་ཕར་ཞི་བར་བྱེད་པ། འགྲོ་བ་གཞན་གྱི་ད་ང་ཚོ་སེམས་ཅན་གཞན་གྱི་ཉོན་མོངས་པ་དང་དེ་ཚོ་ཞི་བར་བྱེད་པ་དང་། རེད་བ། དེ་ནས་གདོན་དང་གདོན་འདྲེ་དང་རེད་བ། རོ་ལངས་དང་གནོད་སྦྱིན་ལ་སོགས་པ་དེ་ཚོ་ཡང་། དེ་ཚོ་གི་བར་ཆད་ཡང་འཇོམས་པར་བྱེད་པ། ད་དེ་འདྲའི་བར་ཆད་དང་དེ་འདྲའི་གི་བར་ཆད་གདོན་དང་རོ་ལངས་དང་གནོད་སྦྱིན་གྱི་ཚོགས་རྣམས་འཇོམས་པར་བྱེད་ཡག་གི་གཟུངས་སྔགས་ནང་ནས་མཆོག་ག་རེ་རེད་ཟེར་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་རེད། རབ་མཆོག་རེད་བ། གཟུངས། ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་འདོན་པས་ན་གདོན་གྱི་གནོད་པ། རོ་ལངས་ཀྱི་གནོད་པ། གནོད་སྦྱིན་ལ་སོགས་པ་གནོད་པ་ཐམས་ཅད་ཞི་བར་བྱེད་ནུས་ཀྱི། ད་ཅིག་གི་རིག་སྔགས་མཆོག་འདྲ་པོ་དེ་རྩ་བ་དེ་ཞི་བའི་སྔགས་དེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེ་རེད། དེ་རེད་བ། འཇོམས་པ་ཏུ་རེ་རབ་མཆོག་ཉན་མ་ཟེར་དོ། རབ་མཆོག་ཟེར་དུས་ད་མཆོག་འདྲ་པོ་དེ་ད་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་རེད། ད་དེ་འདོན་པས་ན་གདོན་གྱི་གནོད་པ་དང་དེ་ཚོ་གང་ཞི་བཅུག་རེད། དེ་ནས་དེ་གཞུག་གུ་དེ་ལ་ཚིག་གཉིས་འདུག་རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་ཕྱག་འཚལ་བ་ནི་21་ཟེར་གྱི་ཚིག་དེ་གཉིས་ཀྱིས་ད་བསྟོད་པ་ཚར་སོང་ཟེར་བ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་བསྟོད་པ་དང་ཕྱག་འཚལ་བ་ཚར་སོང་ཞེས་པའི་གི་མཐར་ཕྱིན་པའི་ཚིག་རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་ཕྱག་འཚལ་བ་ནི་21་ཟེར་གྱི་འདུག་ད་ངས་ཀྱི་ད་སངས་རྒྱས་རྣམ་པར་སྣང་མཛད་གསུངས་ཡོད་རེད་བ། ད་ངས་རྗེ་བཙུན་སྒྲོལ་མ་ལ་བསྟོད་པ་ཕུལ་བཞག་པ་དེ་དང་ཕྱག་འཚལ་བ་ཟེར་གྱི་ཚིག་དེ་ད་མཇུག་རྫོགས་སོང་ཟེར་གྱི་ཚིགས་སུ་བཅད་པའི་ཚིག་རྐང་གཉིས་དེ་རེད། འོ་ད་དེ་ཡིན་བྱས་ཀྱི་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་བསྟོད་པ་21་རེད་བ། བསྟོད་པ་21་སྒྲོལ་མ་21་དེ་ལ་བསྟོད་པ་21་སངས་རྒྱས་རྣམ་པར་སྣང་མཛད་ཀྱིས་གསུངས་བཞག་པ་དེ་ད་བསྡུས་བསྡུས་འདྲ་པོ་དེ་འདྲའི་ཅིག་ཞུ་ཚར་སོང་རེད་བ། ད་ཕན་ཡོན་འདྲ་པོ་དེ་ནི་འོག་ལ་མར་གསུངས་ཡོད་རེད། རྗེ་བཙུན་ཕན་ཡོན་དེ་སུས་གསུངས་ཡོད་རེད་ཟེར་ན། རྗེ་བཙུན་མ་འཕགས་མ་སྒྲོལ་མ་རང་ཉིད་ཀྱིས། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ལ། ད་ཁྱེད་རང་གིས་སྒྲོལ་མ་ཟེར་ཡ་དེ་ཉིན་ལན་གསུམ་མཚན་ལན་གསུམ་འདོན་ཤོག་འདོན་པས་ན། དེ་སོ་སོ་འདོད་པ་གང་ཡོད་པ་དེ་ཐོབ་ཀྱི་རེད། བུ་འདོད་པ་ན་བུ་ཐོབ་ཀྱི་རེད། ནོར་འདོད་ན་ནོར་ཐོབ་ཀྱི་རེད། དེ་ནས་གདོན་དང་བགེགས་དང་བར་ཆད་དེ་ཚོ་ཞི་འགྲོ་གི་རེད། གལ་ཏེ་མ་ཞི་བ་ཡིན་ན་ཡང་རྗེ་བཙུན་སྒྲོལ་མའི་གི་མཐུ་ཡི་ནུས་པ་ལ་བརྟེན་ནས་ཞི་འགྲོ་གི་རེད་གསུངས་ཡ་ཅིག་གསུངས་ཡོད་རེད་བ། རྩ་བ་དེ་ལྟོས་དེ་འོ་དེ་ཚིག་བརྗོད་དེ་ཞུས་ཆོག་པ་ཅིག་རེད་བ། དེ་ནས་ཚར་སོང་། ང་ཚོ་ནམ་རྒྱུན། དེ་དོ། ང་ཚོ་ནམ་རྒྱུན་སྐྱོར་བསྡད་ཡག་གི་རྩ་བ་བྱེད་རོགས། གཉིས་གསུམ་བདུན་དུ་དངོས་པོ་བརྗོད་ན། བུ་འདོད་པས་ན་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ན་ནོར་རྣམས། འདོད་པ་ཐམས་ཅད་ཐོབ་པར་གྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་ཟེར་གསུངས་ཡོད་རེད་བ། ད་དེའི་དོན་དག་ག་རེ། རྗེ་བཙུན་སྒྲོལ་མ་ལ་གསོལ་བ་ཉི་མ་རེར་ལན་གསུམ། ལན་གཉིས། ལན་བདུན་དེ་འདྲས་བྱེད་ཤོག་དེ་འདྲས་བྱས་པས་ན་ཟེར་བ། དེ་འདྲས་བྱས་པས་ན་ཁྱེད་རང་འདོད་པ་གང་ཡོད་པ་ཐོབ་ཀྱི་རེད། རེད་བ། ཁོ་རང་རང་གསུང་རྒྱུ་རེད་དོ། ཐོབ་ཀྱི་རེད། དེ་ནས་བགེགས་དང་བར་ཆད་ཀྱིས་གནོད་པ་ཚུགས་ཀྱི་མ་རེད། གལ་ཏེ་བགེགས་དང་བར་ཆད་དེ་འདྲས་བྱུང་སོང་ན་ཡང་ངེད་ཀྱིས་རྗེ་བཙུན་སྒྲོལ་མ་རང་ཉིད་ཀྱི་མཐུའི་ནུས་པ་ལ་བརྟེན་ནས་བགེགས་དང་བར་ཆད་སེལ་གྱི་རེད། ཁྱེད་རང་ཚོས་འབྲེལ་བ་བཞག་སོང་རེད། སྨོན་ལམ་རྒྱབ། བསྟོད་པ་ཕུལ། རེད་བ། སོ་སོ་མ་བྱུང་ན་ངས་བྱེད་ཀྱི་ཡིན་གསུངས་ཁས་ལེན་བྱས་ཡོད་རེད་བ། དེ་འདྲས་ད་དེ་ཡིན་དུས་དེ་རྗེ་བཙུན་སྒྲོལ་མ་ལ་ཡང་བསྟོད་པ་ད་ག་རེ་ཟེར་བ་རེད། བསྟོད་པ་21་དེ་དུས་དུས་འདྲ་བོ་དེ་འདྲ་འགྲོ་སོང་རེད་བ། འོ་ཡ། ད་དེ་བཞག་བཞག་པ།